འོ་ལགས་སོ། ད་དེ་རིང་པྲ་ཏི་30པ་ཀུན་བཟང་ཀུན་མཁྱེན་གྱི་གཞུང་ལུགས་ད་འགྲེལ་བཤད་ཉི་མ་ལྔ་པ་དེ་རེད། འོ་ཡ། ད་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་བརྩམས་པའི་30པའི་འགྲེལ་པ་ཀུན་བཟང་ཀུན་མཁྱེན། འོ་ད་དེ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ད་ང་ཚོ་དང་པོ་དེ། ངས་སྐར་མ་5ཅིག་རིང་དེ་ལ་ཡང་སྔ་ཕྱི་གཞི་བཞག་བྱས་ནས་30པ་དེ་ཏོག་ཙམ་ཅིག་སྡོམ་འདྲ་པོ་ཅིག་ངོ་སྤྲོད་ཞུ་གི་ཡིན། དེ་ཡང་ད་ང་ཚོ་30པ་གི་གཞུང་དེ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཕྲད་དང་རྣམ་དབྱེ་མ་སྦྱར་བ། ག་རེ་ཟེར་དགོས་རེད། མ་ནོར་བ་བྱས་ནས་སྦྱར་ཤེས་པ་དེ་ཕྲད་དང་30པའི་དགོས་པ་འདྲ་པོ་དེ་རེད། དེ་ཤེས་ཚར་ན་30པའི་ཤེས་ཚར་རེད། ད་འདི་ལ་ཚིག་འགྲེལ་ཕོག་དང་མ་ཕོག་དང་། མཁས་པའི་གི་འདོད་ཚུལ་ཤེས་དང་མ་ཤེས་ཟེར་དེ་གནས་ཚུལ་གཞན་པ་རེད། འོ་དེ་འདྲས་ཅིག་རེད། ད་དེ་འདྲས་ཡིན་ཙང་30པའི་གཞུང་དེ་ག་རེ་བསྟན་པའི་གཞུང་རེད་ཟེར་ན། ཕྲད་དང་རྣམ་དབྱེ་གི་བསྟན་པའི་གཞུང་རེད། དེ་ཡང་ངས་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཅིག་ལ་ཡ། ང་ཚོ་30པའི་གི་གཞུང་དེ་སྦྱང་ཡོང་དུས། ད་ལྟ་ང་ཚོ་ད་གཞུང་ལུགས་འཆད་ཁྲིད་བྱས་ནས་འགྲོ་གི་ཡོད་པ་ཡིན་དུས། གཞུང་ལུགས་ནང་ལ་ག་རེ་གསལ་བ། མཁས་པའི་གི་འདོད་ཚུལ་དེ་གས་དེ་ངོ་སྤྲོད་ཞུ་དགོས་ཀྱི་ཡོད་རེད་དེ། དོན་ངོ་མའི་གི་ཐོག་ལ་ནམ་རྒྱུན་དཔེ་ཆ་ལྟ་བའི་སྐབས་དེ་ལ་ཡིན་ན། ཨ་ནི་ཡི་གེ་ག་འདྲས་ཅིག་ཀློག་པ་ཡིན་ནའི་དེའི་ནང་ལོགས་ལ་ཕྲད་ཅིག་ཐོན་སོང་ན། དེའི་འདྲ་བའི་ཕྲད་དེ་ག་རེ་ཡིན་མིན་ངོས་འཛིན་བྱེད་ཡ། དེ་གའི་ཐད་ལ་དོ་སྣང་གནང་ཡ་དེ་ཞེ་པོ་གལ་ཆེན་པོ་རེད། དཔེར་ན་ཆ་བཞག་གི་ཡིན་ན། གཅིག་ག་རེ་ཟེར་དགོས་རེད། རྟོག་པའི་དྲ་བ་རྣམ་སེལ་ཅིང་ཟེར་ཡ་འདྲ་པོ་ཅིག་སླེབས་འོང་དུས། དེ་ལ་ཅ་གི་གུ་ཅི་ང་ཅིང་བྲིས་ཤག་ག་རེ་བྱས་ནས་ཅིང་བྲིས་ཡིན་ན། ཨ་ནི་རྣམ་སེལ་ཟེར་ནས་ལ་མ་གཏོགས་མི་འདུག་བ། ལ་གི་གཞུག་གུ་དེ་ལ་ཞིང་ཐོབ་དགོས་རེད་བ། ཨ་ནི་ཅིང་ག་རེ་བྲིས་ནས་བྲིས་ཡིན་ན་བསམ་ནས་དོགས་པ་སླེབས་དགོས་ཡ། ད་དེ་ཧ་གོ་འོང་དུས། ཨ་ནི་དེའི་རྟོག་པའི་དྲ་བ་རྣམ་སེལ་ཅིང་ཟེར་ཡ་སེལ་དེ་ལ་བའོ་ས་ལ་སལ་གཅིག་པུ་མ་རེད། བའོ་ས་ལ་ད་སལ་རེད་ཟེར་ཡ་དེ་ཧ་གོ་གི་རེད་བ། དེ་འདྲ་ཡིན་ཙང་དེ་གི་ཐོག་ནས་ཅ་གི་གུ་ཅི་ང་ཅིང་ཐོབ་ཤག་ཟེར་ཡ་འདྲ་བོ། ཨ་ནི་རྟོག་པའི་དྲ་བ་རྣམ་སེལ་ཅིང་ཟབ་ཅིང་རྒྱ་ཆེ། ཟབ་ཅིང་ཟེར་ནས་ཡང་ཅ་གི་གུ་ཅི་ང་ཅིང་བྲི་དགོས་པའི་རྒྱུ་མཚན། ཟབ་ཅིང་རྒྱ་ཆེ་ཀུན་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག་ཀུན་ནས་འཕྲོ་ལ་ཟེར་དུས་ཙམ་པ་ལ། ཀུན་ནས་འཕྲོ་ལ་ཞེས་པའི་ལ་སྒྲ་དེ་ག་རེ་ཡིན་མིན། ད་དེ་འདྲས་ལ་ཞིབ་འཇུག་གནང་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཟེར། དེ་འདྲས་ཅིག་ཞུ་འདོད་བྱུང་། ད་དེ་འདྲ་བའི་30པའི་གཞུང་དེ་མར་ངོ་སྤྲོད་མདོར་བསྡུས་ཅིག་མར་བྱས་པ་ལ། 30པ་ཞེས་པའི་གཞུང་དེ། ཨ་ནི་པྲ་ཏིའི་ལུགས་ལ་བྱས་པ་ཡིན་ན་ནི། པྲ་ཏི་གཅིག་པོ་ཅིག་མ་རེད་ཤག་དེའི་གོང་གི་མཁས་པ་མང་པོ་ཅིག་གིས་ཨ་ནི་དགོངས་པ་བྱས་པ་ཡིན་ན། ཨ་ནི་ཀཱ་ལི་30པ་བརྗོད་བྱ་རྒྱ་ཆེར་བསྟན་པའི་ཆ་ནས་བརྗོད་བྱའི་སྒོ་ནས་བཏགས་པ་དེ་བྱས། དེ་འདྲ་བའི་གཞུང་དེ་མར་བཤད་པ་བྱས་པ་ལ། ཨ་ནི་ཐོག་མར་མཚན་གྱི་དོན་བྱས། མཚན་གྱི་དོན་དེ་ལ་རྒྱ་གར་སྐད་ཀྱི་ཐོག་ལ་སྨོས་པའི་མཚན་གྱི་དོན། བོད་སྐད་ཀྱི་ཐོག་ལ་སྨོས་པའི་མཚན་གྱི་དོན། རྒྱ་གར་སྐད་ཀྱི་ཐོག་ལ་སྨོས་པའི་མཚན་གྱི་དོན་གྱི་ཐད་ལ་ཡང་སི་ཏུའི་ལུགས་ལ་བྱས་པ་ཡིན་ན་མུ་ལ་ཞེས་པ་དེ་ཡོད་པ་དང་། པྲ་ཏིའི་ལུགས་ལ་མུ་ལ་ཞེས་པ་དེ་མེད་པ། དེ་ནས་འགྱུར་ཕྱག་དངོས་མེད་པ། འགྱུར་ཕྱག་གི་ཚུལ་དུ་ལ་ཨ་ནི་ཚིག་ཅིག་ཡོད་པ། དེ་ནས་མཆོད་པ་བརྗོད་པའི་ཡུལ་དེ་ལ་ཡིན་ན་བཞིའམ་ལྔ། བཞི་ཡིན་པའི་དབང་དུ་བཏང་པ་ཡིན་ན། ཨ་ནི་དཀོན་མཆོག་དང་འཇམ་པའི་དབྱངས་དང་བཀྲ་ཤིས་པ་དང་བླ་མ་ཡིན་པ། ལྔ་ཡིན་པའི་དབང་དུ་བཏང་ན་བླ་མ་སྤྱི་དང་བྱེ་བྲག་ལོགས་ཀ་ཡིན་པ། དེ་ནས་དེའི་གཞུག་གུ་དེ་ལ་བརྩམ་པར་དམ་བཅའ་བའི་གཞུང་ཤོ་ལོ་ཀ་གཅིག་ཧ་ཅང་གལ་ཆེན་པོ་ཡིན་པ་དེ། བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་སོགས་ཀྱི་གཞུང་དེ་བྱས། དེ་བརྩམ་པར་དམ་བཅའ་བའི་གཞུང་ཡིན་པ་ཙམ་དུ་མ་ཟད། ཨ་ནི་དེའི་གི་ད་རྦད་དེ་30པའི་གི་ཨ་ནི་རྦད་དེ་དགོས་སོགས་ཆོས་བཞི་དང་དེ་གི་བསྟན་གྱི་ཡོད་རེད་ཟེར་ནས་དེ་གི་བསྟན་སྟངས་དེ་གི་དེ་ཤེས་ཡ་དེ་གལ་ཆེན་པོ་རེད་ཤག་དེ་ནས་དེའི་གཞུག་གུ་དེ་ལ་ག་རེ་རེད་ཤག་ཟེར་ན། ད་གཞུང་ལུགས་དངོས་གཞི་མར་བཤད་ཡོང་དུས་ཙམ་པ་ལ་རྩ་བའི་ས་བཅད་མི་འདྲ་བ་གཉིས་ཡོད་རེད། རྩ་བའི་ས་བཅད་མི་འདྲ་བ་གཉིས་དེ་ག་རེ་རེད་ཟེར་ན། ད་རྦད་སྦྱར་བྱ་ཡི་གེ་གི་རྣམ་གཞག་བཤད་པ་དང་ཚིགས་བཅད་གྲོལ་བའི་མན་ངག་བཤད་པ་ཟེར་བ། ད་ཡི་གེ་གི་རྣམ་གཞག་བཤད་པ་བཤད་ཡ་ཟེར་བ། ཡི་གེ་གི་རྣམ་གཞག་གཅིག་བཤད་ཡ་གཅིག་དང་། ཨ་ནི་ག་རེ་ཟེར་དགོས་རེད། ཚིགས་བཅད་གྲོལ་བའི་མན་ངག་བཤད་པ་ཟེར་བྱས་ནས། ཨ་ནི་ད་འདི་དོན་ཚན་མི་འདྲ་བ་གཉིས་རེད། ད་དེའི་ནང་ལོགས་ནས་ཡི་གེ་གི་རྣམ་གཞག་དེ་ཚོའི་སྒང་ལ་སླེབས་ཡོང་དུས་ཙམ་པ་ལ། ད་གཙོ་བོ་དེ་ལ་ཡང་ཡི་གེ་གི་ད་སྤྱི་ཡི་རྣམ་གཞག་དེ་སྒང་ལ་སླེབས་ཡོང་དུས། དེ་ལ་ཡིན་ན་གཅིག་གི་ཡི་གེ་སྤྱི་ཡི་རྣམ་གཞག་བཤད་ཡ་གཅིག་དང་མིང་ཚིག་གི་འཇུག་པ་བསྟན་ཡ་ཟེར་བྱས་ནས་གཉིས་ཡོད་པ་བྱས། དེ་འདྲའི་གི་ཨ་ནི་ཡི་གེ་སྤྱི་གི་རྣམ་གཞག་ཟེར་ན། སྦྱར་བྱ་ཡི་གེ་གི་རྣམ་གཞག་སྤྱི་གི་རྣམ་གཞག་དེ་ལ་བཤད་ཡོང་དུས་ཙམ་པ་ལ། ཨ་ནི་གསལ་བྱེད། དབྱངས། ངོས་འཛིན་བྱེད་ཡ། ལྷག་པར་དུ་ཡང་བོད་སྐད་ཀྱི་ནང་ལོགས་ལ་དབྱངས་བཞི་དང་གསལ་བྱེད་30་དེ་དག་གཏན་འབེབས་མར་བཟོ་སྟངས་དེ་ཧ་ཅང་གལ་ཆེན་པོ་རེད། དེ་རེད། དེ་ནས་མར་ལ་འཕྲོས་འགྲོ་ནས་སྔོན་འཇུག་ལྔ་དང་རྗེས་འཇུག་10་གི་རྣམ་གཞག་དེ་ཡོད་གལ་ཆེན་པོ་རེད། དེ་ནས་དེའི་གཞུག་གུ་དེ་ལ་ཡང་འཇུག་གི་རྣམ་གཞག་དེ་30པའི་ནང་ལོགས་གསལ་ཡོད་མ་རེད། གསལ་མེད་པ་ཡིན་ཙང་ང་ཚོ་ལ་དཔེ་དོགས་པ་མང་པོ་ཞེ་པོ་ཅིག་དེ་ད་ལྟ་ཕན་ཆད་ལ་དོགས་པ་ཡོད་དགོས་ཡ་དེ་གནས་ཚུལ་དེ་འདི་འདྲ་ཅིག་ཆགས་བསྡད་རེད། དཔེར་ན་ངས་ཁྱེད་རང་ཚོ་ལ་གཅིག་ཞུས་ན། རྗེ་རིན་པོ་ཆེ་གི་སྙན་ངག་ཅིག་ཡོད་རེད། ཨ་ནི་བལྟམས་ཤིང་། ཨ་ནི་ཞིང་མཆོག་དུ་མ་ཟེར་འགྲོ་ཅིག་ལ། ཨ་ནི་སྐུ་བལྟམས་པ་ཟེར་གི་བལྟམས་དེ་ལ་བའོ་ལ་ད་བཏགས་ལྟ་མ་ས་བལྟམས་རེད་པས། བའོ་ལ་ད་བཏགས་ལྟ་མ་བལྟམས་རེད་ཟེར་ནས་དོགས་པ་སླེབས་བསྡད་རེད། དེ་གི་དོགས་པ་དེ་ག་རེ་བྱས་ནས་སླེབས་ཡོང་གི་ཡོད་རེད་ཟེར་དུས། དེའི་གཞུག་གུ་དེ་ལ་ད་དྲག་ཡོད་མེད་ཀྱི་དོགས་པ་སླེབས་བསྡད་ཡོད་རེད་པ། དེ་ནས་ད་ག་ནང་བཞིན་གྱི་ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གི་འདུག་བ། རྟེན་ཅིང་འབྲེལ་པར་འབྱུང་བ་ལབ་འོང་དུས་ཙམ་པ་ལ་ཅ་གི་གུ་ཅི་ང་ཅིང་འཁྲིད་ཀྱི་འདུག་བ། དེ་དངོས་གནས་དྲང་གནས་དོགས་པ་ཆེན་པོ་ཟ་ཡ་ཅིག་མ་རེད་པས། དངོས་གནས་བྱས་ན་རྟེན་ཞིང་འབྲེལ་བ་རེད་བ། རྟེན་ཞིང་འབྲེལ་པར་འབྱུང་བ་རེད། དངོས་གནས་བྱས་ན། གང་ཡིན་ཟེར་ན་འདི་གི་ད་ལྟ་བ་དེ་ལ་ད་དྲག་ཨ་ཡོད་མ་ཡོད་རེད་བ། ང་ཚོ་དུས་གསུམ་སྤྱིར་བཏང་པའི་གི་འགྲོ་སྟངས་བྱེད་འོང་དུས། མ་རེད། དུས་གསུམ་བྱེ་བྲག་པའི་གི་འགྲོ་སྟངས་བྱེད་འོང་དུས་ད་ལྟ་བ་ལ་ད་དྲག་མེད་པ། ཡང་འཇུག་ཡོད་མ་རེད་པ། དེ་ཡིན་ན་ཡང་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ནས་ཅིང་འཁྲིད་ཀྱི་འདུག་བ། དེ་གས་དེ་ལ་ག་རེ་བྱས་ནས་དོགས་པ་འདི་འདྲས་དེ་སླེབས་བསྡད་པ་རེད་ཟེར་ན། ཡང་འཇུག་གི་རྣམ་གཞག་དེ་སུམ་ཅུ་པའི་གི་གཞུང་ནང་ལ་གསལ་པོ་མེད་པ་ཡིན་ཙང་། ཨ་ནི། དེ་གས་དོགས་པ་སླེབས་བསྡད། དེ་གི་གོང་ང་ཚོ་སྔོན་མ་ཞུས་པ་ནང་བཞིན་རེད། ཡིན་ཅང་རེད་པས། ཡིན་ཡང་རེད་པས། ཡིན་ཏོ་རེད་པས། ཡིན་ནོ་རེད་པས་ཟེར་དེ་ཚོ་དོགས་པ་སླེབས་བསྡད་ཡ་དེ་ཚོ་ཚང་མ་དེ་རེད། ཀུན་ཏུ་རེད་པས། ཀུན་ཏུ་རེད་ཟེར་དེ་ཚོ་ཚང་མ་ལོ་དོགས་པ་སླེབས་བསྡད་ཡ་ཚང་མ་ལོ་ཡང་འཇུག་གི་རྣམ་གཞག་གསལ་པོ་མེད་པ་ཙང་བྱས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ར་མགོ་ལ་མགོ་ས་མགོ་དང་ཡ་བཏགས་ར་བཏགས་ལ་བཏགས་ཀྱི་རྣམ་གཞག་དེ་གསལ་པོ་ཕྱེ་ནས་ཡོད་མ་རེད། དེ་མེད་པ་ཡིན་ཙང་བའོ་ར་ལ་བཏགས་བླ་ཟེར་ལབ་འོང་དུས་དེ་ར་དེ་མིང་གཞི་རེད་པས་ར་མགོ་རེད་ཟེར་ནས་དོགས་པ་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོས་རྗེས་མ་ཨ་ནི་རྟགས་འཇུག་འདྲ་པོ་ཅིག་གི་གལ་སྲིད་ཨ་ནི་སྒྲ་སྡེའི་རྟགས་འཇུག་ནང་ལ་ཕར་བལྟས་པ་ཡིན་ན། སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་16་ལ་འཇུག་གི་རེད་དེ། སྒྲ་སྡེ་གི་དེའི་ནང་ལ་15་མ་གཏོགས་བཤད་ཡོད་མ་རེད། ར་ལ་འཇུག་པ་དེ་བཤད་མེད་དེ་གི་རྒྱུ་མཚན་དེ་ཚོ་བསམ་བློ་བཏང་ས་ཤུགས་ཆེན་པོ་ཡོད་རེད། བའོ་ར་ལ་བཏགས་བླ་ཟེར་ཡ་གི་ར་དེ་ར་མགོ་རེད་མ་གཏོགས་མིང་གཞི་མ་རེད་ཟེར་གི་ཡོད་རེད། འོ་དེ་འདྲས་བྱས་ནས་སླེབས་འོང་དུས་ལ་བཏགས་དེ་ལ་ང་ཚོ་བླ་དྭགས་དྲུག་འདྲ་བོ་ཅིག་བཤད་ཀྱི་ཡོད་རེད་དེ། ཨ་ནི་ག་རེ་ཟེར་དགོས་རེད། ཡི་གེ་ཤེས་པ་མཁས་པའི་ཁ་རྒྱན་གྱི་ནང་ལོགས་ལ་བསྟན་དར་ལྷ་རམས་པ་གི་ཡིན་ན་བླ་དྭགས་བཞི་མ་གཏོགས་བཤད་ཀྱི་མི་འདུག་བ། དེ་ཚོ་བྲིས་ཏེ་གསལ་པོ་མེད་པ་ཡིན་ཙང་མི་མཐུན་པ་དེ་བྱུང་རེད། གཞུང་ལུགས་ནང་ལ་གསལ་པོ་ཡོད་ན་མི་མཐུན་པ་དེ་ཡོང་གི་མ་རེད་བ། དེ་འདྲ་ཡིན་ཙང་ད་དེ་ཡང་འཇུག་གི་རྣམ་གཞག་དེ་ཚོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་གནས་ཚུལ་དེ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་མིང་ཚིག་གི་འཇུག་པ་བསྟན་པ་ཟེར་ཡ་དེ་རེད། མིང་ཚིག་གི་འཇུག་པ་བསྟན་པ་ཟེར་ཡ་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་རྩ་བའི་ས་བཅད་ད་གལ་ཆེ་ཤོས་གཉིས་དེ་རེད། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་དང་ཚིག་ཕྲད་ག་སོགས་རེད། ཚིག་ཕྲད་རྐྱང་པ་བཤད་པ་ཟེར་ནས་ས་བཅད་མི་འདྲ་བ་གཉིས་དེ་རེད། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་ཡ་དེ་གི་དོན་ཚན་དེ་གི་ནང་ལོགས་ལ་ཨ་ནི་ག་རེ་བཤད་པ་རེད་ཟེར་དུས་ཙམ་པ་ལ་ཨ་ནི་རྣམ་དབྱེ་བརྒྱད་དེ་བཤད་པ་རེད། ཨ་ནི་ཕྲད་གཞན་དབང་ཅན་བཞི་དེ་བཤད་པ་རེད། རྣམ་དབྱེ་བརྒྱད་དེ་བྱས། ཕྲད་གཞན་དབང་ཅན་བཞི་དེ་ནི་ག་རེ་རེད་ཟེར་ན་ཨ་ནི་སླར་བསྡུ་དེ་གཅིག་རེད། ལྷག་བཅས་དེ་གཅིག་རེད། འགལ་འདུས་འབྱེད་སྡུད་འོ་དེ་བཞི་དེ་ལ་ཕྲད་གཞན་དབང་ཅན་བཞི། དེའི་སྒང་ལ་རྣམ་དབྱེ་བརྒྱད་དེ་བསྡོམས། དེ་འདྲའི་བྱས་ནས་བསྡོམས་ཡོང་དུས་ཙམ་པ་ལ་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཞེས་པའི་ས་བཅད་དེའི་ནང་ལོགས་ལ་དོན་ཚན་དེ་གའི་དེ་སྟོན་པ་རེད། དེ་གའི་དེའི་ནང་ལོགས་ནས་ང་ཚོ་སླར་བསྡུ་གི་སྐོར་ལ་ང་ཚོ་ཞིབ་ཚགས་པོ་བྱས་ནས་སྦྱངས་པ་རེད། སླར་བསྡུ་ཟེར་ཡ་དེ། སུམ་ཅུ་པའི་རྩ་བའི་ནང་ལ་སླར་བསྡུ་ཟེར་ནས་ཡོད་པ། སྨྲ་སྒོ་མཚོན་ཆ་གི་ནང་ལོགས་ལ་པཎྜི་ཏ་སྨྲི་ཏི་ཛྙཱ་ན་ཀིརྟི་གིས་ཨ་ནི་དེ་ལ་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད་པས་ནི་དེ་ལ་ཟླ་སྡུད་ཟེར་ཡ་གི་མིང་བཏགས་པ་དང་། ཡོངས་གྲགས་ལ་ཡང་རྫོགས་ཚིག་ཟེར་ཡ་གི་མིང་བཏགས་པ། འོ་དེ་གས་ཀྱི་ད་མིང་བཏགས་ལུགས་བཏགས་སྟངས་དང་ཨ་ནི་ལྷག་བཅས་དེ་ག་རེ་ཟེར་དགོས་རེད། སླར་བསྡུ་དེ་ག་བ་ལ་སྦྱར་མ་སྦྱར་གྱི་མཁས་པའི་འདོད་ཚུལ་དང་བཅས་པ་ཞུས་ཟིན་པ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན་ཨ་ནི་ག་རེ་སླེབས་བསྡད་པ་རེད་ཟེར་ན་ལ་དོན་གྱི་ཕྲད་ཀྱི་རྣམ་དབྱེ་དེ་གི་རྣམ་གཞག་དེ་སླེབས་བསྡད་ཡོད་རེད། དེའི་ནང་ལོགས་ནས་རྣམ་དབྱེ་གཉིས་པ་ལ་འཇུག་པ། བཞི་པ་ལ་འཇུག་པ། བདུན་པ་ལ་འཇུག་པ། དེ་ཉིད་ལ་འཇུག་པ། ཚེག་ཀ་ལ་འཇུག་པ། དེ་གས་དེ་ཆ་ཚང་ཅིག་ང་ཚོ་ངོ་སྤྲོད་འབད་རྩིས་ཞུས་ནས་ད་ལྟ་ང་ཚོ་ཕྱེད་ཀ་ཅིག་ལྷག་བསྡད་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་དབྱིག་ལྡན་གྱི་རྣམ་དབྱེ་དེ་ཚོ་མར་བཤད་ཡོང་གི་རེད། ཨ་ནི་དེ་ཚོ་མར་ཅིག་ཚར་འགྲོ་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད་པས་ནི་ཚིག་ཕྲད་རྐྱང་པ་བཤད་པ་ཟེར་མཁན་དེ་སླེབས་ནས་དེའི་ནང་ལོགས་ལ་ཨ་ནི་ནི་སྒྲ་དང་སྒྲ་དེ་སྒྲ་བདག་སྒྲ་ག་སྒྲ་ཅི་སྒྲ་ཞེས་ནས་ཕྲད་རང་དབང་ཅན་དྲུག་དེ་བཤད་ཀྱི་རེད། ཨ་ནི་དེ་ཚར་ཚར་དུས་ཙམ་པ་ལ་ག་རེ་ཚར་འགྲོ་གི་ཡོད་རེད་ཟེར་དུས་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། སྦྱར་བྱ་ཡི་གེ་གི་རྣམ་གཞག་བཤད་པ་ཟེར་ཡས་དེ་ཚར་འགྲོ་གི་ཡོད་རེད། ད་ས་བཅད་ཨ་ནི་རྩ་བའི་ས་བཅད་གཉིས་པ་དེ་ག་རེ། ཚིགས་བཅད་བྲོ་བའི་མན་ངག་བཤད་པ་ཟེར་ནས་ད་སུམ་ཅུ་པའི་གཞུང་ལུགས་ལ་སློབ་སྦྱོང་བྱས་པ་ཡིན་ན་བྱེད་ལུགས་བྱེད་སྟངས་ག་འདྲས་ཅིག་རེད་ཟེར་ཡས་དེ་ད་མཐའ་མའི་དེ་ལ་བཤད་ནས་མཐའ་མ་དེ་ལ་ཨ་ནི་གང་ཨ་ནི་སྣོད་ཀྱི་སྐྱོན་ངོས་བཟུང་ནས་དཔེ་ག་རེ་ཟེར་དགོས་རེད། ཨ་ནི་སྣོད་ལྡན་ཉན་པར་བསྐུལ་བ་ཟེར་ན་ཡང་འདྲ་འདུག་སྣོད་གང་ལ་གདམས་པ་དང་མི་གདམས་པ་འོས་མི་འོས་ཀྱི་རྣམ་གཞག་དེ་བཤད་ནས་མཐའ་མ་དེ་ལ་ཅིག་ཤོས་དོན་ནི་ལྡོག་པའོ་ཟེར་ནས་ད་སུམ་ཅུ་པའི་གཞུང་དེ་དེ་འདྲས་ཅིག་ལ་རྫོགས་ཀྱི་ཡོད་རེད། ད་ང་ཚོ་ཁ་སང་མཚམས་དེ་ལ་ག་འདྲས་ཅིག་ལ་སླེབས་ཡོད་རེད་ཟེར་ན། ཨ་ནི་རྣམ་དབྱེ་གཉིས་ཆའི་བདུན་པ་དང་དེ་ཉིད་ཚེག་ཀ་ལ་སྒྲ་ཡིན་ཞེས་ཡ་གི་དེའི་ནང་ལོགས་ལ་རྣམ་དབྱེ་གཉིས་ཆའི་བདུན་པ་དེ་ཉིད་དང་བཅས་པ་ལ་འཇུག་པ་དེ་བཤད། བཤད་ཚར་བའི་གཞུག་གུ་དེ་ལ་དམིགས་བསལ་གྱི་ན་ལ་གཉིས་ཨ་ནི་འཇུག་པ་བྱེ་བྲག་ཏུ་བཤད་པ་ཟེར་དེའི་ནང་ལོགས་ནས་ལ་ཡིག་གི་འཇུག་པ་བྱེ་བྲག་ཏུ་བཤད་པ་དེ་ཚར། ཨ་ནི་ན་ཡིག་གི་འཇུག་པ་བྱེ་བྲག་ཏུ་བཤད་པ་ཟེར་ས་དེ་ལ་སླེབས་ཏེ་ཡོད་རེད། འོ་དེ་རེད། ད་དེའི་སྒང་ལ་སླེབས་པ་ལ་ཐོག་མ་ངས་ཨ་ནི་འདི་ཁ་སང་དེའི་སྒང་ལ་སྣོན་པའི་འདྲ་པོ་ཁ་ཤས་ཁ་ཤས་ཤིག་ཅིག་རྒྱབ་ཐུབ་ན་བསམ་རེད། དེ་སྣོན་པའི་ག་རེ་རྒྱབ་ཡ་ཡིན་ཟེར་དུས་ཙམ་པ་ལ། ད་གིན་ང་ཚོ་གོང་ལ་བཤད་དུས་ཡོང་དུས་ཨ་ནི་ན་ལ་གཉིས་པོ་དེ་དེ་ཉིད་ལ་འཇུག་མ་འཇུག་གི་སྐད་ཆ་དེ་ཡོད་རེད་པ། དེ་གནད་འགག་ཆེན་པོ་འདྲ་པོ་དཔེ་ཆགས་བསྡད་ཤག་ན་ལ་གཉིས་པོ་དེ་དེ་ཉིད་ལ་འཇུག་མ་འཇུག་གི་སྐད་ཆ་དེ་བཤད་ཡོང་དུས་ཙམ་པ་ལ་ཐོག་མར་ཨ་འདྲས་ཅིག་བསམ་བློ་གཏང་དགོས་རྒྱུ་དེ་གལ་ཆེན་པོ་རེད་ཤག་ཁྱེད་རྣམ་པ་ཚོས་ད་ཁ་སང་སྔས་མ་གི་འདི་དགོངས་ཀྱི་ཡོད་ཀྱི་རེད། ན་ལ་གཉིས་དེ་ཉིད་ལ་འཇུག་གི་རེད་ཟེར་མཁན་དེ་སྒྲ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་མཚོན་པའི་མཁས་པ་དེ་ཚོ་གིས་ན་ལ་གཉིས་དེ་ཉིད་ལ་འཇུག་པ་ཁས་ལེན་གྱི་ཡོད་རེད། ཨ་ནི་པཎྜི་ཏ་སྨྲི་ཏི་ཛྙཱ་ན་ཀིརྟི་གིས་སྨྲ་སྒོ་མཚོན་ཆ་དང་དེའི་རྗེས་སུ་འབྲངས་པའི་སི་ཏུ་པཎ་ཆེན་རྗེས་འབྲང་དང་བཅས་པ་དངུལ་ཆུ་ཡབ་སྲས་དང་བཅས་པ་ཚང་མ་ལོག་གིས་ན་ལ་གཉིས་དེ་ཉིད་ལ་མི་འཇུག་པ་ཁས་ལེན་གྱི་ཡོད་རེད། ད་བྱས་པ་ཡིན་ན་ན་ལ་གཉིས་དེ་ཉིད་ལ་འཇུག་པའི་གི་ཁུངས་འདྲ་པོ་ཅིག་ག་འདྲས་ཡོད་རེད་ཟེར་ནས་ལབ་འོང་དུས་ཙམ་པ་ལ་རྩ་བ་སུམ་ཅུ་པའི་གི་ནང་ལོགས་ལ་དེ་ཉིད་ཚེག་ཀ་ལ་སྒྲ་ཡིན་ཞེས་པ་དེ་རྩ་བ་དེ་ལུང་གི་ཤེས་བྱེད་འདྲ་པོ་ཡིན་ན་དེ་རེད། དེ་མ་གཏོགས་གང་ཡང་ཡོད་རྒྱུ་མ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་རིགས་པའི་གི་ལམ་ནས་དཔྱད་པ་བྱེད་ཡོང་དུས་ཙམ་པ་ལ་ད་ང་ཚོ་ན་ལ་གཉིས་དེ་ཉིད་ལ་འཇུག་ཡ་ཅིག་འདུག་ད་དཔེར་ན་ཆ་བཞག་གི་ཡིན་ན་གཉིད་ལ་ཡུར་ཟེར་ཡ་འདྲ་བོ། དེ་ཁོ་ན་ཉིད་དུ་གནས་ཟེར་ཡ་འདྲ་བོ་དང་། ད་དེ་འདྲས་ཀྱི་དུས་ཚོད་སྤྲད་དེ་ཨ་ནི་ན་ལ་དེ་ཉིད་ལ་འཇུག་གི་འདུག་མ་གཏོགས། དེ་ཉིད་ལ་འཇུག་གི་འདུག་ན་ལ་གཉིས་རེད་ཤག་ཨ་ནི་ཡིན་ན་ཡང་སྨྲ་སྒོ་མཚོན་ཆ་གི་ནང་ལ་ན་ལ་གཉིས་དེ་ཉིད་ལ་མི་འཇུག་གསུངས་པ་དེ་ཨ་ནི་རྦད་དེ་ཁྱབ་ཆུང་བ་དང་ཉུང་བའི་ཆ་ནས་ཟེར་ན་ཡང་འདྲ་འདུག་ཨ་ནི་དུ་ལ་སོགས་པ་འཇུག་ས་ཐམས་ཅད་ལོག་ལ་ན་ལ་གཉིས་འཇུག་གི་མ་རེད་ཞེས་པའི་དོན་དག་རེད་དོ། དུ་ལ་སོགས་པ་འཇུག་ས་ཐམས་ཅད་ལ་ན་ལ་གཉིས་འཇུག་གི་མ་རེད་བ། དེ་དངོས་གནས་རེད་བ། ཤིན་ཏུ་ཟེར་ཡ་དེ་ལ་ཤིན་ལ་ལབ་གི་མ་རེད། རབ་ཏུ་ཟེར་ཡ་དེ་ལ་རབ་ལ་ལབ་གི་མ་རེད་བ། དེ་འདྲས་ཀྱི་ལབ་འོང་དུས་ཙམ་པ་ལ་དུ་ལ་སོགས་པ་ལ་དང་དེ་དེ་ཉིད་དག་ནི་ལྷག་པ་ཡིན་ཟེར་ཡ་དེ་ལ་རྩ་བ་དང་འགལ་བ་གང་ཡང་ཡོད་མ་རེད། ན་ལ་གཉིས་དེ་ཉིད་ལ་མི་འཇུག་པའི་ཁུངས་འགྲོ་གི་མ་རེད་བསམ་འདུག་ངས། ཁོ་རྩ་བ་ཁོ་རང་ཁས་ལེན་ན་འགྲིག་གི་ཡོད་རེད། དུ་ལ་སོགས་པ་ལ་དང་དུ་དེ་ཉིད་དག་ནི་ལྷག་པ་ཡིན་ཟེར་ན་རེད། དུ་ལ་སོགས་པ་ལ་དང་མཐུན་པ་རེད། ཨ་ནི་ཡིན་ན་ཡང་དུ་ལ་སོགས་པ་དེ་ཉིད་ལ་འཇུག་ས་ཐམས་ཅད་ལོག་ལ་ལ་དེ་དེ་ཉིད་ལ་འཇུག་གི་མ་རེད་ཟེར་གོ། ལ་དེ་ཉིད་ལ་མི་འཇུག་ཟེར་གི་བ་མ་རེད། དུ་ལ་སོགས་པ་འཇུག་ས་ཐམས་ཅད་ལོག་ལ་ལ་དེ་དེ་ཉིད་ལ་འཇུག་གི་མ་རེད། དཔེར་ན་རབ་ཏུ་ལབ་ཡ་དེ་ལ་རབ་ལ་ལབ་གི་མ་རེད་པ། དེ་འདྲའི་ལབ་ནས་འགྲོ་གི་ཡོད་རེད་མ་གཏོགས་ན་ལ་ཁོ་རང་དེ་ཉིད་ལ་འཇུག་གི་མ་རེད་ཞེས་པའི་དོན་དག་དེ་ངས་སྨྲ་སྒོ་མཚོན་ཆ་གི་དགོངས་པ་མ་རེད་བསམ་འདུག་ད་ང་རང་བསམ་བློ་དེ་རེད་བ། ཡིན་ན་ཡང་ཨ་ནི་སུ་ཏུ་པཎ་ཆེན་དང་རྗེས་འབྲང་མཁས་པ་དང་འདི་ག་སོ་རེད། དེའི་རྗེས་འབྲང་གི་མཁས་པ་ཐམས་ཅད་ལོག་གིས་ན་ལ་དེ་ཉིད་ལ་མི་འཇུག་པའི་ཁུངས་འདི་དྲངས་དེ་རེད་དེ། ཁུངས་ད་ག་རང་དེ་ན་ལ་དེ་ཉིད་ལ་མི་འཇུག་པ་ཞིག་བསྟན་གི་མི་འདུག་བསམ། ངས་དེ་འདྲས་བསམ་འདུག་འོ་དེ་འདྲས་རེད། ད་དེ་འདྲས་ཡིན་པ་ཡིན་ན་ན་ལ་གཉིས་དེ་ཉིད་ལ་འཇུག་པ་ཡིན་ན་ད་འཇུག་ལུགས་ཀྱི་དཔེ་དང་དཔེ་བརྗོད་འདྲ་པོ་དེ་ཁ་སང་ང་ཚོ་གལ་ཆེ་ཤོས་ཀྱི་ཐུགས་ལ་བཅངས་ཡ་དེ་འདི་རེད། བོད་ལ་མཁས་པ་ཡོད་དང་བོད་མི་ལ་མཁས་པ་ཡོད་ཟེར་ཡ་དེ་དང་བོད་ལ་ཤ་བ་ཡོད་ཟེར་ཡ་དེ་དང་ཤིང་ལ་ཤ་བ་ཡོད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་ཞེ་དྲག་གི་གལ་ཆེན་པོ་རེད། དེའི་ཐུགས་ལ་བཅངས་ཡ་དེ་གལ་ཆེན་པོ་གཅིག་རེད། དེ་ནས་དེའི་ནང་བཞིན་གྱི་ང་ཚོ་ཡང་ང་ཚོ་དཔེ་ཆ་གི་ནང་ལོགས་ལ་ཡིན་ན་ཨ་ནི་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཟེར་ཡ་དེ་ཡང་ན་ལ་དེ་ཉིད་ལ་འཇུག་པའི་གི་དཔེ་བརྗོད་བཞག་པ་ཡིན་ན་ག་འདྲས་བཞག་དགོས་རེད་ཟེར་དུས་གཟུགས་དེ་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཟེར་ཡ་དེ་ད་ན་ལ་གཉིས་དེ་ཉིད་ལ་འཇུག་པའི་ཁུངས་དེ་རེད། དཔེ་བརྗོད་འདྲ་པོ་དེ་གལ་ཆེན་པོ་གཅིག་རེད། གཟུགས། གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ལབ་འོང་དུས་ཙམ་པ་ལ་ང་ཚོ་ལེགས་བཤད་སྙིང་པོ་དེ་གའི་གི་ནང་ལོགས་ལ་གཟུགས། གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞིར་ལབ་དུས་ཙམ་པ་ལ་གཟུགས་དེ་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཡིན་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་མ་རེད་ཟེར་དེ་ལབ་འོང་དུས་ཨ་ནི་གཟུགས། གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རེད། གཟུགས་རང་གི་མཚན་ཉིད་ཀྱིས་གྲུབ་པ་རེད། གཟུགས། གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཡིན་པ་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རེད་ལབ་འོང་དུས་གཟུགས། གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཟེར་ཡ་གི་ལ་སྒྲ་དེ་དེ་ཉིད་ལ་འཇུག་པ་རེད། འོ་དེ་འདྲའི་འདྲ་བོ་དཔེ་བརྗོད་གཅིག་རེད། ད་ནང་བཞིན་གྱི་བྱས་པ་སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་ཡོད་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་ད་ན་ལ་དེ་ཉིད་ལ་འཇུག་པའི་ཁུངས་དེ་གས་དེ་རེད། ད་ད་ག་ནང་བཞིན་བྱས་ནས་ད་ང་ཚོ་ཨ་ནི་ཁ་སང་ང་ཚོ་དཔྱད་པ་འདི་འདྲས་ཅིག་བྱས་ཡོང་དུས་ཙམ་པ་ལ་ཨ་ནི་ཁྱེད་རྣམ་པ་ཚོ་གིས་འདྲས་ཀྱི་དགོངས་པ་བཞེས་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་ད་ལ་ན་དེ་གས་ཀྱི་དཔེ་དེ་ལ་དོན་གྱི་ཕྲད་ཅིག་སླེབས་ཡོང་དུས་ཙམ་པ་ལ་དེ་གས་དེ་དེ་ཉིད་འདྲ་པོ་ཡོད་བསྡད་པ་ཅིག་ལ་ཨ་ནི་མི་མཐུན་པ་དེ་འདྲའི་ཏོག་ཙམ་ཏོག་ཙམ་ཡོད་རེད། ཨ་ནི་ག་འདྲས་ཅིག་རེད་ཟེར་དུས་ཙམ་པ་ལ་དཔེར་ན་འདྲ་པོ་ཆ་བཞག་པ་ཡིན་ན་སྒྲ་མི་རྟག་པར་སྒྲུབ་འདྲ་པོ་ཅིག་ལབ་ཡོང་དུས་ར་སྒྲ་དེ། ད་འདི་ངས་ཁྱེད་རྣམ་པ་ཚོ་འདི་དགོངས་ཀྱི་ཡོད་ན་མེད་ན་བལྟས་ཨ། ད་ངས་ཁྱེད་རྣམ་པ་ཚོ་ལ་འདི་ཅིག་ཞུ་དགོས་བསམ་བྱུང་། ར་ཡོད་མེད་ཀྱི་ཁྱད་པར་ཞེ་པོ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན། ཡི་གེ་ཡག་པོ་ཀློག་ལབ་ཀྱི་རེད་པས། ཡི་གེ་ཡག་པོར་ཀློག་ལབ་ཀྱི་རེད། ད་འདི་ལས་སླ་པོ་རེད། ད་དང་པོ་འདི་ངས་དཔེ་ཆ་དང་མི་འབྲེལ་བའི་ཐོག་ནས་སྤྱིར་བཏང་གི་ཁ་སྐད་ནང་ལ་ཅིག་བཤད་ཀྱི་ཡིན། ཡི་གེ་ཡག་པོ་ཀློག་ལབ་ཀྱི་རེད་པས། ཡི་གེ་ཡག་པོར་ཀློག་ལབ་ཀྱི་རེད། ཁང་པ་གཙང་མ་བཟོ་ལབ་ཀྱི་རེད་པས། ཁང་པ་གཙང་མར་བཟོ་ལབ་ཀྱི་རེད། རེད་པ། ཡི་གེ་དག་པོ་ཀློག་ལབ་ཀྱི་རེད་པས། ཡི་གེ་དག་པོར་ཀློག་ལབ་ཀྱི་རེད། འདི་ལ་ཞེ་དྲག་ཁྱད་པར་ཡོད་རེད། ད་ག་ནང་བཞིན་ད་ངས་དཔེ་བརྗོད་གཅིག་གི་ཐོག་ནས་བཞག་ན་ནི་ང་ཚོ་གཞན་ལ་རིགས་འགྲེ་ཆོག་རེད་པ། དཔེར་ན། ཁང་པ་གཙང་མ་བཟོ་ཟེར་ན་ཡི་གེ་ཡག་པོ་ཀློག་ཟེར་ཡ་འདྲ་པོ་ཅིག་ལ་སྦྱར་ཡིན་ན། ཡི་གེ་ཡག་པོ་ཀློག་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཡག་པོར་ཞེས་པའི་ར་དེ་མ་བྲིས་ན། ག་འདྲ་ཞིག་གོ་འགྲོ་རེད་ཟེར་ན། ཡི་གེ་དེ་ཡག་པོ་ཅིག་ཡོད་པ། དེ་ཡག་པོ་དེ་ཀློག་གི་ཡོད་པ་གོ་འགྲོ་རེད། དེ་ཡག་པོ་ཀློག་ལབ་ན་ར་མ་བྲིས་ན། དེ་ཡག་པོ་དེ་ཀློག་གི་ཡོད་པ་གོ་འགྲོ་རེད། དེ་ཡག་པོ་ཀློག་ལབ་ན། དེ་རེད། དེ་ཀློག་ཡོད་ནས་དེ་ཡག་པོ་ཀློག་གི་ཡོད་ནས་དེ་ཡག་པོར་ཀློག་པའི་ཆགས་ཀྱི་མ་རེད་བ། ང་ཚོ་ནི་དཔེ་ཆ་དཔེ་དེ་སྐད་གྲགས་ཆེ་རེ་ཆེ་ཚོ་ཀློག་བསྡད་ཡོད་རེད་བ། གསེར་ཕྲེང་དེ་ཚོ་ཀློག་བསྡད་ཡོད་ན་གསེར་ཕྲེང་དེ་དེ་ཡག་པོ་རེད་བ། དེ་ཡག་པོ་ཡོད་པ་ཡིན་ན་ཡང་དཔེ་ཆ་ཡག་པོ་ཀློག་ཡོད་རེད། དཔེ་ཆ་ཡག་པོ་ཀློག་ཡོད་རེད་བ་ནི། དཔེ་ཆ་ཁོ་རང་ཡག་པོ་རེད་བ། ར་མ་བྲིས་ན། དཔེ་ཆ་ཡག་པོར་ཀློག་ཟེར་ཏེ་ར་ཞིག་བྲིས་བཞག་ན་གང་ཀློག་རྒྱུ་གི་དཔེ་ཆ་དེ་ཀློག་སྟངས་དེ་ཡག་པོ་བྱས་ནས་ཀློག་གི་ཡོད་པ་དེ་མཚོན་འགྲོ་རེད། དེ་འདྲ་ཡིན་ཙང་དཔེ་ཆ་ཡག་པོ་ཀློག་ཟེར་དུས་ཀློག་རྒྱུ་བ་དཔེ་ཆ་དེ་ཡག་པོ་ཡིན་པ་གོ་འགྲོ་རེད། དཔེ་ཆ་ཡག་པོར་ཀློག་ཟེར་དུས་ཀློག་རྒྱུ་གི་དཔེ་ཆ་དེ་ཀློག་སྟངས་ཡག་པོ་བྱས་ནས་ཀློག་གི་ཡོད་པ་དེ་གོ་འགྲོ་རེད། དེ་འདྲ་ཡིན་ཙང་ར་དེ་ཡིན་གཅིག་མིན་གཅིག་བྲིས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཁང་པ་གཙང་མ་བཟོ་ཟེར་ཡ་འདྲ་བོ་ཅིག་ཡིན་ན་ར་མ་བྲིས་ན་ག་འདྲ་འདྲ་ཅིག་གོ་ཚོད། ཁང་པ་གཙང་མ་ཅིག་ཡོད་པ་བྱས་དེ་བཟོ་བ་འདྲ་བོ་ཅིག་ལ་གོ་འགྲོ་རེད། དེ་ཡག་པོ་དཔེ་ཆ་ཡག་པོ་ཀློག་ཟེར་དུས་ཙམ་པ་ལ་དཔེ་ཆ་ཡག་པོ་ཅིག་ཡོད་པ་བྱས་དེ་ཀློག་གོ་འགྲོ་རེད། དཔེ་ཆ་ཡག་པོ་རུ་ཀློག་པ་དེ་གོ་གི་ཡོད་མ་རེད། ཡི་གེ་དག་པོ་རུ་ཀློག་ཟེར་ན་ཡིན་གཅིག་མིན་གཅིག་ར་འཕྲོད་དགོས་རེད། ཡི་གེ་ར་འཕྲོད་དགོས་རེད་ཟེར་དུས་ཙམ་པ་ལ་ར་འཕྲོད་དེ་ང་ཚོ་ནི་བསམ་བློ་དེ་འདྲས་ཅིག་ལ་འཁོར་ནས་ར་དེ་ནུས་པ་དེ་དེ་འདྲས་ཅིག་ཡོད་རེད། ད་དེ་འདྲས་ཡིན་པ་ཡིན་དུས། ད་དཔེར་ན་ཆ་བཞག་གི་ཡིན་ན་ཡང་སྒྲ་མི་རྟག་པར་སྒྲུབ་ཟེར་དུས་ཙམ་པ་ལ་ར་སྒྲ་ཅིག་འབྲི་གི་རེད་བ། དེ་སྒྲ་མི་རྟག་པར་སྒྲུབ་ལབ་ནི་ཁྱད་མཚར་ཞིག་ཆགས་ནི་རེད། སྒྲ་མི་རྟག་པར་སྒྲུབ་ལབ་འོང་དུས་སྒྲ་དེ་ཁྱད་གཞི་བཞག་དེ་ཁྱད་ཆོས་མི་རྟག་པའི་ངོ་བོར་ཡིན་པ་དེ་སྒྲུབ་པ། སྒྲ་མི་རྟག་པར་སྒྲུབ་ཟེར་ནས་ཡིན་གཅིག་མིན་གཅིག་ར་འཕྲོད་ཀྱི་རེད་བ། ང་ཚོ་སྒྲ་མི་རྟག་པར་རྟོགས། སྒྲ་མི་རྟག་པར་རྟོགས་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ་གནད་འགག་ཆེན་པོ་གཅིག་རེད། ད་དེ་འདྲས་བྱས་ནས་བསམ་བློ་ཅིག་བཏང་འོང་དུས་ཙམ་པ་ལ་ད་ང་ཚོ་བསམ་བློ་ཨ་འདྲས་ཅིག་འཁོར་སྲིད་ཀྱི་རེད་བ། ང་ཚོ་ཁ་སང་དེ་གྲོས་བསྡུར་འདྲ་པོ་རོབ་རོབ་ཅིག་བྱུང་བ་ནང་བཞིན་རེད། ད་གལ་སྲིད་དེ་འདྲས་ཡིན་པ་ཡིན་ན་སྒྲ་དེ་མི་རྟག་པ་ཡིན་པར་རྟོགས་ཡ་ཡོད་ན་སྒྲ་དེ་མི་རྟག་པར་རྟོགས་ཟེར་ཡ་དེ་གོ་གི་ཡོད་པ་ཡིན་ན། ཁྱོད་ཡིན་པར་རྟོགས་ཡ་ཡོད་ན་ཁྱོད་ཀྱི་དེའི་གཞུག་གུ་དེ་ལ་ར་སྒྲ་སྦྱར་ནས་རྟོགས་ཡ་ཡོད་པས་ཁྱབ་ཀྱི་རེད་པས། དེ་འདྲས་བྱས་ནས་སླེབས་འོང་དུས་ཙམ་པ་ལ་ད་ང་ཚོ་སྟོང་ཉིད་སྒང་ལ་སླེབས་འོང་དུས་དཔེ་དཀའ་ལས་ཁག་ཆགས་ཚར་རེད། སྟོང་ཉིད་དེ་བདེན་པ་རེད་བ། ཨ་ནི་ག་རེ་ཟེར་དགོས་རེད། གཤིས་ལུགས་རེད་བ། ཨ་ནི་ཡིན་ལུགས་རེད་བ། གནས་ལུགས་རེད་བ། དེ་འདྲ་ཡིན་པ་ཡིན་ན་སྟོང་ཉིད་དེ་བདེན་པ་རེད་པས། སྟོང་ཉིད་དེ་བདེན་པ་རེད་བ། སྟོང་ཉིད་དེ་བདེན་པ་རེད་བ། སྟོང་ཉིད་དེ་གཤིས་ལུགས་ཡིན། སྟོང་ཉིད་བདེན་པ་ཡིན། སྟོང་ཉིད་དོན་དམ་པ་རེད་བ། ད་ཡིན་ན་སྟོང་ཉིད་དེ་བདེན་པར་རྟོགས་ཡ་ཡོད་པར་ཐལ། སྟོང་ཉིད་བདེན་པ་ཡིན་པའི་ཕྱིར། སྟོང་ཉིད་ཁྱོད་བདེན་པ་ཡིན་ན་ཁྱོད་བདེན་པར་རྟོགས་ཡ་ཡོད་པས་མ་ཁྱབ་པར་ཐལ། ཁྱོད་མི་རྟག་པ་ཡིན་ན་ཁྱོད་མི་རྟག་པར་རྟོགས་ཡ་ཡོད་པས་མ་ཁྱབ་པར་ཐལ་ཟེར་ནས་ང་ཚོ་ཨ་ནི་སུམ་རྟགས་ཀྱི་རིགས་ལམ་དེ་ཡར་འཁྱེར་ཡོང་ནས་ཨ་ནི་ར་སྒྲ་གི་བེད་སྤྱོད་བྱེད་སྟངས་ཅིག་དང་། ང་ཚོ་ཕ་གིའི་ཚད་མའི་གི་ནང་ལོགས་ལ་ཡོད་པར་རྟོགས་པའི་ཚད་མ་ཟེར་ཡ་འདྲ་པོ་གི་བསྡུས་གྲྭ་གི་རིགས་པ་དེ་ཡར་འཁྱེར་ཡོང་ནས་དེར་འགྲེལ་བཤད་པོ་མ་བྱ་ཡ་ཏག་ཏག་ཅིག་མེད་པ་འདྲ་པོ་ཅིག་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་དུས་ཙམ་པ་ལ་སྟོང་ཉིད་དེ་བདེན་པར་རྟོགས་པ་དང་སྟོང་ཉིད་དེ་བདེན་པར་གྲུབ་ཡ་ཡོད་མ་རེད། སྟོང་ཉིད་དེ་བདེན་པར་གྲུབ་སོང་ན་ད་སྟོང་ཉིད་དེ་ད་ཨ་ནི་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་འགྲོ་གི་རེད། གང་ཡིན་བྱས་པ་ཡིན་ན་བདེན་པར་གྲུབ་ཟེར་ཡ་གི་བདེན་པར་གྲུབ་པ་ཟེར་ཡ་དེ་གི་ར་སྒྲ་དེ་ཡིན་རྒྱུ་ད་དེ་ཉིད་ཀྱི་རྣམ་གཞག་ཅིག་གི་ནང་ལོགས་ལ་ཚུད་ཆོག་གི་རེད། དེ་ཡིན་ན་ཡང་དེ་གོ་བ་དེ་ཡིན། བདེན་པར་གྲུབ་ཞེས་པའི་ར་སྒྲ་གི་གོ་བ་དེ་བདེན་པ་ཡིན་པར་གྲུབ་ཟེར་ཡ་གི་གོ་བ་དེ་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན། རེད་བ། ཨ་ནི་སྒྲ་མི་རྟག་པར་གྲུབ་ལབ་དུས་སྒྲ་མི་རྟག་པ་ཡིན་པ་གོ་གི་འདུག་བ་ལབ་ན་དེ་འདྲ་མ་རེད། ག་རེ་བྱས་ནས་ལབ་ཡིན་དུས་བདེན་པར་གྲུབ་ཟེར་ཡ་གི་ར་སྒྲ་དེ་ཡིན་རྒྱུ་དེ་ཉིད་རྣམ་དབྱེ་གི་ནང་ལ་ལ་དོན་གྱི་ནང་ལོགས་ནས་དེ་ཉིད་ཡིན་པ་ཡིན་ན་ཡང་ཁོ་གྲུབ་མཐའ་སྨྲ་བའི་གི་ནང་ལོགས་ཚིག་གི་ནང་ལོགས་ལ་བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་བདེན་པར་གྲུབ་ཟེར་མཁན་དེ་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་ཅིག་ལ་གོ་འགྲོ་གི་ཡོད་རེད། དེ་ཁོ་རང་ཚོ་གི་གྲུབ་མཐའ་སྨྲ་བའི་གི་ཐ་སྙད་ཀྱི་ཁྱད་པར་ཡོད་རེད། དེ་ཁྱེད་རང་གིས་ང་ཚོ་ཚིག་སོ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 ་ཡིན་ནའི་ཁྱད་པར་དཔེ་མང་པོ་ཡོད་རེད། དཔེར་ན་དཔེ་ཆ་བཞག་ན་ངས་དཔེ་མཚོན་འདྲ་པོ་ཅིག་ཁ་ཤས་ཤིག་དྲན་སོང་དེ་ཨ། ཨ་ཡ་དེ་ཡ་དེ། དཔེར་ན་ཆ་བཞག་ན་ང་ཚོ་སྔོན་མ་ཕར་ཕྱིན་ནང་ལོགས་ལ་ཡིན་ན་ཡུམ་ལྟ་དུས་ག་ལ། ཡུམ་དེ་འདྲས་ཅིག་ལྟ་ཡོང་དུས་ཙམ་པ་ལ་ད་ང་ཚོ་ཡུམ་ཟེར་ཡ་དེ་མཚན་ཉིད་ལོགས་ཀ་ཅིག་བཞག་ནས་རྒྱལ་བའི་ཡུམ་ཟེར་མཁན་དེ་མི་འདྲ་བ་ཅིག་བཞག་གི་རེད་བ། དེ་འདྲས་བཞག་ཡོང་དུས་ཙམ་པ་ལ་ད་ནི། ད་ནི་ཡུམ་སྒྱུ་མ་ལྷ་མཛེས་ཆོས་ཅན། ཡུམ་ཡིན་པར་ཐལ། ཡུམ་ཡིན་པར་ཐལ། ད་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ། རྒྱལ་བའི་ཡུམ་ཡིན་པར་ཐལ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ་རེད་བ་ལབ་འོང་དུས་ཙམ་པ་ལ་དེ་གོ་བ་ཁ་ཁ་རེད་བ། ང་ཚོ་ཕར་ཕྱིན་གྱི་གཞུང་ནང་ལ་བཤད་བསྡད་པའི་རྒྱལ་བའི་ཡུམ་ཟེར་ཡས་ཀྱི་ཡུམ་དེ་གི་དོན་དག་ཁ་ཁ་རེད། ཡུམ་སྒྱུ་མ་ལྷ་མཛེས་ཟེར་ཡས་ཀྱི་ཡུམ་དེ་ཡིན་སྟངས་དེ་ཡུམ་ཡིན་པ་དེ་ཁ་ཁ་རེད་བ། ད་ཁོ་ཚིག་གཅིག་པ་ཡིན་པ་ཡིན་ན་ཡང་དོན་དག་སོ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 ་ལ་ཡང་བེད་སྤྱོད་བྱེད་འོང་དུས་མི་འདྲ་བ་མི་འདྲ་བ་ཆགས་འགྲོ་བ་འདྲ་བོ། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་ཁ་སང་གྲོས་བསྡུར་བྱས་པ་ནང་བཞིན་རེད། རང་རྒྱལ་ཟེར་ཡ་འདྲ་པོ་ཅིག་ཡིན་ན་ང་ཚོ་གཞུང་ལུགས་ཁག་གི་ནང་ལོགས་ལ་རང་སངས་རྒྱས་དང་རང་རྒྱལ་ཟེར་འོང་དུས་ཙམ་པ་ལ་དཔེ་དེ་ཇི་གར་ཟེར་དགོས་རེད། ཐེག་པ་གསུམ་གྱི་ཡ་གྱལ་གྱི་རང་རྒྱལ་དེ་ལ་གོ་འགྲོ་གི་རེད་བ། ཡིན་ན་ཡང་དེ་ནི་ང་ཚོ་ཆབ་སྲིད་རིག་པ་དང་སྤྱི་ཚོགས་ཀྱི་ཚན་རིག་གི་ནང་ལོགས་ལ་བེད་སྤྱོད་བྱེད་འོང་དུས་རང་རྒྱལ་ཟེར་དུས་རང་གི་རྒྱལ་ཁབ་ལ་གོ་འགྲོ་གི་རེད་བ། ཡང་མཚམས་མཚམས་རང་སངས་རྒྱས་ཟེར་དེ་འཇིག་རྟེན་ཕལ་པའི་སྐད་ཀྱི་ནང་ལོགས་ལ་གོ་དུས་རང་འདོད་ཚ་བོ་དེ་ཚོ་དེ་ལ་རང་སངས་རྒྱས་ཟེར་ཡ་འདྲ་པོ་ཅིག་གོ་འགྲོ་གི་རེད་བ། དེ་གས་དེ་བེད་སྤྱོད་ལོགས་ཀ་ལོགས་ཀ་རེད། ད་ག་ནང་བཞིན་གྱི་ར་ཙ་བཏགས་རྫ་ས་ཞབས་རྫས་ཟེར་མཁན་དེ། བྱེ་བྲག་སྨྲ་བ་གི་རྫས་ཟེར་མཁན་དེ་ལོགས་ཀ། སེམས་ཙམ་པའི་གི་རྫས་ཟེར་ཡ་དེ་ལོགས་ཀ། ང་ཚོ་ཐལ་འགྱུར་བའི་གི་རྫས་ཟེར་ཡ་དེ་ལོགས་ཀ། རྫས་ཟེར་ཡ་གི་ཚིག་གཅིག་པོ་ཅིག་རེད་དེ། ཁོ་ལོགས་ཀ་ལོགས་ཀ་བྱས་ནས་བེད་སྤྱོད་བྱེད་ཀྱི་ཡོད་པ་ནང་བཞིན། གྲུབ་མཐའ་སྨྲ་བ་སོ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 ་གིས་བེད་སྤྱོད་བྱེད་ཀྱི་ཡོད་པ་ནང་བཞིན། ད་ལྟ་འདི་སྐབས་སུ་བབ་པ་ད་ལྟ་དེ་བདེན་པར་གྲུབ་ཟེར་ཡ་གི་ར་སྒྲ་དེ་ཡང་དེ་ཉིད་ཡིན་པ་གང་ཞིག་ལ་ཁོ་ཡིན་པ་ལ་གོ་གི་ཡོད་མ་རེད། གང་ཡིན་ཟེར་ན་གྲུབ་མཐའ་སྨྲ་བའི་ཐ་སྙད་རེད། དེ་ང་ཚོ་ཕལ་ཆེར་ངས་བལྟས་ན་རྩ་ཤེ་ཊཱིཀ་ཆེན་གྱི་ནང་ལོགས་ལ་ལབ་འདུག་བསམ་སོང་། གཞན་སྐྱེ་ཟེར་ཡ་དེ་ས་གི་བསམ་སྐད་ཆ་དེ་བཤད་ཡོང་དུས་ཙམ་པ་ལ་ཨ་ནི་ཕ་གི་མྱུ་གུ་ལ་སོགས་པ་ཨ་ནི་རང་གི་རང་དང་ངོ་བོ་ཐ་དད་པའི་རྒྱུ་གཞན་ལས་སྐྱེ་གི་འདུག་བ་ཟེར་ལབ་དུས་དེ་ཙམ་ཅིག་ལ་གཞན་སྐྱེ་ཟེར་གི་མ་རེད། གཞན་སྐྱེ་ཟེར་ཡ་དེ་དཔེ་དེ་གྲུབ་མཐའ་སྨྲ་བའི་ཐ་སྙད་རེད། གསུང་རབ་ཀྱི་ཐ་སྙད་དང་གྲུབ་མཐའ་སྨྲ་བའི་ཐ་སྙད་ཁ་ཁ་རེད། གཞན་སྐྱེ་ཟེར་ཡ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་སྐྱེས་པ་ཅིག་ལ་གོ་གི་རེད། དེ་གཞན་སྐྱེ་ཟེར་ཡ་དེ་གྲུབ་མཐའ་སྨྲ་བའི་ཐ་སྙད་རེད་ཟེར་ལབ། ཨ་ནི་ང་ཚོ་གཞན་སྐྱེ་རེད་བ། ནི་གཞན་ལ་བརྟེན་ནས་གཞན་ལ་བརྟེན་ནས་སྐྱེ་གི་ཡོད་རེད་བ་ཟེར་དུས་དེ་ལ་གཞན་སྐྱེ་ཟེར་གི་མ་རེད་ཟེར་ནས། ད་གཞན་སྐྱེ་ཟེར་བ་དེ་གྲུབ་མཐའ་སྨྲ་བའི་གི་ནང་ལོགས་ལ་བེད་སྤྱོད་བྱས་ཡོང་དུས་གོ་བ་ལོགས་ཀ་སླེབས་ཀྱི་ཡོད་རེད་པ། དེ་ནང་བཞིན་བྱས་ནས་བདེན་པར་གྲུབ་ཟེར་ཡ་གི་ར་སྒྲ་དེ་ཡང་འོ་དེ་གོ་བ་ལོགས་ཀ་རེད། འོ་དེ་ང་ཚོ་དཔེ་གི་ངེས་པར་དུ་ཤེས་དགོས་ཡ་ཅིག་རེད་མ་གཏོགས། ཨ་ནི་སྟོང་ཉིད་དེ་བདེན་པ་ཡིན་པར་ཐལ། སྟོང་ཉིད་དེ་དོན་དམ་པ་ཡིན་པར་ཐལ། སྟོང་ཉིད་དེ་དོན་དམ་པར་རྟོགས་པར་ཐལ། སྟོང་ཉིད་དེ་དོན་དམ་པར་གྲུབ་པར་ཐལ། སྟོང་ཉིད་དེ་བདེན་པར་གྲུབ་པར་ཐལ་ཟེར་ནས་དེ་འདྲའི་ཅིག་གི་སུམ་རྟགས་རང་གི་རིགས་པ་དེ་འདྲ་ཁས་ལེན་ན་རྩ་བ་ཉིད་ནས་མི་འགྲིག་པ་རེད། དེ་ང་ཚོ་སྔོན་མ་རྒན་ས་དཔེ་ཁྲིད་འགྲོ་དུས་ཡང་མང་པོ་གསུང་གི་ཡོད། རྒན་གྱིས་དཔེར་ན་ང་ཚོ་གཟུང་བ་དང་འཛིན་པ་ཟེར་མཁན་དེ་ཚོ་གྲས་དེ་ལ་ཡིན་ན་སུམ་རྟགས་རྐྱང་པ་གི་གོ་བ་མ་གཏོགས་མེད་མཁན་ཅིག་ཡིན་པ་ཡིན་ན། གཟུང་བ་དང་འཛིན་པ་གཉིས་པོའི་སེམས་ནང་ལ་གཅིག་པ་གཅིག་རྐྱང་རེད་པ། བའོ་ཟ་ཞབས་ཀྱུ་བཟུ་ང་ཞབས་བཟུང་། གའོ་ཟ་ཞབས་ཀྱུ་གཟུ་ང་གཟུང་། འའོ་ཛ་གི་གུ་ཛི་ན་ཞབས་འཛིན་དེ་དུས་གསུམ་གྱི་གཅིག་མ་གཏོགས་ཁྱད་པར་ཡོད་མ་རེད་པ། ཡིན་ན་ཡང་དཔེ་ཆ་ལྟ་མཁན་ཅིག་ཡིན་པ་ཡིན་ན་གཟུང་དང་འཛིན་པ་གཉིས་ལ་ཁྱད་པར་ཡོད་པར་ཐལ་ཟེར་དུས་ཙམ་པ་ལ་ད་ཁྱད་པར་ཆེན་པོ་ཡོད་རེད་པ། དཔེར་ན་བུམ་འཛིན་རྟོག་པའི་གི་བུམ་པའི་དོན་སྤྱི་དེ་བཟུང་བ་རེད། གཟུང་དེ་གཟུང་ཡུལ་ཡིན་པའི་ཕྱིར། དེ་སྣང་ཡུལ་ཡིན་པའི་ཕྱིར། རྟོག་པ་ཤེས་པ་ཐམས་ཅད་ཀྱི་སྣང་ཡུལ་དང་གཟུང་ཡུལ་དོན་གཅིག་ཡིན་པའི་ཕྱིར་རེད་པ། ཡིན་ན་ཡང་འཛིན་གྱི་རེད་པས་ཟེར་ན་ནི་བུམ་འཛིན་རྟོག་པའི་གི་བུམ་པའི་དོན་སྤྱི་འཛིན་གྱི་མ་རེད། དེ་ལྟ་ན་བུམ་པའི་དོན་སྤྱི་འཛིན་པའི་རྟོག་པར་ཐལ་བའི་སྐྱོན་ཡོད་རེད་པ། དེ་འདྲས་བྱས་ལ་འོ་ད་ནི་གཟུང་བ་དང་འཛིན་པ་གཉིས་དུས་གསུམ་མ་གཏོགས་ཁྱད་པར་ཡོད་མ་རེད་པ་ལབ་དུས་ཁ་ཁ་རེད། ཁ་ཁ་རེད། ད་ག་ནང་བཞིན་གྱི་ང་ཚོ་ཁས་བླངས་པ་དང་ཁས་ལེན་པ་ཟེར་ཡ་འདྲ་ཚོ་ལ་ཁྱད་པར་ཡོད། དེ་འདྲ་ཡིན་ན་ཁས་བླང་ངོ་ཟེར་ཡ་དེ་དང་ཁས་བླངས་པ་དང་ཁས་ལེན་པ་གཉིས་སུམ་རྟགས་ཀྱི་ཐོག་ནས་བསམ་བློ་བཏང་ན་གཅིག་པ་རེད། ཁོ་ཁྱད་པར་ཆེ་གང་ཅིག་ཡོད་མ་རེད་དེ། ཡིན་ན་ཡང་དཔེ་དེ་གཞུང་ལུགས་ཀྱི་ནང་ལོགས་སླེབས་ཡོང་དུས་ཁས་བླངས་ཟེར་ཡ་དེ་དང་ཁས་ལེན་ཟེར་ཡ་དེ་གཉིས་དཔེ་ལོགས་ཀ་ཆེན་པོ་ཁྱད་པར་ཆེན་པོ་ཡོད་དེ་ཡ་དེ་དེ་འདྲའི་ཅིག་གནས་ཚུལ་ཅིག་གལ་དེ་ཚོ་གལ་ཆེན་པོ་དཔེ་རེད་ཤག་བསམ་སོང་། དེ་ནས་དེའི་སྒང་ལ་ད་དུང་གལ་ཆེན་པོ་གཅིག་ལ་ཡ་དེ་ནས་ཁ་སང་དེ། དགེ་འདུན་དེ་པད་མ་ང་ལ་དེ་སྟོན་རེད། ད་ང་ཚོ་དཔེར་ན་ཆ་བཞག་གི་ཡིན་ན་ཨ་ནི། འདི་ངས་དེ་ཉིད་ཀྱི་དཔེ་བརྗོད་བཞག་སྟངས་དེ་ཤེས་དགོས་རེད། ད་དཔེར་ན་ཆ་བཞག་གི་ཡིན་ན་སྟོང་ཉིད་དེ་གཤིས་ལུགས་སུ་གྲུབ་ཟེར་ཡ་དེ། དཔེ་ཆ་གཅིག་གི་ནང་ལོགས་ལ་ཐོན་གྱི་ཡོད་ན། ངའི་བསམ་པ་ལ་ག་རེ་གོ་བ་ལེན་གྱི་ཡོད་རེད་ཟེར་ན་སྟོང་ཉིད་དེ་གཤིས་ལུགས་ཡིན་པ་ལ་གོ་བ་ལེན་གྱི་ཡོད་རེད། དེ་ལ་དོན་དཔེ་དེ་ཉིད་ངོ་མ་ལ་འཇུག་ཡས་ཅིག་ཡོད་རེད་པ། འོ་དེ་ལ་གོ་བ་ལེན་ཤག་ད་དཔེར་ན་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ང་ཚོ་དབུ་མ་དགོངས་པ་རབ་གསལ་གྱི་ནང་འདི་ལེགས་པར་ཤེས་ན་འདི་ཨ་ནི་སྟོང་ཉིད་ལ་སོགས་པ་དེ་གཤིས་ལུགས་ཡིན་དོན་དམ་ཡིན། ཡིན་ན་ཡང་གཤིས་ལུགས་ལ་མེད་དོན་དམ་ལ་མེད་ཟེར་ཡ་དེ་གི་ཁྱད་པར་དེ་ཤེས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་པ། འདི་ལེགས་པར་ཤེས་ན་གཤིས་ལུགས་ལ་དང་དོན་དམ་ལ་མེད་ཟེར་བ་དང་ཡང་ཆོས་ཉིད་ཡོད་པ་ཡོད་པ་འདོད་ཅིང་དེ་ཉིད་གཤིས་ལུགས་དང་དོན་དམ་ཡིན་པར་སྨྲ་བ་མི་འགལ་བའི་གནད་རྣམས་ཤེས་པར་འགྱུར་རོ་ཟེར་ས་དེ་གང་སླེབས་འོང་དུས། སྟོང་ཉིད་དེ་གཤིས་ལུགས་ལ་མེད་གཤིས་ལུགས་སུ་མེད་ཟེར་གྱི་རེད་པ། ཡིན་ན་ཡང་ག་ཟེར་དགོས་རེད། ཁ་སང་ཁྱོད་ཅིག་སྟོན་ཡིན་པ། འོ་དེ་རེད། དབུ་མ་དགོངས་པ་རབ་གསལ་གྱི་ནང་ལོགས་ལ་རང་བཞིན་ནི་ཆོས་ཉིད་ཀྱི་རང་བཞིན་ལ་བྱ་སྟེ། འདི་ལྟར་རང་བཞིན་དེ་ནི་ཉན་ཐོས་ལ་སོགས་པས་མ་བྱས་པའི་དངོས་པོའི་གཤིས་ལུགས་སུ་གནས་པའི་ཕྱིར་རོ་ཟེར་འོ་དུས་ཙམ་པ་ལ་གཤིས་ལུགས་སུ་གནས་གཤིས་ལུགས་སུ་གྲུབ་ཟེར་ཡ་འདྲ་པོ་དང་། ཡང་སྟོང་ཐུན་སྐལ་བཟང་མིག་འབྱེད་ཀྱི་ནང་ལོགས་ལ་ཡང་དེ་ག་ཟེར་དགོས་རེད། ཆོས་ཉིད་དེ་རིགས་ཤེས་ཀྱི་ངོ་ན་ཡོད་པས་གནས་ལུགས་སུ་གྲུབ་པར་སོང་ཡང་གནས་ལུགས་སུ་གྲུབ་པ་ཙམ་གྱིས་བདེན་གྲུབ་ཏུ་འགྲོ་མི་དགོས་པའི་ཕྱིར་རོ་ཟེར་འདི་ལ་འོང་དུས་གནས་ལུགས་སུ་འགྲོ་གཤིས་ལུགས་དེ་ཨ་ནི་མ་ནི་སྟོང་ཉིད་དེ་གནས་ལུགས་སུ་འགྲོ་ཞེས་པའི་སུ་སྒྲ་དེ་དེ་ཉིད་རང་ལ་གོ་ནས་ཡིན་པ་ལ་གོ་འགྲོ་ཡ། གོང་ལ་ཡང་ཨ་ནི་གཤིས་ལུགས་ལ་མེད་ཟེར་ཡ་གི་དེ་ལས་འོང་དུས་གཤིས་ལུགས་ཟེར་དེ་ཡ་དེ་ཨ་ནི་བདེན་པར་གྲུབ་པ་ལ་གོ་ནས་དེ་ལ་གོ་འགྲོ་ཡ། དེ་ཡང་གྲུབ་མཐའ་སྨྲ་བའི་གི་སོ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 ་གི་ཐ་སྙད་རྒྱག་སྟངས་མི་འདྲ་བ་མི་འདྲ་བ་རེད་ཟེར་ནས། འོ་དེ་ངས་དེ་གལ་ཆེན་པོ་ར་ཅིག་མཐོང་སོང་རེད་བ། དེ་ངོ་སྤྲོད་ཅིག་ཞུས་ད་ཚར་བ་བྱས། ད་དེ་ཚར་བའི་སྟེང་ནས་ད་ང་ཚོ་ན་ཡིག་གི་འཇུག་པ་དེ་སླེབས་ཚར་རེད། ན་ཡིག་གི་འཇུག་པ་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ། ཨ་ལས་འོང་དེ་དེ་བར་དེ་ལ་འདི་ཅིག་མཉམ་དུ་ཞུས་བཞག་དགོས་ས་རེད། ད་ན་ལ་གཉིས་དེ་ཉིད་ལ་འཇུག་གི་རེད་ཟེར་དུས་ང་ཚོ་ལ་ད་དཔེ་བརྗོད་ལས་སླ་པོ་ཞེ་པོ་ཆགས་ཚར་སོང་བ། ཤིང་ལ་ཤ་པ་ཡོད། ལ་དེ་ཉིད་རེད། དེ་ང་ཚོ་སྟབས་བདེ་པོ་འདྲ་ཅིག་འདུག་དྲང་པོ་བཤད་ན། ཅེ། དཔེ་ཆ་བ་ལ་བ་ལང་ལ་སྐ་ཟས་ཡོད་ཟེར་ལབ་དུས་ཙམ་པ་ལ་ཨ་ནི་འདི་རེད་ག་རེ་ཟེར་རེད། དེ་ཉིད་རེད། ད་ང་ཚོ་དཔེ་བརྗོད་ཡག་ཤོས་དེ་རེད། ད་བ་ལང་ལ་སྐ་ཟས་ཡོད། བ་ལང་ལ་བ་ལང་མ་ཡིན་པ་ཡོད་ག་རེ་ཟེར། བ་ལང་ལ་བ་ལང་མ་ཡིན་པ་མེད་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ་དེ་ཉིད་རེད་ཟེར་ལབ་ནས་ང་ཚོ་དཔེ་བརྗོད་ལས་སླ་པོ་ཞེ་པོ་ཆགས་ཚར་བ། ད་ཡིན་ན་ཡང་ད་མི་དེ་ཚོ་གྲས་ལ་དོགས་པ་ཅིག་ག་རེ་སླེབས་ཡོང་གི་རེད་ཟེར་དུས་ཙམ་པ་ལ། བྱས་པ་མི་རྟག་པ་ལ་ཡོད་ཞེས་པ་དེ་ལ་དེ་དེ་ཉིད་ག་པར་རེད། དེ་ཉིད་མ་རེད། དེ་ཉིད་ག་རེ་བྱས་ནས་མ་རེད་ཟེར་ན་དེ་ཉིད་ཀྱི་གོ་དོན་བཞག་དགོས་རེད། དེ་ཉིད་ཀྱི་གོ་དོན་ག་རེ་རེད་ཟེར་ན། ཨ་ནི་དཔེ་དེ་ལས་དང་བྱ་བ་གཉིས་ངོ་བོ་གཅིག་པ་སྟོན་པའི་ལ་དོན་ཅན་གྱི་ཕྲད་རེད་བ། དེའི་ནང་ལོགས་ལ་ལས་བྱ་བའི་ཡུལ་དེ་དང་བྱ་བ་གཉིས་དེ་ངོ་བོ་གཅིག་པ་ག་རེ་ཟེར། ལས་དང་བྱ་བ་གཉིས་ངོ་བོ་གཅིག་པ་སྟོན་པ་མ་ཡིན་པར་ཐལ། དེ་ལ་བྱ་བ་མི་འདུག་བ། བྱས་པ་མི་རྟག་པ་ལ་ཡོད། ཨ་ནི་ག་རེ་ཟེར་དགོས་རེད། བོད་ལ་མཁས་པ་ཡོད། བུད་མེད་ལ་མཁས་པ་ཡོད་ཟེར་ཡ་དེའི་ནང་ལོགས་ནས་བུད་མེད་ལ་མཁས་པ་ཡོད་ཞེས་པ་དེ་ཨ་ནི་འདི་མི་འདུག་ག་རེ་ཟེར་བ་རེད་བ། འོ་ལགས་སོ། ཨ་ནི། བྱ་བ་མི་འདུག་དེ་འདྲའི་ལབ་རེད། དེ་ངས་དངོས་གནས་དྲང་གནས་ཀྱི་དཔེ་དེ་དཔྱད་པ་གལ་ཆེན་པོ་ཅིག་རེད་བསམ། ད་དེ་ལ་བྱ་བ་ཡོད་རེད་པས་ཡོད་མ་རེད་ཟེར་ལབ་འོང་དུས་ཙམ་པ་ལ་ད་བྱ་བ་བཙལ་ག་འགྲོ་ན་ཡོད་མ་གཏོགས་ཡོད་མ་རེད། ད་མེད་ཡོད་མ་གཏོགས་མེད་པ་ཡིན་ན་ཡོད་ཅེས་པ་དེ་བྱ་བ་རེད་པས་མ་རེད་ཟེར་ཡ་དེ་དོགས་པ་དེ་སླེབས་རེད། ད་དེ་དངོས་གནས་དྲང་གནས་ང་ཚོ་ཡིན་རྒྱུ་ད་རྟགས་འཇུག་གི་སྐད་ཆ་འདྲ་པོ་ཅིག་རེད་དེ། ད་ལྟ་སྐབས་སུ་བབ་པ་འདི་ལ་ན་ལ་དེ་ཉིད་ལ་འཇུག་མ་འཇུག་སྐབས་ལ་ཞེ་དྲག་གི་ཁྱད་པར་ཆེན་པོ་ཡོད་རེད། འདི་ངའི་གི་རིགས་པ་དེ་དངོས་གནས་དྲང་གནས་ཡག་པོ་མཐོང་གི་ཡོད། ཁ་འདི་སི་ཏུ་རྗེས་འབྲང་གི་མཁས་པ་ཁག་ཅིག་གིས་ག་རེ་ལབ་གི་འདུག་ཟེར་ན། བྱས་པ་མི་རྟག་པ་ལ་ཡོད། བུད་མེད་ལ་མཁས་པ་ཡོད་ཟེར་ཡ་དེ་བེད་སྤྱོད་བཏང་ཡ་ཡོད་རེད་དེ་ག་རང་། ཡིན་ན་ཡང་དེ་དེ་ཉིད་མ་རེད། དེ་གཞི་མཐུན་སྟོན་པའི་སྒྲ་ཅིག་རེད་མ་གཏོགས་བྱས་པའི་དེ་ཉིད་མ་རེད། དེ་ཉིད་ཡིན་ན་བྱ་བའི་ཡུལ་དང་བྱ་བ་གཉིས་དེ་ངོ་བོ་གཅིག་པ་སྟོན་དགོས་རེད་མ་གཏོགས། འདི་བྱ་བའི་ཡུལ་དང་བྱ་བ་གཉིས་མ་རེད། བྱ་བའི་ཡུལ་དང་བྱ་བ་གཉིས་ངོ་བོ་གཅིག་པ་སྟོན་གྱི་མི་འདུག་ཁོ་ལ་བྱ་བ་མི་འདུག་ཟེར་ཡ་དེ་ངས་རིགས་པ་ཡག་པོ་མཐོང་། ད་དེ་འདྲ་ཡིན་པ་ཡིན་ན་ད་ངའི་བསམ་པ་ཡོད་ཅེས་པ་དེ་བྱ་བ་རེད་བསམ་རེད། ད་ཡོད་རེད། ཡོད་ཅེས་པ་དེ་བྱ་བ་ཡིན་པའི་གི་དཔང་རྟགས་འདྲ་པོ་ཁྱོད་ལ་ཁྱོད་རྒྱུ་མཚན་ཁུངས་ག་རེ་ཡོད་ལབ་པ་ཡིན་ན། ད་དབྱིན་ཇི་བརྡ་སྤྲོད་ཀྱི་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན་ཡོད་དང་ཡིན་དང་ཚང་མ་བྱ་བ་རེད་བ། State verb ཟེར་གྱི་རེད་བ། State verb དང་action verb ཟེར་རེད། ད་ང་ཚོ་ཡིན་ན་དཀའ་ལས་ཅིག་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ང་ཨ་ནི་གྲྭ་པ་ཡིན་ཟེར་ཡ་འདྲ་པོ། ང་གྲྭ་པ། སྔོན་མ་ང་གྲྭ་པ་ཡིན། ད་ལྟ་ང་གྲྭ་པ་ཡིན། གཉིས་ཀ་ཡིན་མ་གཏོགས་ཡོད་མ་རེད་བ། འདི་གི་འདས་པ་སྟོན་ཡག་གི་ཚིག་འདི་ལོགས་ཀ་ཡོད་མ་རེད་བ། དབྱིན་ཇི་ནང་ལོགས་ལ་ཡིན་ན་I was a monk, I am a monk ཟེར་ནས་was དང་am ལོགས་ཀ་ལོགས་ཀ་ཡོད་རེད་བ། ད་ང་ཚོ་འདི་ལ་མེད་པ་ཡིན་དུས་ཙམ་པ་ལ་དེ་ཡིན་ཙང་དེ་ཡོད་མེད་ན་ཡང་སྐྱོན་གང་ཡང་ཡོད་མ་རེད། དུས་གསུམ་གཟུགས་མི་འགྱུར་བ་ཡོད་ཆོག་གི་རེད་བ། རེད་བ། གོ་ཟེར་དེ་སྔས་མ་ངས་གོ་སོང་ད་ལྟ་གོ་སོང་ཟེར་དེ་གཉིས་ཀ་ཡོད་པ་ནང་བཞིན་བྱས་ནས་ཡོད་ཆོག་རེད། ད་ཨ་ནི་ཡིན་ཞེས་པ་དེ་བྱ་བ་ཡིན་པའི་གི་རྒྱུ་མཚན་འདྲ་པོ་ཅིག་ག་རེ་ཡོད་ཟེར་ན། ངས་འདི་ཁ་སང་འདི་མཛོད་ཊཱིཀ་ཐར་ལམ་གསལ་བྱེད་ནང་ལ་འདི་མཐོང་རེད། ཡོད་ཅེས་པ་དེ་ཆོས་ཅན། ཁྱོད་བྱ་བ་ཡིན་པར་ཐལ། ཁྱོད་ཀྱི་གཞུག་གུ་དེ་ལ་ཟིན་ཟེར་ཡག་གི་ཐ་སྙད་འཇུག་པའི་ཕྱིར། རེད་བ། དཔེར་ན་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཟིན་ཟེར་ཡ་ཅིག་ཡོད་རེད་བ། ཉན་ཟིན། ཐོས་ཟིན། བསླབས་ཟིན་ཟེར་ཡ་ཅིག་ཡོད་རེད་བ། ས་གི་གུ་ཟི་ན་བཞག་ཟིན་ཞེས་པ་དེ་ཚིག་གྲོགས་གཅིག་གི་འོག་ལ་འཇུག་ཡོང་དུས་དེ་བྱ་བ་མ་ཡིན་ན་ཁོ་འཇུག་ས་ཡོད་མ་རེད། བུམ་པ་ཟིན་ཟེར་ཡ་འདྲ་བོ་ཅིག་ལབ་གི་མ་རེད་བ། ཡང་ཨ་འདྲས་ཅིག་འཇུག་ཚིག་གི་ད་ལས་ཀ་ནི་ག་ཟེར་རེད། ལས་ཀ་ཟིན་ཏོ་ཟེར་ལབ་ན་ལས་ཀ་བྱས་ཟིན་ཏོ་ལབ་དགོས་རེད། ད་ཡིན་རྒྱུ་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་མཛོད་ཊཱིཀ་ཐར་ལམ་གསལ་བྱེད་ཀྱི་ནང་ལོགས་ལ་འདི་འདུག་ཤོག་གྲངས་37སྒང་ལ་ད་ལྟ་ང་ཚོ་དབང་པོ་གི་འདི་གཟུགས་ནི་དབང་པོ་ལྔ་དང་དོན་ལྔ་དང་རྣམ་རིག་ཨ་ནི་བྱེད་མེད་ཉིད་ཟེར་ས་དེ་ག་སླེབས་ཡོང་དུས་ཙམ་པ་ལ། འདས་པའི་གཟུགས་ནི་གཟུགས་སུ་ཡོད་ཟིན་པ་དང་ཟེར་ལབ་འདུག་བ། འདས་པའི་གཟུགས་ནི་གཟུགས་སུ་ཡོད་ཟིན་པ་དང་། ཡོད་ཟིན་པ་དང་ཟེར་ལབ་ཡོང་དུས་ཙམ་པ་ལ་ཡོད་ཟེར་ཡ་དེ་བྱ་ཚིག་ཡིན་པ་དེ་གསལ་པོ་ཆགས་ཚར། ཡོད་ཟིན་པ་དང་། དེ་འདྲ་ཡིན་དུས་ཙམ་པ་ལ་ད་ག་ནང་བཞིན་གྱི་གཅིག་རེད། ད་ག་ནང་བཞིན་གྱི་ངས་ཟེར་ན་ཡིན་ཟེར་ཡ་དེ་ཡ་བྱ་བ་རེད་བསམ་རེད། ངས་སྔས་མ་ཡིན་ན་ངས་དོགས་པ་ཟ་ནས་ཡིན་རྐྱང་ཡིན་ན་ཡིན་ཡིན་ན་ཟེར་ནས། ང་ཚོ་དཔེར་ན་ཨ་ནི་དབུ་མ་དགོངས་པ་རབ་གསལ་དེ་ཚོ་གི་དང་ལེགས་བཤད་སྙིང་པོ་དབུ་མ་དགོངས་པ་རབ་གསལ་ནང་ལ་མང་པོ་དཔེ་འདུག་ཡིན་རྐྱང་ཡིན་རྐྱང་ཟེར་ནས་མང་པོ་འདུག་ཨ་ནི་དེ་ཨ་ནི་བསྟན་དར་ལྷ་རམས་པ་གི་ཡི་གེ་ཤེས་པ་མཁས་པའི་ཁ་རྒྱན་གྱི་ནང་ལ་ཡིན་རྐྱང་ཟེར་མཁན་དེ་ནོར་ཚར་རེད། ཡིན་ཡང་རེད་ལབ་ནས་བཀག་འདུག་ཨ། ཡིན་ན་ཡང་དབུ་མ་དགོངས་པ་རབ་གསལ་ནང་ལ་མང་པོ་འདུག་བ། ཡིན་རྐྱང་ཡིན་རྐྱང་ལ། ཨ་ནི་ངས་ག་འདྲ་ཡིན་ན་ཟེར་ནས་ངས་རྒན་བེ་རི་ལ་བཀའ་འདྲི་ཞུས་པ་ཡིན། ཡིན་རྐྱང་རེད་པས་ཡིན་ཡང་རེད་པས་ཟེར་ནས། དེ་འདྲས་ཀྱི་ཡིན་པ་གི་ཐག་ཆོད་ཡ་ལ་ཡིན་ཞེས་པ་དེ་བྱ་ཚིག་ཡིན་མིན་ལ་བལྟ་དགོས་རེད་ཟེར་ནས་རྒན་གྱིས་རྡོག་རྡོག་དེ་གསུངས། ཡིན་ནའི་དེ་འགྲེལ་བཤད་རྒྱག་མ་སོང་། ཡིན་ཟེར་ཡ་དེ་བྱ་ཚིག་ཡིན་ན་ཡིན་རྐྱང་དང་ཡིན་ཡང་གཉིས་ཀ་ཡོང་ཆོག་རེད་བ། ཁོ་ཡིན་ཙང་བྱ་ཚིག་ཡིན་ཙང་དུས་གསུམ་གྱི་འགྱུར་བ་འགྲོ་གི་རེད། དུས་གསུམ་གྱི་འགྱུར་བ་འགྲོ་གི་ཡོད་པ་ཡིན་དུས་ཁོ་ཨ་ནི་ད་དྲག་ཡོད་མེད་ཀྱི་ཁྱད་པར་ཡོད་རེད་པ། རྒན་གྱིས་ཟེར་གྱི་འདུག་ཡིན་ཟེར་ཡས་དེ་ལ་རྐྱང་ཡིན་དང་ཡིན་ཡང་ཡིན་པའི་ལ་ཧ་གོ་བ་ལ་ཡིན་ཟེར་ཡས་དེ་བྱ་ཚིག་ཡིན་མིན་ལ་དཔྱད་པ་བྱེད་དགོས་རེད། ད་ངས་ང་རང་གིས་དཔྱད་པ་ཅིག་བྱེད་ཡོང་ན་ཕལ་ཆེར་ཡོད་ཟེར་ཡས་དེ་བྱ་ཚིག་རེད་ཤག་རེད་ཟེར་དེ་ཡ་དེ་ཡ་བྱ་ཚིག་རེད་ཤག་ཡིན་ཟེར་ཡས་དེ་ཡ་བྱ་ཚིག་རེད་ཤག་དེ་འདྲ་ཡིན་ཙང་ཡིན་རྐྱང་ཡོད་ཆོག་རོགས་ལ་ཡིན་ཡང་ཡོད་ཆོག་གི་འདུག་ད་ངས་འདི་བསམ་རེད། ད་ཡོད་ཟེར་ཡས་དེ་བྱ་ཚིག་ཡིན་པའི་ཁུངས་དེ་འདི་རེད་དོ། ད་ལྟ་འདས་པའི་གཟུགས་ནི་གཟུགས་སུ་ཡོད་ཟིན་པ་དང་ཟེར་ནས་འོ་དེ་གསུངས་རེད། ད་ག་ནང་བཞིན་གྱི་དཔེར་ན་རྩ་ཤེ་ཊཱིཀ་ཆེན་གྱི་ནང་ལོགས་ལ་རེད་ཅེས་པ་ནི་གྱུར་པའི་དོན་ནོ་ཟེར་ནས། རེད་ཟེར་ཡས་དེ་གྱུར་པའི་དོན་ནི་ང་ཚོ་སྤྲེའུ་ཁམས་པ་སྐད་ནང་ལ་འདི་ཡོད་རེད། ང་ཚོ་ད་ཡིན་ན་དོན་ནི་རེད་མ་ཐེ་ཟེར་ནས། རེད་ཟེར་ན་གྱུར་པ་གི་དོན་དག་རེད། ད་ཡིན་ན་ཁོ་ད་ཁོ་ངེད་ཀྱི་ཅི་ཅི་རེད་ཚ་ཐེ་ཟེར། རེད་ཟེར་དུས་ཙམ་པ་ལ་གྱུར་པའི་དོན་དག་རེད། རེད་པ། ཡོད་པ། ཡིན་པ་ཟེར་ཡས་དེ་ཚོ་བྲིས་ཏེ་རྩ་ཤེ་ཊཱིཀ་ཆེན་གྱི་ནང་ལོགས་ལ་རེད་ཅེས་པ་ནི་གྱུར་པའི་དོན་ནོ་ཟེར་ནས་ལབ་ཡོང་དུས་རེད་ཟེར་ཡས་དེ་བྱ་ཚིག་རེད། ཡིན་ཟེར་ཡས་དེ་བྱ་ཚིག་རེད། ཡོད་ཟེར་ཡས་དེ་བྱ་ཚིག་རེད། ད་དེ་ཚོ་རྟགས་འཇུག་སྐད་ཆ་རེད་དེ། འོ་དེ་ངས་ངོ་སྤྲོད་བྱེད་ན་བསམ་སོང་། དེ་གནད་འགག་ཆེན་པོ་གཅིག་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ད་བྱས་པ་མི་རྟག་པ་ལ་ཡོད་ཟེར་ཡས་ཀྱི་ཡོད་དེ་ཡང་བྱ་ཚིག་རེད། ཨ་ནི་ག་ཟེར་དགོས་རེད། བ་ལང་ལ་བ་ལང་མ་ཡིན་པ་མེད་ཟེར་ཡས་དེ་ཡང་བྱ་ཚིག་རེད། འོ་དེ་འདྲ་ཡིན་ན་བྱ་ཚིག་ཡིན་སོང་ན་ད་དཀའ་ངལ་དེ་ཞེ་དྲག་མེད་མཁན་ཆགས་ཚར། ངའི་བསམ་པ་ལ་འདི་བྱ་ཚིག་རེད་བསམ་པ་རེད། འོ་དེ་ཡང་གནད་འགག་ཆེན་པོ་གཅིག་རེད་ཤག་དེ་རེད། ད་དེའི་སྐབས་དེ་ལ་ཨ་ནི་ཡང་ཁ་སང་སྔས་མ་དཔྱད་པ་བྱེད་དགོས་ཡ་ཅིག་ལ་གནས་ཚུལ་གལ་ཆེན་པོ་གཅིག་ཡང་རྒྱུགས་སྤྲོད་དང་འདི་འདྲའི་གི་ནང་ལོགས་ལ་དཔྱད་པ་བྱེད་དགོས་ཡ་ཅིག་ལ་ཡང་ཁ་ཤས་རྣམ་དབྱེ་ག་རེ་ཡིན་མིན་ལ་དཔྱད་པ་བྱེད་ཡ་ལ་དགའ་པོ་འདུག་བ། རྣམ་དབྱེ་ག་རེ་ག་རེ་ཡིན་མིན་ལ་དཔྱད་པ་བྱེད་ཡ་ལ་དགའ་པོ་ཡོད་ཡོང་དུས་སི་ཏུ་པཎ་ཆེན་གྱི་ཨ་ནི་རྣམ་དབྱེ་ག་རེ་ཡིན་མིན་ལ་དཔྱད་པ་བྱེད་སྟངས་གཅིག་དང་། རང་ལུགས་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་ཨ་ནི་སུམ་རྟགས་དེ་གའི་དཔེར་བརྗོད་དེ་གའི་དེ་ལ་དཔྱད་པ་བྱེད་ཡ་གཉིས་ཡོད་རེད། དཔེ་འདྲ་པོ་ཆ་བཞག་ན་ད་སོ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 ་དགོངས་པ་བཞེས་ཡ་རེད་ད། དཔེར་ན་གྲྭ་ས་ལ་ཁང་པ་བརྩིགས་ཟེར་དུས་རྣམ་དབྱེ་གཉིས་པ་རེད་ཤག་བཞི་པ་རེད་ཤག་དེ་པྲ་ཏི་དགེ་བཤེས་ཀྱི་རྣམ་དབྱེ་བཞི་པ་ཡིན་ལབ་འདུག་བ། གྲྭ་ས་ལ་ཁང་པ་བརྩིགས་ཟེར། དེ་རྣམ་དབྱེ་བཞི་པ་ཡིན་པའི་རྒྱུ་མཚན་དེ་བསམ་བློ་བཏང་ཡ་དེ་ཧ་ཅང་གལ་ཆེན་པོ་རེད། གཞན་མ་གཏོགས་བྱས་པས་ཨ་ནི་ག་རེ་ཟེར་དགོས་རེད། རྒྱ་གར་ལ་ཁམས་པ་བརྩིས་ཟེར་ཡ་དེ་ཡང་ཨ་ནི་རྣམ་དབྱེ་བཞི་པ་རེད་པས་ཟེར་ཡ་གི་བསམ་བློ་དེ་སླེབས་ཀྱི་རེད་པ། དེ་འདྲའི་རང་མ་རེད། དེ་འདྲའི་རང་མ་རེད། གྲྭ་ས་ལ་ཁམས་པ་བརྩིས་ཟེར་ཡ་དེ་རྣམ་དབྱེ་བཞི་པ་ཡིན་པའི་རྒྱུ་མཚན་དེ་ཁ་སང་སྔ་མ་ང་ཚོ་ཞུས་ཚར་བ་ཡིན། ད་ང་ཚོ་དོགས་པ་ཡོད་ས་དེ་ག་རེ་ཡོད་རེད་ཟེར་ན། སི་ཏུ་པཎ་ཆེན་གྱི་སི་ཏུ་འགྲེལ་ཆེན་གྱི་ནང་ལོགས་ལ་རྡོ་ལ་གཟུགས་བརྙན་བྱས་ཟེར་ཡ་ཅིག་ཡོད་རེད་པ། རྡོ་ལ་གཟུགས་བརྙན་བརྐོས་ཟེར་ན་རྣམ་དབྱེ་གཉིས་པ་བཞག་ཡོད་རེད་ཁོས། ད་འདི་ཚོ་ད་རྒྱུ་མཚན་ག་འདྲས་འདུག་ལྟ་ཡ་གལ་ཆེན་པོ་རེད། རྡོ་ལ་གཟུགས་བརྙན་བརྐོས་ཟེར་ལབ་ན་རྣམ་དབྱེ་གཉིས་པ་བཞག་ཡོད་རེད། ལྕགས་ལ་གསེར་བྱུགས་ཟེར་ལབ་འོང་དུས་རྣམ་དབྱེ་བདུན་པ་བཞག་ཡོད་རེད། ད་དེ་ག་རེ་ཁྱད་པར་ག་རེ་ཡོད་རེད་ཟེར། ད་ང་ཚོ་དཔྱད་པ་དངོས་གནས་དྲང་གནས་བྱེད་ཡ་དེ་ད་དཔྱད་པ་བྱེད་འོང་དུས་ཙམ་པ་ལ་ག་རེ་ཧ་གོ་འགྲོ་གི་རེད་ཟེར་ན། ག་རེ་ལ་བསམ་བློ་བཏང་ནས་ལབ་ཀྱི་ཡོད་པ་དེ་ཧ་གོ་འགྲོ་རེད་པ། ཞེ་པོ་ཞེ་པོ་ཅིག་ཁོ་རྣམ་དབྱེ་གཉིས་པ་ཡིན་པ་ཧ་གོ་ནས་ཞེ་པོ་ཞེ་པོ་ཆགས་འགྲོ་ཡ་ད་གལ་ཡོད་མ་རེད། ཁོས་རྒྱབ་ལྗོངས་ཀྱི་བསམ་བློ་ག་རེ་བཏང་ཤག་ཟེར་ཡ་དེ་ཧ་གོ་ཡ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་སི་ཏུ་པཎ་ཆེན་གྱིས་རྡོ་ལ་གཟུགས་བརྙན་བྱས་རྣམ་དབྱེ་གཉིས་པ་ཡིན་ལབ་ཡ་རེད། ལྕགས་ལ་གསེར་བྱུགས་རྣམ་དབྱེ་བདུན་པ་ཡིན་ལབ་ཡ་རེད། ལྕགས་ལ་གསེར་བྱུགས་འོང་དུས་རྣམ་དབྱེ་བདུན་པ་རེད་འགྲོ་ཡ། ལྕགས་ལ་ཨ་ནི་རྡོ་ལ་གཟུགས་བརྙན་ཨ་ནི་བརྐོས་ཡོང་དུས་ཙམ་པ་ལ་རྣམ་དབྱེ་གཉིས་པ་རེད་འགྲོ་ཡ་རྒྱུ་མཚན་ཅི་རེད་ཟེར་ལབ་འོང་དུས། དེ་ལ་ཡང་ཚེ་བརྟན་ཞབས་དྲུང་རིན་པོ་ཆེ་གིས་ནི་ཐོན་མིའི་ཁ་སོ་རེད། ཐོན་མིའི་ཞལ་ལུང་གི་ནང་ལོགས་ལ་དེ་ལ་དགག་པ་བསྐྱོན་ཡོད་རེད། རྡོ་ལ་གཟུགས་བརྙན་བྱས་བྱས་པ་དེ་རྣམ་དབྱེ་གཉིས་པ་ཡིན་ན། ལྕགས་ལ་གསེར་བྱས་པ་དེ་ཡང་རྣམ་དབྱེ་གཉིས་པ་མ་ཡིན་པའི་རྒྱུ་མཚན་མི་འདུག་ལྕགས་ལ་གསེར་བྱུགས་བྱས་པ་དེ་རྣམ་དབྱེ་བདུན་པ་ཡིན་ན། རྡོ་ལ་གཟུགས་བརྙན་བྱས་བྱས་པ་དེ་ཡང་རྣམ་དབྱེ་བདུན་པ་ཁ་སོ་རེད། བདུན་པ་མ་ཡིན་པའི་རྒྱུ་མཚན་མི་འདུག་ཟེར་ནས་ཐལ་བ་བཏང་ཡོད་རེད། ཡིན་ན་ཡང་འདི་ཚོ་ཐལ་བ་འདི་ཚོ་བྲིས། ཐལ་བ་ད་ང་ཚོ་ཐལ་བ་བཏང་ཡ་དེ་གལ་ཆེན་པོ་རེད། ཧ་གོ་ཡ་དེ་མ་གཏོགས་བསམ་བློ་བཏང་ས་ཁ་ཁ་རེད་འདུག་བ། རྦད་དེ་ཁ་ཁ། བསམ་བློ་བཏང་ས་རྦད་དེ་ཁ་ཁ་རེད་འདུག་དེ་འདྲའི་གི་ཐལ་བ་བཏང་རྒྱུ་ཡིན་ན་ནི་གྲྭ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཁོ་རང་ལ་ཡང་ཐལ་བ་མང་པོ་བཏང་རྒྱུ་ཡོད་རེད། གྲྭ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་སེ་ར་ལ་ཆོས་ཉན་ཟེར་ཡ་དེ་རྣམ་དབྱེ་ག་རེ་བཞག་ཡོད་རེད། གཉིས་པ་བཞག་ཡོད་བ། ཨ་ནི་ཕྱི་རོལ་ལ་སློང་མོ་བ་འབྱོར་ཟེར་ཡ་དེ་ག་རེ་བཞག་ཡོད་རེད། རྣམ་དབྱེ་བདུན་པ་བཞག་ཡོད་བ། ད་ཕྱི་རོལ་ལ་སློང་མོ་བ་འབྱོར་ཡོད་ན་དེ་རྣམ་དབྱེ་བདུན་པ་ཡིན་ན། ཨ་ནི་སེ་ར་ལ་འབྱོར་ཟེར་ཡ་དེ་ཡང་རྣམ་དབྱེ་བདུན་པ་ཨ་ཡིན། སེ་ར་ལ་འབྱོར་ཟེར་ཡ་དེ་རྣམ་དབྱེ་བདུན་པ་ཡིན་ན། སེ་ར་ལ་འདུག་ཟེར་ཡ་དེ་ཡང་རྣམ་དབྱེ་བདུན་པ། སེ་ར་ལ་ཨ་ནི་བསྡད། སེ་ར་ལ་ཆོས་ཉན་ཟེར་ཡ་དེ་ཡང་རྣམ་དབྱེ་བདུན་པ་མ་ཡིན་པའི་རྒྱུ་མཚན་ག་འདྲ་རེད་ཟེར་ནས་དཔྱད་པ་བྱས་འོང་ན། ཨ་ནི་དཀའ་ལས་ཁག་པོ་ཆགས་ནི་རེད། དཔེར་ན་ཡང་འཇོག་སི་ཏུ་གྲྭ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་གཡས་སུ་ཉལ་ཟེར་ཡ་ཅིག་ཡོད་རེད་བ། གཡས་སུ་ཉལ་ཟེར་ཡ་དེ་རྣམ་དབྱེ་གཉིས་པ་ན་བཞག་ཡོད་བ། གཡས་སུ་ཉལ་རྣམ་དབྱེ་གཉིས་པ་ཡིན་ན། དེ་ནི་གཡས་སུ་བསྡད་རྣམ་དབྱེ་གཉིས་པ་རེད་པས། གཡས་སུ་བཞུགས་རྣམ་དབྱེ་གཉིས་པ་རེད་པས། དེ་འདྲ་ཡིན་ན་འགྲིག་གི་མ་རེད་བ། ཨ་ནི་རྒྱལ་པོ་ཕོ་བྲང་ནང་ལ་བཞུགས་ཟེར་ཡ་དེ་རྣམ་དབྱེ་བདུན་པ་ལ་བཞག་ཡོད་བ། འོ་དེ་འདྲས་བྱས་ནས་དཔྱད་པ་བྱས་འོང་ན་ག་འདྲས་ག་འདྲས་ཡིན་ན་བསམ་ཡ་གི་དོགས་པ་དེ་འདྲ་ཡོད་རེད། དེ་རྒྱུགས་སྤྲོད་ནང་ལོགས་ལ་ཡང་དེ་འདྲས་སླེབས་ཀྱི་འདུག་བ། སེ་ར་ན་ཆོས་ཉན་ཞེས་པ་དེ་རྣམ་དབྱེ་གཉིས་པ་ཡིན་ལ། ཕྱི་རོལ་ལ་སློང་མོ་བ་འབྱོར་ཞེས་པ་དེ་རྣམ་དབྱེ་བདུན་པ་ཡིན་པའི་རྒྱུ་མཚན་ག་རེ་རེད། བསམ་བློ་ག་བ་ལ་བཏང་པ་རེད་ཟེར་ནས་ལབ་འོང་དུས། ད་གིན་གོང་ལ་ངས་ངོ་སྤྲོད་ཞུས་པ་ནང་བཞིན་རེད། གཉིས་པ་དང་བཞི་པ་ག་རེ་ཡིན་ནའི་ཁྱད་པར་གང་ཡང་མི་འདུག་དེ་བསམ་བློ་བཏང་ས་དེ་རེད་ཤག་སེ་ར་ལ་ཆོས་ཉན་ཟེར་དུས་སེ་ར་དེ་བྱ་བའི་ཡུལ་ལ་བཞག་ནས་དེའི་ནང་ལོགས་ལ་བྱ་བ་ཆོས་ཉན་པའི་བྱ་བ་ཅིག་བྱེད་ཡག་གི་བསམ་བློ་བཏང་འོང་དུས་རྣམ་དབྱེ་གཉིས་པ་ཆགས་འགྲོ་རེད། ཕྱི་རོལ་ལ་སློང་མོ་བ་འབྱོར་ཟེར་དུས་ཙམ་པ་ལ་ཕྱི་རོལ་ལ་སློང་མོ་བ་ཞིག་འབྱོར་ནས་ཡོད་པ། ཕྱི་རོལ་ལ་སློང་མོ་བ་ཞིག་ཡོད་པའི་གི་དོན་དག་སྟོན་ཡ་ཡིན་པ་ཡིན་དུས་རྣམ་དབྱེ་བདུན་པ་ཆགས་འགྲོ་རེད། ཕྱི་རོལ་ལ་སློང་མོ་བ་ཞིག་སླེབས་བཞག་ཟེར་དུས་ཙམ་པ་ལ་སླེབས་པའི་བྱ་བ་ལ་གཙོ་བོ་བསམ་བློ་བཏང་ནས་འགྲོ་གི་ཡིན་ན་རྣམ་དབྱེ་གཉིས་པ་ཆགས་འགྲོ་རེད་བ། དེ་སོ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 ་བསམ་བློ་བཏང་ས་འདྲ་པོ་དེ་ངས་ལོགས་ཀ་རེད་ཤག་བསམ་རེད། ད་དེ་ངས་ངོ་སྤྲོད་བི་ཙི་ཅིག་ཞུས་ཡིན། ཨོ་ཡ། ད་ཆུ་ཚོད་ཕྱེད་ཀ་ད་དེ་རིང་ཏོག་ཙམ་མ་གཏོགས་ཡོད་མ་རེད། ད་དེ་རེད། འོ་དེ་གས་དེ་ཡང་ཅིག་ང་ཚོ་གཞུང་ལུགས་ནང་ལ་གསལ་པོ་མེད་པ་ཡིན་ཙང་ངས་དེ་ངེས་པར་དུ་ཞུ་དགོས་འདུག་བསམ་རེད། ད་ན་ཞེས་བྱ་བའི་ཚིག་གི་དོན་ཡིན་ད་རེད་བ། ད་ན་སྒྲ་དེ་འཇུག་ས་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ། ཨ་ནི་ན་སྒྲ་དེ། ད་ང་ཚོ་ལ་ཡིག་གི་འཇུག་པ་དེ་གས་དེ་ཆ་ཚང་བཤད་ཚར་རེད། དེ་སྒང་ལ་ཁྱེད་རྣམ་པ་ཚོ་ཡང་བསྐྱར་དགོངས་ཀྱི་རེད་བ། ན་ཡིག་གི་འཇུག་པ་ག་ཚོད་བཤད་ཡོད་པ་ནང་ལོགས་ནས་དེ་གའི་ནང་ལོགས་ལ་རང་ལུགས་ལ་འཐད་པ་ག་ཚོད་ཡོད། མི་འཐད་པ་ག་ཚོད་ཡོད། རེད་བ། ཡང་ཨ་ནི་བཤད་མི་དགོས་པ་བྱས་ནས་ཟློས་སྐྱོན་འགྲོ་གི་ཡོད་པ་དེ་ག་ཚོད་ཡོད། དེ་གས་དེ་དཔྱད་པ་བྱེད་ཡ་དེ་གལ་ཆེན་པོ་རེད། ད་ན་ཞེས་བྱ་བ་ཚིག་གི་དོན་ཞེས་སོགས་སླེབས་ཡོང་དུས་ཙམ་པ་ལ་དེ་དཔེ་གནད་འགག་ཆེན་པོ་དཔེ་ཡོད་རེད། ད་འདི་ངས་རྡོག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 ་བྱས་ནས་མར་ཅིག་ཞུས་ཡོང་ན། འོ་ཡ། དང་པོ་ན་ཞེས་བྱ་བའི་ཚིག་གི་དོན་ཟེར། དམིགས་ཀྱིས་འབྱེད་དང་རྒྱུ་མཚན་དང་། རྒྱུ་མཚན་དོན་གྱིས་བསྟན་པ་དང་། ལས་དང་ཆེད་དང་རྟེན་གནས་དང་། ཕྱི་ཚིག་དོན་དེ་བཞིན་སོགས་དོན་དང་། འོས་པར་དཀའ་བ་ཕྱོགས་འཛིན་པ། ཕྱི་ཚིག་ངེས་པར་འབྱེད་པ་དང་། དེ་ལས་ལྡོག་པ་ཉིད་དང་ནི། འགལ་དང་མི་འགལ་སྟོན་པ་དང་། སྨོན་དང་འདྲི་དང་ཐེ་ཚོམ་ཞེས། ཚེ་སྐབས་རྣམས་ལ་འདི་མཐོང་ངོ་། དེ་རེད། ད་དེ་ངས་རེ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 ་བྱས་ནས་ཀློག་མི་དགོས་པ་བྱས་ནས་རྡོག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 ་བྱས་ནས་ཞུས་ཡོང་གི་ཡིན། ཁྱེད་རྣམ་པ་ཚོ་ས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 ོ་རྟགས་བརྒྱབ་ནས། དང་པོ་དང་པོ་འཇུག་ས་དེ་དམིགས་ཀྱིས་འབྱེད་པ་ཟེར་ཡ་དེ་རེད། དམིགས་འབྱེད་ཟེར་ཡ་དེ་རེད། དམིགས་འབྱེད་ཟེར་ཡ་དེ་ལ་དོན་ཚན་མི་འདྲ་བ་གཉིས་ཡོད་རེད། དམིགས་ཀྱིས་འབྱེད་པ་དེ་ལ་གྱེན་འཛུགས་ཟེར་ཡ་གཅིག་དང་གཞུང་འཛུགས་ཟེར་ཡ་གཉིས་ཡོད་རེད། དེ་འདི་ན་འདུག་བ། དམིགས་ཀྱིས་འབྱེད་པ་ནི་དམིགས་ཀྱིས་བསལ་བའི་དོན་ཡིན་པས་དགར་བ་དང་དོན་གཅིག་གོ་ཟེར། འདི་ལ་གྱེན་འཛུགས་པ་དང་གཞུང་འཛུགས་པ་གཉིས་ལས། གྱེན་འཛུགས་ནི་ཡིན་གྲང་ན་ཞེས་སྔ་མ་གཉིས་སུ་ཐག་ཆོད་པ་དེ་འདུག་བ། ད་ངས་རེ་རེ་བྱས་ཀློག་ན་ཞེ་པོ་དུས་ཚོད་ཟ་གི་འདུག་ད། ད་དེ་འདྲའི་ལབ་འོང་དུས་ཙམ་པ་ལ་དམིགས་ཀྱིས་འབྱེད་པ་ཟེར་དེ་ཨ་ནི་ག་རེ་ཟེར་དགོས་རེད་པས་ནི་གྱེན་འཛུགས་དང་གཞུང་འཛུགས་གཉིས་ཡོད་རེད། གྱེན་འཛུགས་ཟེར་མཁན་དེ་ང་ཚོ་དཔེ་ཆ་ནང་ལོགས་ལ་ཞེ་དྲག་མང་པོ་ཡོད་པ་དེ་རེད། ཨ་ནི་བུམ་པ་དེ་མི་རྟག་པ་ཡིན་ནམ་རྟག་པ་ཡིན་གྲང་། གལ་ཏེ་རྟག་པ་ཡིན་ན་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། འདུས་མ་བྱས་སུ་ཐལ་བས་མི་འཐད་དོ་ཟེར་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེ་རེད། གྱེན་འཛུགས་ཟེར་དེ་རེད། གྱེན་འཛུགས། གན་ཚུགས་ཟེར་ནས། ང་ཚོ་ཡིན་གྲང་ན་ཟེར་དེ་འདྲ་ཡོང་གི་ཡོད་པ། དཔེ་ཆ་ནང་ལ་ག་ར་བཏགས་གྲ་ང་གྲང་དེ་ལ་དོགས་པ་ཟ་ཡག་གི་ཚིག་དེ། དེ་དཔེར་ན་བུམ་པ་རྟག་པ་ཡིན་ནམ་མི་རྟག་པ་ཡིན། གལ་ཏེ་རྟག་པ་ཡིན་ན་འདུས་མ་བྱས་སུ་འགྱུར་བས་མི་འཐད་དོ། དེས་ན་མི་རྟག་པ་ལས་འོས་མེད་དོ་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན་དེ་གན་ཚུགས་རེད། བུམ་པ་དེ་རྟག་པ་ཡིན་ནམ་མི་རྟག་པ་ཡིན། གལ་ཏེ་རྟག་ན་ཟེར་བ། དེ་ལབ་དུས་ཙམ་པ་ལ་རྟག་པ་ཡིན་ནམ་ཟེར་ཏེ་གན་ཚུགས་བྱེད་ཡོང་གི་རེད་བ། འོ་དེ་རེད། ད་འདི་གི་དཔེ་བརྗོད་གཅིག་འབྲི་བ་བྱེད་རེད་བ། འོ་དེ་རེད། ད་གཞུང་ཚུགས་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་དུས་ཙམ་པ་ལ་ད་རྡོག་རྡོག་མ་བཟོ་ཡ་དེ་རེད། དེ་ལ་ད་དཔེ་བརྗོད་མང་པོ་ཞེ་དྲག་ད་ཡོད་མ་རེད། དངོས་སུ་ན། མདོར་བསྡུས་ན། དོན་བསྡུ་ན། ཨ་ནི་དཔེ་དོན་གྱི་སྙིང་པོར་བསྡུས་ན་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། དེ་ལ་གཞུང་ཚུགས་ཟེར། དེ་འདྲ་ཡིན་ཙང་དམིགས་ཀྱིས་འབྱེད་པ་ཟེར་མཁན་དེ་ལ་གན་ཚུགས་ཟེར་ཡ་ཅིག་དང་གཞུང་ཚུགས་ཟེར་ཡ་གཉིས་བྱས། འོ་དེ་རེད། དེ་ཚར་བ་བྱས། ད་གསུམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྒྱུ་མཚན་ཟེར་མཁན་དེ་རེད། ད་རྒྱུ་མཚན་ཟེར་མཁན་དེ་ནི་ད་ང་ཚོ་དཔེ་ཆ་གི་ནང་ལོགས་ལ་དཔེ་ཡོད་ན་མེད་ན་དེ་རེད་བ། རྒྱུ་མཚན་དེ། རྒྱུ་མཚན་ལ་འཇུག་པ་དེ་ག་རེ་རེད་ཟེར་ན་བྱས་ན་མི་རྟག་པས་ཁྱབ། རྟེན་འབྲེལ་ཡིན་ན་བདེན་པར་མ་གྲུབ་པས་ཁྱབ། རེད་བ། ཡང་དུ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་ཡ་དེ་རྒྱུ་མཚན་རེད། དེ་ལས་སླ་པོ་རེད། ད་བཞི་པ་ཞིག་འདུག་བ། དེ་ཏོག་ཙམ་གལ་ཆེན་པོ་ཡོད། རྒྱུ་མཚན་དོན་གྱིས་བསྟན་པ་ཟེར་ཡ་དེ་རེད། རྒྱུ་མཚན་དོན་གྱིས་བསྟན་པ་ཟེར་ན་རྒྱུ་མཚན་ཤུགས་ཀྱིས་བསྟན་པ་ཟེར་ཡ་དེ་རེད། རྒྱུ་མཚན་ཤུགས་ཀྱིས་བསྟན་པ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་དུས་ཙམ་པ་ལ། བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ། དུ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་ཡ་དེ་རྒྱུ་མཚན་བསྟན་པ་རེད། རྒྱུ་མཚན་དོན་གྱིས་བསྟན་པ་ཟེར་མཁན་དེ་སྤོ་ཅོག་ལོག་ནས་མར་ལབ་ཡ་དེ་རེད། ཨ་ནི་ཁོ་ཕ་གི་ལ་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད་པས་ནི་ད་དེ་སྐད་ཆ་འདྲ་པོ་བཤད་བཞག་པ་ཡིན་ན་དེ་ག་རེ་ཟེར་དགོས་རེད། ཨ་ནི་མི་རྟག་པ་རེད་པས་ལབ་པ་དེ་ཙམ་པ་ལ་བྱས་པ་ཡིན་པའི་ཕྱིར་ཟེར་ན་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཀྱི་རེད། བྱས་པ་ཡིན་ན་མི་རྟག་པ་ཡིན་དགོས་རེད་འདྲ་བོ་ཞིག་ལབ་སོང་ན་རྒྱུ་མཚན་རེད། རེད་བ། ད་རྒྱུ་མཚན་དོན་གྱིས་བསྟན་པ་ཟེར་མཁན་དེ་སླེབས་ཡོང་དུས་ཙམ་པ་ལ་རེད་བ། ཨ་ནི་མི་རྟག་པ་མ་ཡིན་ན་བྱས་པ་ག་བ་ཡིན་གྱི་རེད་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། འོ་དེ་རེད། དཔེར་ན་ཆ་བཞག་པ་ཡིན་ན་མེ་མེད་ན་དུ་བ་ཇི་ལྟར་ཡོང་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་དུ་བ་ཡོད་ན་མེ་ཡོད་པས་ཁྱབ། རྒྱུ་མཚན་སྟོན་པ། མེ་མེད་ན་དུ་བ་ཇི་ལྟར་ཡོང་རྒྱུ་མཚན་དོན་གྱིས་བསྟན་པ་རེད། འདི་ནང་ལ་དཔེ་བརྗོད་ག་རེ་སླེབས་ཤག་འདི་ལ་དུ་བ། འོ་ཡ། འདི་ནི་དུ་བ་མེད་ན་ནི་མེ་ཇི་ལྟར་ཡོད་ཅེས་པ། གོང་དངོས་སུ་དུ་བ་མེད་ན་ནི། ད་འདི་ལ་ཁྱད་མཚར་ཅིག་ལབ་ཡོད་རེད། འདི་ན་དུ་བ་མེད་ན་ནི་མེ་ཇི་ལྟར་ཡོད་ཟེར། དེ་ཚིག་དེ་ཏག་ཏག་ཅིག་ཨེ་ཡིན་མ་ཡིན་ན་བསམ་འདིར། དུ་བ་མེད་ན་མེ་ཇི་ལྟར་ཡོད་ཟེར་དེ། ད་དུ་བ་མེད་པ་ཡིན་ན་མེ་མེད་པས་ཁྱབ་ཟེར་དགོས་ན་ཁྱད་མཚར་ཆགས་འགྲོ་བ། ང་ཚོ་མེ་ཡོད་ན་དུ་བ་ཡོད་པས་མ་ཁྱབ་ཟེར་ནས་ང་ཚོ་ཅིག་ག་རེ་ཟེར། ག་རེ་འདི་ར་ལ་དགའ་བའི་མེ་ག་རེ་ཟེར་ག་རེ། དུ་མེད་འགའ་གང་གི་སོ་བ་སྨྲ་བ་མ་ངེས་པའི་ཆེད་ཡིན་ན་ཅི་ཟེར། ཡིན་ནའི་སྒྲ་དོན་གྱི་དཔེ་བརྗོད་ནང་ལོགས་ལ་འདི་ཁྱད་མཚར་ཞིག་བཞག་ཡོད་འདུག་འདི་ན་དུ་བ་མེད་ན་ནི་མེ་ཇི་ལྟར་ཡོད་ཟེར། ངས་ནི་བསམ་པ་ལ་དཔེ་བརྗོད་ཡག་ཤོས་ནི་འདི་རེད་བསམ། དུ་བ་ཡོད་ན་མེ་ཡོད་པས་ཁྱབ་རྒྱུ་མཚན་སྟོན་པ། ཨ་ནི་མེ་མེད་ན་དུ་བ་ཇི་ལྟར་ཡོང་ཟེར་དུས་མེ་མེད་ན་དུ་བ་མེད་པས་ཁྱབ་རེད་བ་ཡ། དེ་ཡིན་ཙང་འདི་རྒྱུ་མཚན་འདི་ག་རེ་བསམ་བློ་ག་རེ་བཏང་ཡིན་ན་ངས་མི་ཤེས་ད་རེད་བ། འོ་ཡ། དངོས་སུ་དུ་བ་མེད་ན་མེ་ཇི་ལྟར་ཡོད་ཅེས་དྲིས་པ་བཀག་པ་བྱས། འོ་དེ་ཨ་ནི་རྒྱུ་མཚན་དོན་གྱིས་བསྟན་པ་རེད། རྒྱུ་མཚན་དོན་གྱིས་བསྟན་པ་དང་རྒྱུ་མཚན་བསྟན་པ་གཉིས་དེ་ལ་ཡང་ཁྱད་པར་དེ་ཧ་གོ་ཡ་གལ་ཆེན་པོ་རེད། འོ། མེ་ཡོད་ན་དུ་བ་ཡོད་པས་ཁྱབ། མ་རེད། དུ་བ་ཡོད་ན་མེ་ཡོད་པས་ཁྱབ་རྒྱུ་མཚན་བསྟན་པ། མེ་མེད་ན་དུ་བ་ཇི་ལྟར་ཡོང་། མེ་མེད་ན་དུ་བ་ཇི་ལྟར་ཡོད། རྒྱུ་མཚན་དོན་གྱིས་བསྟན་པ་རེད། དེ་ལས་སླ་པོ་ཡིན་ཙང་། དཔེ་བཤད། གསལ་བཤད་མི་དགོས་པ་བྱས། འདི་བར་དུ་དེ་ལ་རྣམ་གླིང་པཎ་ཆེན་གྱི་འདོད་པ་ཅིག་བཀོད་ཡོད་རེད། འདི་གལ་ཆེན་པོ་ཞེ་དྲག་མ་རེད། བཞག་བཞག་གིན་འདུག་རེད་བ། འོ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ། ཨ་ནི་དེ་བཞིན་དུ་གང་དུ་ཤ་པ་ཡོད་པ་དེར་ཤིང་ཡོད་པ་ཡིན་ན་གནས་འདི་ན་ཤིང་དབེན་པའི་ཐང་ཡིན། ག་ཟེར། ཤིང་གིས་དབེན་པའི་ཐང་ངོ་ཟེར་ཡ་དེ་ད་ཕྱི་ཚིག་ཚིག་ཕྱི་མའི་དོན་སྔ་མ་ལས་དོན་གཞན་དུ་གསལ་བར་བྱེད་པ་ཟེར་ཡ་ཅིག་འདུག་བ། དེ་རེད། རྒྱུ་མཚན་དོན་གྱིས་བསྟན་པ་དང་ལས་དང་ཆེད་དང་རྟེན་གནས་དང་ཕྱི་ཚིག་དོན་གཞན་སོགས་དོན་དང་ཟེར་ཡ་དེ་རེད། ལས་དང་ཆེད་དང་རྟེན་གནས་དེ་བཤད་མི་དགོས་པ་བྱས་ནས་སྔ་མ་བཤད་ཚར་རེད་བ། ཕྱི་ཚིག་དོན་གཞན་སོགས་དོན་དང་ཟེར་དེ་ང་ཚོ་བེད་སྤྱོད་ཨ་ཡོད་མ་ཡོད་འདྲ་བོ་ཅིག་འདུག་འདི་ནང་ལ་དཔེ་བརྗོད་ག་རེ་བཞག་ཡོད་རེད་ཟེར་ན། གང་དུ་ཤ་པ་ཡོད་པ་དེར་ཤིང་ཡོད་པ་ཡིན་ན་འདི་ནི་ཤིང་གིས་དབེན་པའི་ཐང་རེད་ཟེར་ལབ་འོང་དུས་ཙམ་པ་ལ་ག་རེ་ལ་གོ་འགྲོ་རེད། གང་དུ་ཤ་པ་ཡོད་ན་ཤིང་ཡོད་རེད། འདི་ལ་ཤིང་གིས་དབེན་པའི་ཐང་རེད་ཟེར་ལབ་འོང་དུས་ཤ་པ་མེད་པ་དེ་དོན་གྱིས་གོ་གི་ཡོད་རེད་བ། བྱས་འདི་ཡིན་ཙང་། ཨ་ནི་ཚིག་ཕྱི་མའི་གི་དོན་སྔ་མའི་དོན་ལས་གཞན་དུ་བསྟན་པ། འོ་དེ་རེད། ད་དེ་ལ་ཡང་རྣམ་གླིང་པཎ་ཆེན་གྱི་འདི་འདྲ་ཅིག་ཡོད་རེད། དེ་ཚོ་ཞེ་དྲག་གནད་འགག་ཆེན་པོ་མེད་པ་བྱས། དེ་ནས་དེའི་གཞུག་གུ་དེ་ལ། ཨ་ནི་འོས་པ་བཀར་བ་ཟེར་ཏེ། ཕྱི་ཚིག་དོན་གཞན་སོགས་འོས་པ་བཀར་བ་ཕྱོགས་འཛིན་པ་ཕྱི་ཚིག་ངེས་པར་འབྱེད་པ་ཟེར་ཏེ། འོས་བཀར་ཕྱོགས་འཛིན་ཟེར་ཏེ་གལ་ཆེན་པོ་རེད། འོས་པར་བཀར་བ། འོས་པར་བཀར་བ་ཟེར་ཏེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་ཅིག་ག་ཟེར་དགོས་རེད། ཡིན་མི་སྲིད་པ་འདྲ་པོ་ཅིག་ལ་སྔོན་ལ་བཀོད་ནས་ཨ་ནི་དེའི་གི་དོན་དག་གཞན་པ་ཅིག་གསལ་བར་བྱེད་པ་རེད། དཔེར་ན་ཆ་བཞག་པ་ཡིན་ན། གྲྭ་པས་གི་ཤ་ཟ་ན། ཨ་ནི་དཔེ་དེ་མི་སྐྱ་གི་ལུས་ཟ་ཟེར་ཡ་འདྲ་པོ། དགེ་རྒན་གྱིས་མ་ཤེས་ན། ཨ་ནི་དགེ་ཕྲུག་གིས་ག་ལ་ཤེས་ཟེར་ཡ་འདྲ་པོ། ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན། ཕྱོགས་གླང་ཆོས་གྲགས་ལ་སོགས་པས་ཀྱང་ཨ་ནི་རང་བཞིན་མེད་པའི་ལྟ་བ་དེ་མ་རྟོགས་ན་བདག་ཅག་རྣམས་ཀྱིས་ག་ལ་རྟོགས་ཐུབ་ཟེར་ཡ་འདྲ་པོ། འོ་དེ་འདྲ་ཡིན་ན་དེ་ལ་འོས་པ་བཀར་བ་མཆོག་ཏུ་འཛིན་པ་ཟེར། འོས་པ་བཀར་བ་ཡིན་ཏེ། དངོས་གནས་བྱེད་ཀྱི་ཡིན་ན་དཔེ་དེ་ཕྱོགས་གླང་ཆོས་གྲགས་ལ་སོགས་པ་མཁས་པ་བསམ་གྱིས་མི་ཁྱབ་པ་རེད། དེ་གས་ཀྱི་ད་རང་བཞིན་མེད་པའི་ལྟ་བ་དེ་རྟོགས་དགོས་ཡ་འདྲ་བོ་ཅིག་ཡོད་རེད་དེ། གལ་སྲིད་ཕྱོགས་གླང་ཆོས་གྲགས་ལ་སོགས་པས་ཀྱང་རང་བཞིན་མེད་པའི་ལྟ་བ་དེ་མ་རྟོགས་པ་ཤེས་ན། བདག་ཅག་རྣམས་ལྟ་ཅི་སྨོས་ཟེར་ཡ་འདྲ་བོ། འོ་དེ་འདྲས་ཀྱི་སོང་འདྲ་བོ། འོ་ཡ། ཨ་ནི་མངོན་སུམ་གྱིས་གནོད་པ་སྟོན་ན་ཡང་ཁས་མི་ལེན་པ་ཞིག་གིས་རྗེས་སུ་དཔག་པའི་གི་ཨ་ནི་དཔེ་དེ་ལམ་ཡང་དག་པ་ལ་ཇི་ལྟར་ཁྲིད་ཐུབ་ཟེར་ཡ་འདྲ་བོ། རེད་བ། དཔེ་ཆ་མདུན་ལ་ཡོད་ན་ཡང་གོ་བ་མ་རག་ན། ཨ་ནི་དཔེ་ཆ་མེད་དཔེ་ཆ་མ་ལྟ་ནས་ཨ་ནི་ཕྱི་ལོགས་ལ་འགྲོ་དུས་གོ་བ་ག་ལ་རག་ཟེར་ཡ་འདྲ་བོ། གདན་ས་ལ་བསྡད་ནས་གདན་ས་ལ་བསྡད་ན་གདན་ས་ལ་བསྡད་ནས་དཔེ་ཆ་ལྟ་མ་ཐུབ་ན། གདན་ས་གི་ཕྱི་ལོགས་ལ་འགྲོ་ནས་དཔེ་ཆ་ག་བ་ལ་ལྟ་ཐུབ་ཟེར་ཡ་འདྲ་བོ་དེ་ཚོ་དེ་འོས་པར་དཀའ་བ་མཆོག་ཏུ་འཛིན་པ་རེད། གདན་ས་ལ་བསྡད་པ་ཡིན་ན་དཔེ་ཆ་ལྟ་མ་ཐུབ་པ་དེ་འོས་པར་དཀའ་བ་རེད། གདན་ས་ལ་བསྡད་ན་དཔེ་ཆ་ལྟ་ཐུབ་དགོས་ཡ་འདྲ་བོ་ཅིག་ཡོད་རེད། དེ་མ་ཐུབ་ན་ཟེར་ནས་དེ་ལབ་རེད། འོ་དེ་རེད། ད་དེ་མ་ཤེས་ཡ་ཆེ་མི་འདུག་འདི་སྒྲ་དེ་གི་དཔེ་བརྗོད་ནང་ལ་གྲྭ་པས་ཀྱི་ཆང་འཐུང་ན་མི་ནག་ད་ལྟ་ཅི་སྨོས་ཟེར་ཡ་འདྲ་བོ་ལབ་འདུག་བ། ད་དེ་ཚོ་གྲྭ་པས་ཀྱི་ཆང་འཐུང་བ་དེ་འོས་པར་དཀའ་བ་རེད་བ། མི་འོས་པ་རེད་བ། དེ་འོས་པར་དཀའ་བ་དེ་མཆོག་ཏུ་འཛིན་པའམ་དེ་ཡིན་པ་ཡིན་ན། དེ་ནས་ད་གཞན་པ་ད་ལྟ་ཅི་སྨོས་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། འོ་དེ་ལ་འོས་པར་དཀའ་བ་མཆོག་ཏུ་འཛིན་པ་ཟེར། འགྲིག་སོང་། འོས་པར་དཀའ་བ་མཆོག་ཏུ་འཛིན་པ་ཕྱི་ཚིག་ངེས་པར་འབྱེད་པ་མཉམ་དུ་འགྲོ་རེད། འོ་དེ་རེད། ད་དེ་གཞུག་གུ་དེ་ལ་འགལ་དང་མི་འགལ་སྟོན་པ་ཟེར། འདི་ལ་ཁ་ཤས་ཀྱིས་དབྱེ་བ་གཉིས་བགྲང་གི་རེད། ཁ་ཤས་ཀྱིས་དབྱེ་བ་གཅིག་བགྲང་གི་རེད། སྒྲ་དེ་གི་དབྱེ་བ་གཅིག་ནང་ལ་ཕར་བགྲངས་ཤག་འགལ་དང་མི་འགལ་སྟོན་པ་ཟེར་ནས་མཉམ་དུ་བཏང་ཡོད་རེད། ལས་སླ་པོ་ཞེ་པོ་རེད། ད་ང་ཚོ་ལ་ད་སློབ་གྲྭ་ཕྲུ་གུ་དེ་ཚོ་གྲས་ལ་ཅིག་དཀའ་ལས་འདྲ་པོ་བྱེད་ཀྱི་འདུག་བོད་སྐད་ག་རེ་ཡིན་ན་ཟེར་ནས་ལབ་ནས། དེ་རེད། འདི་བར་དུ་དེ་ལ་ག་རེ་དགོངས་དག་འདི་བར་དུ་དེ་ལ་གཅིག་ཆད་ཤག་འོས་པར་དཀའ་བ་མཆོག་ཏུ་འཛིན་པ་ཕྱི་ཚིག་ངེས་པར་འབྱིན་པ་དེ་ལས་ལྡོག་པ་ཟེར་ཡ་ཅིག་ཡོད་རེད། དེ་ལས་ལྡོག་པ་ཟེར་མཁན་དེ་ག་རེ་རེད་ཟེར་ན་ཡང་ང་ཚོ་དཔེ་ཆ་ནང་ལ་བེད་སྤྱོད་ཡོད་རེད། འདི་གི་ཟུར་ཟུར་དེ་ལ་ངས་ཡིན་ན་དཔེ་ཆ་དེ་འདི་ཡིག་ཕྲེང་དེ་མར་ཕབ་མི་འདུག་བ། དེ་གི་གྲྭ་པས་ཀྱི་ཆང་འཐུང་ན་མི་ནག་པ་ལྟ་ཅི་སྨོས་ཞེས་པ་དེ་མི་འོས་པའི་ཚིག་གིས་ཕྱི་མའི་གི་དོན་ངེས་པར་བྱེད་པའོ། དེ་ལས་ལྡོག་པ་ཟེར་ཡ་དེ་རེད། དེ་ལས་ལྡོག་པ་ཟེར་ཡ་དེ་ག་རེ་ཟེར་ན་ད་གིན་ཡིན་ན་འོས་པར་དཀའ་བ་དེ་རེད་བ། ད་མི་འོས་པ་ཅིག་མཆོག་ཏུ་འཛིན། ད་ནི་དེ་གི་ཕྱི་ཚིག་དོན་གཞན་གསལ་བར་བྱེད་པ་དེ་རེད། ད་གིན་དེ་ཡིན་པ། གྲྭ་པས་ཀྱི་ཆང་འཐུང་ན་མི་ནག་ལྟ་ཅི་སྨོས། ཕྱོགས་གླང་ཆོས་གྲགས་ཀྱིས་རང་བཞིན་མེད་པའི་ལྟ་བ་དེ་མ་རྟོགས་ན་བདག་ཅག་གིས་ལྟ་ཅི་སྨོས་ཟེར་ཡ་དེ་འོས་པར་དཀའ་བ་མཆོག་ཏུ་འཛིན་པ་ཕྱི་ཚིག་ངེས་པར་འབྱེད་པ་རེད། ད་དེ་ལས་ལྡོག་པ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་དགོས་པ་རེད་ཟེར་དུས་ཙམ་པ་ལ། དེ་དཔེ་དེ་སྤུ་གུ་ཆུང་ཆུང་དེ་ཚོ་གིས་ཡང་མ་ཎི་བགྲང་གི་ཡོད་ན། ད་གྲྭ་པ་དེ་ཚོ་གིས་ད་མ་ཎི་ལོས་བགྲང་། དེང་སང་མི་ནག་དེ་ཚོ་གིས་ཡང་དཔེ་ཆ་ལྟ་ནས་མཚན་ཉིད་རྩོད་ཀྱི་ཡོད་ན། ཨ་ནི་དཔེ་དེ་རབ་ཏུ་བྱུང་བ་གིས་དཔེ་ཆ་ལོས་ལྟ་ཟེར་བརྗོད་རེད་བ། ད་དེ་དེ་ལས་ལྡོག་པ་ཟེར་དེ་རེད། འདི་ནང་ལ་འདི་དང་གཡོག་ལྟ་བུའི་གི་ལས་བྱས་ན་དཔོན་ཡང་ལས་བྱེད་དོ་ཟེར་འགྲོ་ཞིག་ལབ་དོ། དེ་དཔེ་བརྗོད་དེ་ང་ཚོ་གི་བློ་ལ་འཇུག་བདེ་བོ་ཅིག་མི་འདུག་ངས་ནི་དཔེ་བརྗོད་ནང་ལོགས་ལ་ཡག་ཤོས་འདྲ་བོ་ཅིག་འདི་མཚུངས། ང་ཚོ་གྲྭ་པ་ཅིག་གིས་དཔེ་ཆ་ལྟ་དགོས་ཡ་དེ་གལ་ཆེན་པོ་ཡིན་ཏེ། ང་ཚོ་ཕ་ཡུལ་དཀར་མཛེས་ཕྱོགས་དུ་བ་ཡིན་ན་དཔེ་དེ་ཨོ་ག་སོ་རེད། ཨ་མ་དང་པ་ཕ་དེ་ཚོ་གྲས་ཀྱིས་ཡ་དཔེ་སྟག་གཟིག་བཙོས་ནས་ས་ཁུར་གི་ཡོད་ན། ཨ་ནི་གྲྭ་ས་ལ་བསྡད་མཁན་དེ་ཚོ་གིས་ད་དཔེ་ཆ་ལོས་ལྟ་ཟེར་ཡ་ཅིག་ཡོད་རེད་བ། གྲྭ་པ་སྐྱ་བོ་མི་ནག་དེ་ཚོ་གིས་ཡ་ནང་ཆོས་ལ་སློབ་སྦྱོང་བྱེད་ཀྱི་ཡོད་ན། ང་ནི་གྲྭ་པ་དེ་ཚོ་གིས་ད་ལོས་བྱེད་ཟེར་ཡ་འདྲ་བོ། འོ་དེ་གས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ག་རེ་བྱེད་དགོས་རེད། ཨ་ནི་དེ་ལས་ལྡོག་པ་ཟེར་དེ། དེ་ཡང་ང་ཚོ་དཔེ་ཆ་ནང་ལ་བེད་སྤྱོད་ཡོད་རེད། ད་བླུན་པོས་ཀྱང་ཤེས་ན་མཁས་པས་ལྟ་ཅི་སྨོས། ངས་ཀྱང་ཤེས་ཀྱི་ཡོད་ན་ཁྱོད་ཀྱིས་ད་ལོས་ཤེས། ཕྲུ་གུས་ཀྱང་ཤེས་ན་རྒན་པས་ལོས་ཤེས་ཟེར་ཡ་འདྲ་བོ་དེ་ཚོ་དེ་ལས་ལྡོག་པ་ཟེར་དེ་རེད། ད་འགལ་དང་མི་འགལ་སྟོན་པ་ཟེར་མཁན་དེ་གཉིས་ལ་བཏང་ན། དང་པོ་གཉིས་ལ་བཏང་གི་ཡིན། གཉིས་ལ་བཏང་པ་ཡིན་ན་འགལ་བ་སྟོན་པ་ཟེར་མཁན་དེ་ག་འདྲ་རེད་ཟེར་ན། དཔེར་ན་ཆ་བཞག་གི་ཡིན་ན། འགལ་བ་སྟོན་པ་ཟེར་མཁན་དེ་བྱས་པ་ཨ་ནི་ག་ཟེར་དགོས་རེད། བྱས་པ་ཡིན་ན་མི་རྟག་པ་མིན་ཟེར་ཡ་འདྲ་བོ་ཅིག་དེ་འདྲས་ཅིག་ལབ་བཞག་ན་ཡང་ཨ་ནི་འགལ་བ་སྟོན་པ་ཆགས་འགྲོ་རེད། ཡང་མིན་ན་སྒྲ་དེ་དགེ་བཤེས་ཀྱི་དཔེ་བརྗོད་རང་བཞག་བཞག་གི་ཡིན་ད། ཀུན་རྫོབ་ཏུ་ཡོད་ན་དོན་དམ་དུ་མེད་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། ཀུན་རྫོབ་ཏུ་ཡོད་ན་དོན་དམ་དུ་མེད་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། ད་འགལ་བ་སྟོན་པ་ཡིན་ཏེ། འགལ་བ་སྟོན་པ་ཡིན་ཏེ། སྔ་མ་དང་ཕྱི་མ་གཉིས་འགལ་བ་སྟོན་པའི་ཕྱིར། སྔ་མ་དང་ཕྱི་མ་གཉིས་ག་རེ་གཉིས་འགལ་བ་གཉིས་སྟོན་དགོས་རེད། ཀུན་རྫོབ་ཏུ་ཡོད་ན། ད་བུམ་པ་ལྟ་བུ་དེ་ཀུན་རྫོབ་ཏུ་ཡོད་ན་དོན་དམ་དུ་མེད་ཟེར་འོང་དུས། ཨ་ནི་འགལ་བ་སྟོན་པ་ཡིན་ཏེ། བུམ་པ་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་དུ་ཡོད་པ་གཉིས་འགལ་བ་ཡིན་པའི་ཕྱིར། རེད་བ། ཡང་བུམ་པ་ཀུན་རྫོབ་ཏུ་ཡོད་པ་ཡིན་ཙང་དོན་དམ་དུ་མེད་པ་རེད། དོན་དམ་དུ་མེད་པ་ཡིན་ཙང་བུམ་པ་ཀུན་རྫོབ་ཏུ་ཡོད་པ་དང་བུམ་པ་དོན་དམ་དུ་ཡོད་པ་གཉིས་འགལ་བ་རེད་བ། དེ་འདྲ་ཡིན་ཙང་འགལ་བ་སྟོན་པ་ཟེར། ད་བྱས་ན་དེ་གིས་མི་འགལ་བ་ག་འདྲས་སྟོན་གྱི་ཡོད་རེད་ལབ་འོང་དུས། བུམ་པ་ཀུན་རྫོབ་ཏུ་ཡོད་ན་དོན་དམ་དུ་མེད་ཟེར་དེ་ལབ་འོང་དུས། མི་འགལ་བ་སྟོན་པ་ཡིན་ཏེ། བུམ་པ་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་དུ་མེད་པ་གཉིས་མི་འགལ་བ་རེད་བ། དེ་ང་ཚོ་ད་དཔེ་ཆ་བ་ལ་དཀའ་ངལ་སྤྲད་ཡོང་བ་རེད། འདི་ངས་སྔོན་མ་ཅིག་ལ་སློབ་གྲྭ་ཕྲུ་གུ་དེ་འདྲས་ལ་ཁ་ཤས་ཁྲིད་ཡིན། འདི་ར་འཕྲོད་ཡ་ཁོ་ར་མི་འདུག་ད་བུམ་པ་ཀུན་རྫོབ་ཏུ་ཡོད་ན་དོན་དམ་དུ་མེད་ལབ་རེད་བ། འགལ་བ་སྟོན་པ་ཡིན་ཏེ། བུམ་པ་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་དུ་མེད། དོན་དམ་དུ་ཡོད་པ། བུམ་པ་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་དུ་ཡོད་པ་གཉིས་འགལ་བའི་ཕྱིར། མི་འགལ་བ་སྟོན་པ་ཡིན་ཏེ། བུམ་པ་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་དུ་མེད་པ་གཉིས་མི་འགལ་བ་ཡིན་པའི་ཕྱིར། ད་ག་ར་འདི་འགྲིག་ཚར། ད་དེའི་གཞུག་གུ་དེ་ལ་འགལ་དང་མི་འགལ་སྟོན་པ་དང་ཟེར་བ། འོ་ཡ། འགལ་དང་མི་འགལ་སྟོན། འགལ་དང་འོས་པ་གང་ཕྱིར་དེ་ལས་ལྡོག་པ་ཉིད་དང་ནི། འགལ་དང་མི་འགལ་སྟོན་པ་དང་། སྨོན་དང་འདྲི་དང་ཐེ་ཚོམ་བཞི་ཟེར་དེ། ད་སྨོན་ལམ་དེ་རེད། ད་སྨོན་ལམ་དེ་ང་ཚོ་ན་དེ་སྨོན་ལམ་ལ་ཞེ་པོ་ཡོད་རེད་བ། ནད་ཡམས་དེ་མགྱོགས་པོ་ཞིག་མགྱོགས་པོ་ཞིག་མེད་པ་ཆགས་ན་ཨ་ཟེར་འདྲ་བོ་དེ་ཚོ་བྲིས་དེ་རེད། ད་དཔེ་ནི་སྨོན་ལམ་གྱི་ཚིག་དེ། ད་འདི་ཡིན་ན་མྱུ་གུ་ལ་རྒྱུ་གཅིག་དགོས་ན་རྒྱུ་གཅིག་གིས་ཆོག་སམ་དུ་མ་དགོས་ཟེར་ཡ་འདྲ་བོ། ཐེ་ཚོམ། ཨོ་དགོངས་དག་དགོངས་དག་ད་ལྟ་འདི་ཐེ་ཚོམ་གྱི་གཞི་ལ་བྱས་ན་ཨ་ནི་ཐེ་ཚོམ་ལ་བྱས་པ་ཡིན་ན་དང་པོ་སྨོས། ཁྱད་མཚར་པྲ་ཏི་གི་སྔོན་ལ་སྦྱར་བཞག་འདུག་མ་གཏོགས་ག་ཟེར་དགོས་རེད། སྨྲ་སྒོ་མཚོན་ཆ་གཞི་བཞག་བྱས་ན་སྨོན་ལམ་དེ་སྔོན་ལ་རེད་འདུག་བ། ད་གན་ད་གན་མི་འདུག་ཐེ་ཚོམ་གྱི་དེ་སྔོན་ལ་ཡར་བཤད་པ་ཡིན་ན། ཐེ་ཚོམ་ཟེར་མཁན་དེ་ག་འདྲ་རེད་ཟེར་དུས་ཙམ་པ་ལ་དེ་རིང་ཆར་པ་འབབ་ཀྱི་ཡོད་ན་མེད་ན། ད་ང་ཚོ་དེ་ཡོད་རེད་བ། ཨོ་ཡ། དེ་རིང་ཆོས་ར་ཡོད་ན་མེད་ན། ཨོ་ཡ། འདི་གི་གཞུང་དེ་གསེར་ཕྲེང་གི་ནང་ལ་གསལ་གྱི་ཡོད་ན་མེད་ན་དེ་རེད་ད། མྱུ་གུ་དེ་ཨ་ནི་གཞན་ལས་སྐྱེ་གི་ཡོད་ན་མེད་ན་ཟེར་རྒྱུ་རེད་བ། ཨོ་དེ་ཐེ་ཚོམ་རེད། ད་དེ་ང་ཚོ་མི་ཤེས་ཡ་གལ་ཀུ་ཅི་མི་འདུག་ཐེ་ཚོམ་བྱས། དེའི་གཞུག་གུ་དེ་ལ་འདི་གི་སྨོན་པ་དེ་པྲ་ཏི་གི་གཉིས་པ་དེ་ལ་སྨོན་པ་དེ་བཤད་བཞག་སྨོན་པ་ཟེར་མཁན་དེ་དེ་ག་རང་རེད། སྨོན་པ་ཟེར་མཁན་དེ་བདག་གིས་བྱང་ཆུབ་ཐོབ་ན་ཅི་མ་རུང་། སེམས་ཅན་ཐམས་ཅད་བདེ་བ་དང་བྲལ་ན་ཅི་མ་རུང་། བྲལ་ན་དགའ་བ་ལ་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་སྨོན་ལམ་ལ་འཇུག་པ་རེད། ནད་ཡམས་དེ་རྦད་དེ་མྱུར་དུ་ཨ་ནི་རྦད་དེ་མེད་པར་གྱུར་ན་ཅི་མ་རུང་ཟེར་ཡ་འདྲ་བོ། འོ་ཡ། བདག་ཅག་ཐམས་ཅད་རྦད་དེ་རྣམ་མཁྱེན་རྒྱལ་བའི་གོ་འཕང་ཨ་ནི་མགྱོགས་ནས་མྱུར་དུ་ཐོབ་ན་ཅི་མ་རུང་ཟེར། ཐོབ་ན་ཟེར་ཡ་འདྲ་བོ་བརྗོད་རོགས། འོ་དེ་ན་སྒྲ་དེ་སྨོན་ལམ་ལ་འཇུག་པ་རེད་བ། ཡང་དེ་རེད། ད་དེའི་གཞུག་གུ་དེ་ལ་དྲི་བ་ལ་འཇུག་པ་རེད། ད་ཐེ་ཚོམ་ལ་འཇུག་ན་དྲི་བ་ལ་འཇུག་ཡས་ཡོད་པའི་ཆ་རེད་བ། དྲི་བ་ལ་འཇུག་པ་ནི་བུམ་པ་ཡོད་ན་དེ་ཇི་ལྟར་ཡོད་ཟེར་ཏེ་དཔེ་བརྗོད་བཞག་ཤག་ད་དེ་བུམ་པ་ཡོད་ན་ཇི་ལྟར་ཡོད་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་དྲི་བ་ལ་འཇུག་གི་ཡོད་པའི་དཔེ་བརྗོད་བཞག་ཤག་པྲ་ཏི་དགེ་བཤེས་ཀྱིས། དེ་ངས་ཁྱད་མཚར་མཐོང་འདུག་དཔེ་བརྗོད་འདི་འདྲས་བཞག་ན་ཁྱད་མཚར་རེད་བསམ། འདི་འདྲ་བའི་དྲི་བ་ཨ་རེད་ཟེར་ན་དྲི་བ་རེད། འདི་དྲི་བ་ཡིན་པ་དེ་ན་གི་དྲི་བ་སྟོན་རེད་པས། ཇི་ལྟར་ཡོད་ཟེར་ཡ་དེ་གི་དྲི་བ་སྟོན་རེད། དེའི་སྔོན་ལ་ཡིན་ན་པྲ་ཏི་གིས་ཞེ་པོ་བཀག་ཡོད་རེད་བ། ལ་སྒྲ་བཀག་ལ། དཔེར་ན་བྱས་ན་ཨ་ནི་ཇི་ཙམ་ལ་འདི་ག་ཟེར་རེད། ག་ཟེར་རེད། ཀི་ལོ་ཇི་ཙམ་ལ་ཨ་ནི་སྒོར་མོ་ཇི་ཙམ་རེད་ཟེར་ཡ་འདྲ་བོ་ཡོད་རེད་བ། འོ་དེ་རིགས་དེ་གས་དེ་ལ་སྒྲ་དེ་གས་དེ་ཨ་ནི་དཔེ་དེ་ཚད་འཛིན་ལ་བཞག་ཤག་དེ་གས་དེ་ཚད་འཛིན་མ་རེད། ཁོ་མཉམ་དུ་ལ་ཚད་དེ་འཛིན་པའི་གི་ཨ་ནི་ཚིག་གཞན་པ་ཡོད་རེད་བ། ཇི་ཙམ་ཟེར་ཡ་དེ་ཚོ་རེད་ལབ་ཡོད་རེད་བ། ད་འདིའི་ནང་ལོགས་ལ་དྲི་བ་ལ་འཇུག་པ་དེ་བུམ་པ་ཡོད་ན་ཇི་ལྟར་ཡོད་ཟེར་ཡ་དེ་དྲི་བ་རེད། ཡིན་ན་ཡང་དེ་དྲི་བ་ཆགས་ཡ་དེ་ཇི་ལྟར་ཡོད་ཟེར་ཡ་དེ་གི་དྲི་བ་ཆགས་པ་མ་རེད་པས། ལ་ན་དེ་གི་དྲི་བ་ཆགས་པ་རེད་པས། འོ་འདི་ང་དོགས་པ་ཅིག་ཟ་སོང་། དྲི་བ་ལ་འཇུག་ཡ་དེ་ནམ་རྒྱུན་ཡོད་རེད། ཐེ་ཚོམ་ལ་འཇུག་ན་དྲི་བ་ལ་འཇུག་པའི་ཆ་རེད་ཞེ་དང་། ཡིན་རེད་བ། དྲི་བ་ཟེར་ཡ་དེ་ཐེ་ཚོམ་གྱི་བརྒྱུད་ནས་ཡོང་བསྡད་ཡ་ཅིག་རེད་བ། དེ་འདྲ་ཡིན་ཙང་དེ་ཙམ་པ་ལ་དེ་རིང་ཆར་པ་འབབ་ཀྱི་ཡོད་ན་མེད་ན་ཨ་ནི་ག་ཟེར་དགོས་རེད། སྐད་ཆ་ཞིག་དྲིས་ཟེར་ཡ་འདྲ་པོ་ལབ་པ་ཡིན་ན་འདྲ་འདུག་དེ་རིང་ཆར་པ། དྲི་བ། ཆར་པ་འབབ་ཀྱི་ཡོད་ན་མེད་ན། ཡོད་ན་མེད་ན་ཟེར་ནས་ཨ་ནི་མི་ལ་སྐད་ཆ་དྲིས་པ་ཡིན་ན་དྲི་བ་ཆགས་འགྲོ་རེད། ཡོད་ན་མེད་ན་དྲན་གྱི་འདུག་ཟེར་ལབ་ན་ཐེ་ཚོམ་ཆགས་འགྲོ་རེད། དེ་དྲི་བ་དང་ཐེ་ཚོམ་གཉིས་དེ་འཇུག་ས་འཇུག་ན་འཇུག་མཉམ་འདྲ་ཞིག་རེད་བ། འོ་དེ་འདྲ་ཞིག་རེད་ཤག་ད་གི་ཚར་བ་རེད། ད་ང་ཚོ་འདི་རེད། སྐར་མ་50་ལྷག་དེ་ཤག་འོ་ཡ། ད་དེ་རིང་དཔེ་ཡག་པོ་ཚར་ཡ་རེད་ཤག་ད་འདི་ནི་མ་ལ། ད་དེ་གི་ཚར་ད་ན་ཡིག་གི་འཇུག་པ། ན་ཡིག་གི་འཇུག་པ་དེ་ང་ཚོ་གདོང་བཞི་པ་བཟོ་ཐུབ་ས་རེད་པས། དེ་ཡ་དེ་ངས་ཁ་ནས་མ་རྡོག་རྡོག་ཅིག་མ་ལྷག་གོ། ན་ཞེས་བྱ་བའི་ཚིག་གིས་ཏེ། དམིགས་ཀྱིས་འབྱེད་དང་རྒྱུ་མཚན་དང་། རྒྱུ་མཚན་དོན་གྱིས་བསྟན་པ་དང་། ལས་དང་ཆེད་དང་རྟེན་གནས་དང་། ཁྱད་ཚིག་གདུལ་བྱའི་སོགས་དོན་དང་། འོས་པ་དཀའ་བ་མཆོག་འཛིན་པ། ཁྱད་ཚིག་ངེས་པར་འབྱེད་པ་དང་། དེ་ལས་ལྡོག་པ་ཉིད་དང་ནི། འགལ་དང་མི་འགལ་སྟོན་པ་དང་། སྨོན་དང་འདྲི་དང་ཐེ་ཚོམ་ཞེས། ཚད་བཀག་རྣམས་ལ་འདི་མཐོང་ངོ་ཟེར། དེའི་ནང་ལོགས་ནས་འཇུག་ས་མི་འདྲ་བ་ཁ་ཤས་ཤིག་མ་གཏོགས་བློ་ལ་དགོས་མ་རེད། གཞན་པ་ཚང་མ་ལོ་ང་ཚོ་དཔེ་སྦྱངས་ཚར་རེད་བ། ག་རེ་སྦྱང་དགོས་རེད་ཟེར་ན་དམིགས་ཀྱིས་འབྱེད་པ་ཟེར་མཁན་དེ་རེད། དམིགས་ཀྱིས་འབྱེད་པ་དེ་ལ་ག་ཚོད་ཡོད། གན་འཛུགས། གཞུང་འཛུགས། གན་འཛུགས་ཟེར་མཁན་དེ་བུམ་པ་རྟག་པ་ཡིན་ན་མི་རྟག་པ་ཡིན། གལ་སྲིད་རྟག་པ་ཡིན་ན་བྱས་པ་འཐད་ཀྱི་མི་འདུག་གན་འཛུགས། གཞུང་འཛུགས་ཟེར་ཡ་དེ་མདོར་བསྡུས་ན། དོན་བསྡུ་ན། དངོས་སུ་ན། གཞུང་འཛུགས། དམིགས་ཀྱིས་འབྱེད་པ་དེ་ཚར་བ། རྒྱུ་མཚན་སྟོན་པ་ཟེར་མཁན་དེ་དུ་བ་ཡོད་ན་མེ་ཡོད་པས་ཁྱབ། རྒྱུ་མཚན་སྟོན་པ། རྒྱུ་མཚན་དོན་གྱིས་བསྟན་པ་ཟེར་མཁན་དེ་མེ་མེད་ན་དུ་བ་ཇི་ལྟར་ཡོང་། རྒྱུ་མཚན་དོན་གྱིས་བསྟན་པ། ཨ་ནི་ལས་དང་ཆེད་དང་རྟེན་གནས་དེ་ཚོ་ནི་ཤིང་ཐག་ཆོད། ཨ་ནི་ག་ཟེར་དགོས་རེད། ཁྱད་ཚིག་དོན་ག་ཟེར་དགོས་རེད། ཁྱད་ཚིག་དོན་གཞན་སོགས་སྟོན་པ་ཟེར་དུས་ཙམ་པ་ལ་འདིའི་ནང་ལ་པྲ་ཏི་དགེ་བཤེས་ཀྱིས་དཔེ་བརྗོད་ག་རེ་བཞག་ཡོད་རེད་ཟེར་ན། གང་དུ་ཤ་པ་ཡོད་པ་དེ་ལ་ཤིང་ཡོད་ན་འདི་ནི་ཤིང་གིས་དབེན་པའི་ཐང་ངོ་ཟེར་ཡ་འདྲ་པོ་རེད་བ། གང་དུ་གྲྭ་པ་ཡོད་པ་དེ་ལ་བཤད་སྒྲུབ་ཀྱི་འཆད་ཉན་དར་བ་ཡིན་གྱི། འདི་ནི་བཤད་སྒྲུབ་ཀྱི་འཆད་ཉན་གྱིས་དབེན་པའི་གི་ས་ཕྱོགས་འདི་གི་མཐའ་འཁོབ་བོ་ཟེར་ཡ་འདྲ་པོ། འོ་དེ་འདྲ་འདྲ་པོ་རེད། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། འོས་པ་དཀའ་བ་མཆོག་ཏུ་འཛིན་པ། འོས་པ་དཀའ་བ་གི་དཔེ་བརྗོད་ཡག་ཤོས་འདྲ་པོ་གཅིག་བློ་ལ་ཟིན་འགྲོ་དགོས་རེད། དཔེར་ན་གྲྭ་པས་ཆང་འཐུང་ན་མི་རྟག་ལྟ་ཅི་སྨོས་ཟེར་ཡ་འདྲ་པོ་དཔེ་བརྗོད་གཅིག་བློ་ལ་ཟིན་ནས་འགྲོ་ན་ལས་སླ་པོ་ཆགས་འགྲོ་རེད། འོ་དེ་རེད། འོས་པ་དཀའ་བ་མཆོག་ཏུ་འཛིན་པ་དེ་ལས་ལྡོག་པ་ཟེར་ཡ་དེ་སྒང་ལ་སླེབས་ཡོང་དུས་ད་མི་སྐྱ་དེ་ཚོ་གིས་དཔེ་ཆ་ལྟ་གི་ཡོད་ན་གྲྭ་པས་ལུས་ལྟ་ཟེར་ཡ་དེ་ཚོ་དེ་ལས་ལྡོག་པ་དེ་རེད། རེད་བ། དེ་ལས་ལྡོག་པ། འགལ་དང་མི་འགལ་སྟོན་པ་ཟེར་ཡ་དེ་བུམ་པ་ཀུན་རྫོབ་ཏུ་ཡོད་ན་དོན་དམ་མིན་ཟེར་ཡ་འདྲ་པོ་དང་། བུམ་པ་ཨ་ནི་བུམ་པ་མི་རྟག་པ་ཡིན་ན་རྟག་པ་མིན་ཟེར་ཡ་འདྲ་པོ་དེ་ཚོ་རེད། བུམ་པ་མི་རྟག་པ་ཡིན་ན་རྟག་པ་མིན་ཟེར་དུས་འགལ་དང་མི་འགལ་གཉིས་ཀ་སྟོན་གྱི་ཡོད་རེད། སྨོན་ལམ་ལ་འཇུག་པ་དང་ཨ་ནི་སྨོན་ལམ་ལ་འཇུག་པ་དེ་ནི་དཔེ་ད་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་མྱུར་དུ་གྱུར་ན་ཟེར་ཡ་རེད། སྨོན་ལམ་ལ་འཇུག་པ། ཨ་ནི་དྲི་བ་ལ་འཇུག་པ་དང་ཐེ་ཚོམ་ལ་འཇུག་པ་ཟེར་མཁན་དེ་ཚོ་དེ་ནི་ད་ང་ཚོ་ནམ་རྒྱུན་གྱི་དཔེ་ད་དེ་རིང་ཆར་པ་འབབ་ཀྱི་ཡོད་ན་མེད་ན་ཟེར་ཡ་གི་དྲི་བ་བཏང་ཡ་དང་དེ་གི་དེ་རིང་ཆར་པ་འབབ་ཀྱི་ཡོད་ན་མེད་ན་དྲན་གྱི་འདུག་ཟེར་ཡ་དེ་ཚོ་ཐེ་ཚོམ་བྱས་ནས་འོ་དེ་གས་དེ་རེད། ན་ཡིག་གི་འཇུག་པ་རེད། རེད་སོང་། དེ་རེད། ད་དེའི་ནང་ལོགས་ནས་ག་རེ་ཞུ་དགོས་རེད་པས་ནི་ལས་ལ་འཇུག་པ། དེ་ཉིད་ལ་འཇུག་པ། ཚེ་ག་ལ་འཇུག་པ། དེ་གས་དེ་ནི་ཞུས་ཚར་བ་རེད། ལྷག་པར་དུ་ཡང་དེ་ཉིད་ལ་འཇུག་པའི་གི་དཔེ་བརྗོད་དེ་ང་ཚོ་ཞིབ་ཚགས་པོ་སྦྱང་དགོས་ཡ་དེ་གནད་འགག་ཆེན་པོ་རེད། དེ་ཚར་བ་བྱས། ད་འདི་ནས་མར་ལ་མཁས་པའི་གི་དོགས་གཅོད་ཁ་ཤས་ཅིག་ཡོད་རེད། དེ་ངས་མར་ཀློག་གི་ཀློག་གི་འགྲེལ་བཤད་བྱོས། འདི་མཐའ་གཅིག་ཡིན་གཅིག་མིན་གཅིག་ཀློག་དགོས་རེད་མ་གཏོགས་ཚིག་འདི་འདྲས་ཅིག་ཡར་ཚུར་བསྒྲུགས་ནས་བཏང་ཡོང་ན་ཨའོ་ད་འདི་མཐོང་མ་མྱོང་བསམ་ས་འདྲ་ཅིག་ཆགས་འགྲོ་རེད་བ། ད་ཡིན་ད། རྣམ་དབྱེ་གཉིས་པ་དང་བཞི་པ་དང་བདུན་པ་རྣམས་དང་དེ་ཉིད་དང་ཚེ་ག་ལ་འཇུག་པ་རྣམས་ནི་བཤད་ཟིན་ཏོ། འོན་ཀྱང་སྨྲ་སྒོའི་སྐབས་འདིར་དཔྱད་གཞི་ཤིན་ཏུ་ཆེ་བར་འདུག་ཀྱང་། འཇུག་པ་འདི་དག་ཤེས་རབ་སྐྱེ་བ་ལ་ཉེ་བར་མཁོ་བས་བཀོད་ཅིང་འཐད་མི་འཐད་ཀྱི་དཔྱད་པ་བྱས་ན་མང་དུ་དོགས་ནས་བཞག་གོ། བྱས་ནས་ད། ན་ཡིག་གི་འཇུག་པ་དེ་ལ་དཔྱད་པ་གནང་མེད་ཟེར་དེ་རེད། ད་འདི་ནས་མར་ལ་རྣམ་གླིང་པཎ་ཆེན་གྱི་འདོད་པ་མི་འདྲ་བ། དཔེར་བརྗོད་ཁ་ཅིག་ལ་ཐལ་བ་བཏང་གི་ཡོད་རེད། དཔེར་བརྗོད་དེ་ཐལ་བ་བཏང་བ་དེ་དཔེ་ཡག་པོ་ཡོད་རེད་ད། འདིར་ལ་དོན་གྱི་སྒྲ་རྣམས་དོན་ལྔ་ལ་འཇུག་ཚུལ་གྱི་དབྱེ་བ་རྟོགས་པར་དཀའ་བས་སླར་ཡང་བཤད་པར་བྱ་སྟེ། ཞེ་པོ་ཞེ་པོ་ད་རྟོགས་དཀའ་བོ་ཅིག་མ་རེད། འདི་ལ་རྣམ་གླིང་པས། རྣམ་གླིང་པཎ་ཆེན་གྱིས་ག་རེ་གསུངས་པ་རེད་ཟེར་ན། རྣམ་དབྱེ་གཉིས་པ་དང་བཞི་པ་མ་ཕྱེ་བར། རྣམ་དབྱེ་གཉིས་པ་དང་བཞི་པ་གཉིས་ཀྱི་དབྱེ་བ་མ་ཕྱེ་བར་བྱས་ནས་ཁོ་གིས་དཔེ་བརྗོད་ག་རེ་བཞག་ཡོད་རེད་ཟེར་ན། དབང་བསྐུར་དུ་གསོལ་ཞེས་པ་དེ་རྣམ་དབྱེ་གཉིས་པའི་གི་དཔེ་བརྗོད་བཀོད་པ་མི་འཐད་དེ། ད་དེ་རེད། དབང་བསྐུར་དུ་གསོལ་ཟེར་ཡ་གི་བསྐུར་དུ་གསོལ་ཟེར་ཡ་ཞིག་འདུག་བ། དེ་རྣམ་དབྱེ་གཉིས་པ་གི་དཔེ་བརྗོད་བཞག་རེད། ད་འདི་རྟགས་རྒྱག་ཡ་དེ་གལ་ཆེན་པོ་རེད། ཁོ་གི་དཔེ་བརྗོད་དེ་ལ་དབང་བསྐུར་དུ་གསོལ་ཟེར་རྒྱུ་དེ་རྣམ་དབྱེ་གཉིས་པ་ལ་བཞག་རེད། དེ་ལྟ་མ་རེད་བ། རྣམ་དབྱེ་གཉིས་པ་མ་ཡིན་པའི་རྒྱུ་མཚན་ཅིག་བཤད་དགོས། ངས་ལས་སླ་པོ་བྱེད། རྣམ་དབྱེ་གཉིས་པ་མ་ཡིན་པར་ཐལ། ལ་དོན་དུ་གི་སྔ་ཕྱི་གཉིས་ཀ་བྱ་བ་ཡིན་པའི་ཕྱིར། རེད་བ། ལ་དོན་གཉིས་ལ་དོན་གྱི་ཕྲད་དེ་གི་སྔ་ཕྱི་གཉིས་ཀ་བྱ་བ་ཡིན་ན་རྣམ་དབྱེ་བཞི་པ་ཡིན་པས་ཁྱབ། ཟེར་ན། དཔེར་ན་འཕྱ་བར་མཛོད་ཟེར་ཡ་འདྲ་བོ་དེ་ཚོ་ལབ་ཀྱི་རེད། དེ་ཚོ་ཁ་ཁ་རེད་མ་གཏོགས་ཨ་ནི་ཁྱབ་རེད། རེད་བ། ད་མ་འཕྱ་མཁན་དེ་ཕར་ཕྱིས་འཕྱ་ཟེར་ཡ་འདྲ་ཆགས་འགྲོ་རེད། ད་ཡིན་ན་ཡང་དེ་འདྲའི་རང་མ་རེད། ངས་དེ་གོ་རྒྱུ་ལོགས་ཀ་ཡོད་རེད། ཨ་ནི་ལ་དོན་གྱི་ཕྲད་དེ་གི་སྔ་མ་དང་ཕྱི་མ་གཉིས་ཀ་ཨ་ནི་བྱ་བ་ཡིན་ཚར་བའི་གཞུག་གུ་དེ་ལ་རྣམ་དབྱེ་བཞི་པ་རེད་འགྲོ་གི་རེད། ད་དཔེ་གི་ལ་དོན་གྱི་དེ་ཉིད་ལ་འཇུག་ཡ་གི་སྐབས་ཁ་ཤས་ཡོད་རེད་བ། འཕྱ་བར་མཛོད་ཟེར་ཡ་འདྲ་བོ་ཡོད་རེད་བ། ནི་འཕྱ་བ་དང་མཛོད་གཉིས་ཀ་བྱ་བ་རེད་བ། དེ་ན་ར་དེ་རྣམ་དབྱེ་བཞི་པ་ཡིན་པ་ད་དེ་མ་རེད། དེ་གོ་བ་ལོགས་ཀ་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་དབང་བསྐུར་དུ་གསོལ། དབང་བསྐུར་ཡ་གི་ཆེད་དུ་གསོལ་བ་བཏབ་ཀྱི་ཡོད་ཟེར་ལ་རེད། དེ་འདྲ་ཡིན་ཙང་བསྐུར་ཟེར་བསྐུར་དེ་ལ་མ་འོངས་པ་དང་ད་ལྟ་བ་ཡིན་གཅིག་མིན་གཅིག་ཁྲིད་དགོས་རེད། འདས་པ་ཁྱོན་ནས་ཁྲིད་ཡ་ཡོད་མ་རེད། ད་དེ་ཚོ་ད་རྟགས་འཇུག་སྐད་ཆ་རེད་བ། ཡིན་ན་ཡང་ད་རྟགས་འཇུག་དེ་ཡང་མཉམ་དུ་མཉམ་དུ་སླེབས་དགོས་ངེས་འདྲ་ཞིག་འདུག་ད་གངས་ཅན་རྣམ་གླིང་པཎ་ཆེན་གྱིས་ནི་དབང་བསྐུར་དུ་གསོལ་ཞེས་པ་དེ་རྣམ་དབྱེ་གཉིས་པ་གི་དཔེ་བརྗོད་བཞག་པ་རེད། ཞེས་བཀོད་པ་མི་འཐད་དེ། དེ་དབང་བསྐུར་བའི་ཆེད་དུ་གསོལ་བ་འདེབས་པ་ཡིན་པས་བཞི་པ་ཡིན་ནོ། དེ་གསལ་པོ་རེད་བ། དེ་ད་དངོས་གནས་དྲང་གནས་རྣམ་གླིང་པཎ་ཆེན་ཟེར་ནས་པཎ་གྲུབ་ཆེན་པོ་དེ་ག་རེ་དགོངས་པ་བཞེས་ཡིན་ན་བསམ་བ་དེ་ཚང་ཚང་། རེད་བ། དབང་བསྐུར་དུ་གསོལ། ང་ཚོ་དཔེར་ན་ཇ་ཉོ་རུ་འགྲོ་ཟེར་ཡ་ཅིག་ཡོད་རེད་བ། ཡ་དེ་དང་ཤེས་རེད་བ། ཇ་ཉོ་རུ་འགྲོ། ག་བ་འགྲོ་གི་འགྲོ། ག་རེ་གི་ཆེད་དུ་འགྲོ་གི། ཇ་ཉོ་ཡ་ཆེད་དུ་འགྲོ་གི། གསོལ་བ་བཏབ་གི་ཡིན། ག་རེ་གི་ཆེད་དུ་གསོལ་བ་བཏབ་གི། དབང་བསྐུར་ཡ་ཆེད་དུ་གསོལ་བ་བཏབ་གི། རྣམ་དབྱེ་བཞི་པ་ཡིན་པ་དེ་ད་རྩོད་མེད་རེད་བ། རྣམ་གླིང་པཎ་ཆེན་ལྟ་བུ་གི་དཔེ་ད་བསམ་གྱིས་མི་ཁྱབ་པའི་མཁས་པ་སྐད་གྲགས་ཆེན་པོ་དེ་འདྲ་གི་དེ་ལ་ག་རེ་བསམ་བློ་བཏང་ཡིན་ན་བསམ། ང་ཚོ་ཡང་བཀག་ཡ་གཅིག་པོ་མ་ཡིན་པ་ཁོ་དགོངས་པ་ག་རེ་བཞེས་ཡོད་ན་བསམ་བློ་བཏང་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་དེ་ངས་ནི་ཤེས་མ་སོང་། དེ་འདྲའི་ད་ཕལ་ཆེར་ལབ་མི་སྲིད་ཡང་འདྲ་པོ་རེད་བ། འོ་དེ་འདྲས་ཅིག་རེད། བཞི་པ་ཡིན་ནོ་ཟེར་དེ་རེད། དེའི་གཞུག་གུ་དེ་ལ་ག་རེ་ལབ་ཡོད་རེད་ཟེར་ན། བསམ་དུ་མེད་གསལ་དུ་བཏང་ཞེས་པ་ཡང་བསམ་པར་བྱ་བའི་ངོ་བོ་ཉིད་དུ་མ་གྲུབ་པ་དང་གསལ་བའི་ངོ་བོར་བཏང་བ་ཞེས་པ་ཡིན་ཞིང་། འདི་གཞན་ལ་བྱ་བ་བྱེད་པ་ལ་འཇུག་པ་མ་ཡིན་པས་དེ་ཉིད་ལ་འཇུག་གི་གཉིས་པའི་དཔེ་བརྗོད་དུ་མི་འཐད་ལ། དེ་རེད། ཡང་ཁོ་གི་དཔེ་བརྗོད་ནང་ལོགས་ལ་བསམ་དུ་མེད་བརྗོད་དུ་མེད་དཔག་ཏུ་མེད་ཟེར་ཡ་ཅིག་ཡོད་རེད་བ། གསལ་དུ་བཏང་ཟེར་མཁན་དེ་ཚོ་རྣམ་དབྱེ་གཉིས་པ་ལ་དཔེ་བརྗོད་བཞག་ཤག་དེ་རྣམ་དབྱེ་གཉིས་པ་མ་རེད་བ། དངོས་གནས་དྲང་གནས་ང་ནི་མཚམས་མཚམས་ཁྱད་མཚར་ན་བསམ། འདི་ཚོ་བསམ་བློ་ག་རེ་ལ་བཏང་ནས་རྣམ་དབྱེ་གཉིས་པ་རེད་ལབ་གི་ཡོད་ཡིན་ན། དེ་ཚོ་ད་རྣམ་དབྱེ་གཉིས་པ་རྩ་བ་ཉིད་ནས་མ་རེད་བ། ང་ཚོ་གི་དཔག་ཏུ་མེད་པ་གསལ་དུ་བཏང་བ་ཟེར་ཡ་དེ་ཚོ་བྲིས་ཏེ་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་ཙང་རྣམ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་ཀྱིས་དེ་གས་དེ་འཐད་པ་དེ་མི་འཐད་ལ། དེ་གཉིས་བཀག་ཚར་སོང་། བཀག་ཡ་དེ་ད་ལས་སླ་པོ་ཞེ་པོ་རེད། ད་དེ་གཞུག་གུ་དེ་ག་རེ་རེད་ཟེར་ན། ནང་དུ་ཆུག་ཅེས་པ་ཡང་གཞི་ནང་ལ་འཇུག་པའི་བྱ་བ་བྱོས་ཤིག་ཅེས་པའི་དོན་ཡིན་པས་དེ་ཉིད་ལ་མི་འཇུག་ཅིང་། རྣམ་དབྱེ་གཉིས་པའི་གི་དཔེ་བརྗོད་དུ་འཐད་པའི་ཕྱིར་རོ། ད་ཡིན་ན་ཁོ་གི་ད་བཞག་དགོས་རྒྱུ་དེ་ཡང་བཞག་ཡོད་མ་རེད། ནང་དུ་ཆུག་ཟེར་ཡ་ཅིག་ཡོད་རེད་བ། ནང་དུ་ཆུག་ནང་དུ་འཇུག་ནང་དུ་བཅུག་ཟེར་ཡ་དེ་གི་ཨ་ནི་ནང་དུ་ཆུག་ཟེར་མཁན་དེ་དེ་ཉིད་ཀྱི་དཔེ་བརྗོད་ལ་བཞག་བཞག་དེ་དེ་ཉིད་ལ་རྩ་བ་ཉིད་ནས་འཇུག་གི་མ་རེད། ནང་དུ་འཇུག་ཟེར་ཡ་དེ་དང་ནང་དུ་ཆུག་ཟེར་ཡ་དེ། སྒོ་རུ་ཞུགས་ཟེར་ཡ་དེ་ཚོ་དེ་ཉིད་ལ་རྩ་བ་ཉིད་ནས་འཇུག་གི་མ་རེད། དེ་རྣམ་དབྱེ་གཉིས་པ་གི་དཔེ་བརྗོད་ལ་འཐད་ཀྱི་རེད་ཟེར་ནས་ད་ཁྱད་མཚར། རྣམ་གླིང་པཎ་ཆེན་དེ་འདྲའི་སྐད་གྲགས་ཆེན་པོ་དེ་འདྲའི་གི་དཔེ་གསལ་དུ་བཏང་ཟེར་མཁན་དེ་རྣམ་དབྱེ་གཉིས་པ་ཡིན་ལབ། ནང་དུ་ཆུག་ཟེར་མཁན་དེ་ཚོ་དེ་ཉིད་ཡིན་ལབ། ག་རེ་ལ་དགོངས་པ་བཞེས་ཡིན་ན་བསམ། འོ་དེ་ཡང་མི་འཐད་པས་དེ་ཚོ་ལས་སླ་པོ་རེད། གཞན་ཡང་དེ་ཁོ་ན་ཉིད་ཅེས་པས་དེ་དང་ཁོ་དང་ན་དང་ཉིད་རྣམས་ཁ་བྲལ་ནས་དེ་ཞེས་པ་ཐ་སྙད་འདས་མ་ཐག་པའམ་དངོས་པོ་གཞན་ལ་འཇུག་པ་བཤད་པ་ནི་འོག་ནས་འཆད་པ་ལྟར་བདེན་པའི་དངོས་པོའམ་དེ་ཉིད་ལ་འཇུག་པའི་དཔེ་བརྗོད་དུ་རིགས་ཤིང་། ཁྱེད་རང་གིས་ཀྱང་དེ་ཡི་དཔེ་བརྗོད་དུ་བཀོད་པ་དང་དངོས་སུ་འགལ་བ་དང་། ཁོ་བོ་ཞེས་པ་ལ་ཚིག་གྲོགས་ཀྱི་བཤད་པ་ལས་མ་བྱུང་བའི་གསུང་རྒྱུན་གཏུགས་ཤིང་། སྐབས་དེར་རང་ཞེས་པའི་སྒྲ་དང་འདྲ་བས་ངེས་བཟུང་དུ་མ་དགོངས་པར་ཟད་དོ། ད་ཁོ་གིས་དེ་འདྲའི་མ་བྱས་འོང་དུས་དེ་ཁོ་ན་ཉིད་ཟེར་ཡ་འགྲོ་བྱེད་ར་བ། དེ་ཁོ་ན་ཉིད་ཞེས་པའི་དེ་སྒྲ་དེ་ཐ་སྙད་འདས་མ་ཐག་པ་ལ་གོ་འགྲོ་ཡ། ད་ཁོ་ཟེར་ཡ་དང་ན་ཉིད་ཟེར་ཡ་དེ་ཚོ་ལ་གོ་བ་ལོགས་ཀ་ལོགས་ཀ་བྱས་ནས་སྦྱར་འགྲོ་བྱ་དེ་ནི་རྩ་བ་ཉིད་ནས་མ་རེད། དེ་འོག་ལ་ང་ཚོ་ཨ་ནི་དེ་སྒྲ་གི་འཇུག་ཡུལ་དགུ་ཡོད་རེད་བ། རེད་བ། ཨ་ནི་ག་སོགས་རེད། ཐ་སྙད་དབང་དུ་གསུམ། དངོས་པོའི་དབང་དུ་བཞི། དུས་ཀྱི་དབང་དུ་གཉིས་ཡོད་རེད་པ། དེའི་ནང་ལོགས་ནས་དངོས་པོའི་དབང་དུ་བཞི་ཡོད་པའི་ནང་ལོགས་ནས་བདེན་པའི་དངོས་པོ་ལ་འཇུག་པ་ཟེར་མཁན་དེ་ག་ལ་འགྲོ་གི་རེད་མ་གཏོགས་འདི་ལ་འབྲེལ་བ་ཡོད་མ་རེད། དེ་རེད། དེ་ལས་སླ་པོ་ཆགས་སོང་། དེ་རེད། འདི་ལ་སོགས་པའི་ནོར་ཞིང་མ་འབྲེལ་བ་ཤིན་ཏུ་མང་བར་སྣང་ཡང་། དངོས་གནས་ཡོད་དེ་ཡིན་ས་རེད། ག་རེ་བྱས་ནས་ང་ནི་མཚམས་མཚམས་ཨ་འདྲས་མཐོང་། མཚམས་མཚམས་ཕྱིན་ནས་དཔེ་ད་རིགས་པ་དང་རྩ་བ་ཉིད་ནས་མི་མཐུན་པ་དེ་འདྲའི་ལབ་བསྡད་ཡ་དེ་འདྲའི་གི་གཞུང་ལུགས་དེ་འདྲའི་མཐོང་ཡོང་དུས། ང་ཚོ་ལམ་སང་བཀག་རྐྱང་མ་བྱས་པ་བྱས་ནས་ཁོས་དགོངས་པ་ག་རེ་བཞེས་ཡོད་ན་ཟེར་ནས་ལྟ་ཡ་དེ་གལ་ཆེན་པོ་རེད་དེ། ངས་ནི་རཏྣ་གླིང་པཎ་ཆེན་གྱི་དགོངས་པ་ག་རེ་བཞེས་ཡོད་མེད་དེ་ཧ་གོ་མ་སོང་། དེ་ནང་ལ་མི་འདུག་ཁོ་རང་། དགོངས་པ་ཏན་ཏན་ཅིག་བཞེས་ཡོད་རེད་མ་གཏོགས་ང་ཚོ་གི་ཧ་གོ་ཡ་ཅིག་གི་གནས་ཚུལ་དེ་འདྲས་ཅིག་པཎྜི་ཏ་ཆེན་པོ་དེ་འདྲས་ཅིག་གིས་ཧ་མ་གོ་ཡ་ཅིག་དཔེ་ཆ་ཆགས་ཀྱི་མ་རེད་བ། ད་དཔེ་དཔྱད་པ་ཆེན་པོ་དེ་འདྲས་ཅིག་སླེབས་ཡོང་དུས་ཨ་ནི་འཁྲུག་མ་འཁྲུག་ཡོང་གི་རེད་བ། དེ་འདྲའི་ལ་སོགས་པ་ནོར་བ་ཤིན་ཏུ་མ་འབྲེལ་བ་མང་པོ་འདུག་སྟེ། གོང་གི་དེ་རྣམས་ཀྱི་དཔྱད་པ་གཞུང་རྟོགས་པ་ལ་ཉེ་བར་མཁོ་བས་འདིར་བརྗོད་ཅིང་ཐམས་ཅད་དགག་པར་མི་ལང་ངོ་། ཟེར་ནས་དཔེ་ཧ་ལམ་ཅིག་ནོར་རྒྱུ་མང་དྲགས་ནས་ནོར་རྒྱུ་ཚང་མ་བཀག་དགོས་ན་ཅིག་དུས་ཚོད་འདང་གི་མི་འདུག་མདོག་མདོག་བཤད་འདུག་བ། འོ་དེ་རེད། དེས་ན་དེ་དག་གི་ཁྱད་པར་ནི། ད་འདི་འོག་དེ་ཚིག་དེ་གལ་ཆེན་པོ་ཞེ་པོ་རེད། ཐབ་ལ་མེ་བཏང་དང་མགྲོན་པོ་ལ་མེ་བཏང་ཟེར་ཡ་ཅིག་འདུག་བ། འོ་དེའི་ཚིག་དེ་རེད། ད་འདི་ཡང་རྒྱུགས་སྤྲོད་ནང་ལོགས་ལ་སླེབས་ཡ་ཅིག་དང་རྦད་དེ། ང་ཚོས་བསམ་བློ་བཏང་ཡ་དེ་ལ་གལ་ཆེན་པོ་ཅིག་རེད་ཤག་ད་གྲ་སྒྲིག་དགེ་བཤེས་ཀྱིས་སྡོམ་རྒྱག་དགོས་རེད་ད། དེས་ན། ད་སྡོམ་རྒྱག་དགོས་རེད། འདི་དེས་ན་ཟེར་ཡ་དེ་ག་རེ་རེད། ད་ང་ཚོ་ན་སྒྲ་དེ་ཉིད་ལ་ག་སོ་རེད། ཕ་གི་ན་འཇུག་པ་ནང་ལོགས་ནས་དམིགས་ཀྱིས་འབྱེད་པ་གི་ནང་ལོགས་ནས་ག་རེ་རེད་ཟེར་དེ་ཆ་དེ་རེད་ཟེར་ན། གན་འཛུགས་ཟེར་ཡ་དེ་དང་གཞུང་འཛུགས་ཟེར་ཡ་གཉིས་ཀྱི་ནང་ལོགས་ནས་གཞུང་འཛུགས་ཟེར་ཡ་ཅིག་བ། དེས་ན། ཡང་མིན་ན་མདོར་བསྡུས་ན་ཟེར་ཡ་འདྲ་བོ་དེ་འདྲས་རེད། ཡང་ཁ་ཤས་ཀྱིས་འདི་ལ་རྒྱུ་མཚན་ལ་གོ་འགྲོ་གི་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདྲས་ཡ་གོ་ན། ད་འདི་ཚོ་སྤྲད་དེ་སོ་སོ་བསམ་བློ་བཏང་ཡ་དེ་ལོགས་ཀ་ལོགས་ཀ་རེད་ད། དེས་ན་འདི་དག་གི་ཁྱད་པར་ནི་ཐབ་ལ་མེ་བཏང་ཞེས་པ་ལྟ་བུ་དང་ལྟ་བུ་གཞི་གཞན་ལ་བྱ་བ་བྱེད་པ་དང་བྱེད་པ་སོགས་སྟོན་པའི་ལ་སྒྲ་རྣམས་རྣམ་དབྱེ་གཉིས་པ་ཡིན་པ་དང་ཟེར། ཐབ་ལ་མེ་བཏང་ཞེས་པ་དེ་རྣམ་དབྱེ་གཉིས་པ་ཡིན། མགྲོན་པོ་ལ་མེ་བཏང་ལྟ་བུ་བྱ་བ་བྱེད་པའི་གཞི་དངོས་མ་ཡིན་པར་དེ་ལ་མེ་བཏང་བ་ནི་དེའི་ཆེད་དུ་མེ་བཏང་བ་ཡིན་པས་དེ་ལྟར་དགོས་པ་ལ་ལ་སྒྲ་སྦྱར་ཏེ། བྱ་བ་མེ་བཏང་བར་སྟོན་པའི་ལ་ཡི་སྒྲ་ནི་རྣམ་དབྱེ་བཞི་པའོ། ད་དེ། མགྲོན་པོ་ལ་མེ་བཏང་རྣམ་དབྱེ་བཞི་པ་ཡིན་ས། ཨ་ནི་ཐབ་ལ་མེ་བཏང་རྣམ་དབྱེ་གཉིས་པ་ཡིན་ས། ད་དེ་དཔེ་དངོས་གནས་དྲང་གནས་དྲ་དེ་དཔེ་དེ་རིག་པ་སྨྲ་བ་རེད་བ། དཔེ་བསམ་བློ་ཞེ་པོ་བཏང་འོང་དུ། ཐབ་ལ་མེ་བཏང་ཟེར་དུས་ཙམ་པ་ལ་བྱ་བའི་ཡུལ་གཞི་ཐབ་དེ་ལ་མེ་བཏང་བ་ཙམ་ཞིག་སྟོན་གྱི་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ག་རེ་ཟེར་དགོས་རེད། ཐབ་ལ་མེ་བཏང་ཟེར་དུས་རྣམ་དབྱེ་གཉིས་པ་རེད། མགྲོན་པོ་ལ་མེ་བཏང་ཟེར་དུས་མགྲོན་པོ་ཐབ་ལ་བྱ་བརྐོས་ཟེར་འདྲ་པོ་ཅིག་ལབ་ཡིན་ན། མགྲོན་པོ་ལ་མེ་བཏང་ཟེར་ལབ་འོང་དུས་ང་ཚོ་ལ་ཚིག་ལ་བདེ་བོ་འདྲ་ཞིག་མི་འདུག་མ། མགྲོན་པོ་ལ་བྱ་བརྐོས། ཐབ་ལ་བྱ་བརྐོས་ཟེར་འདྲ་ཞིག་ལབ་བཞག་ན། ཐབ་ལ་བྱ་བརྐོས་ཟེར་དུས་རྣམ་དབྱེ་གཉིས་པ་ཡིན། མགྲོན་པོ་ལ་བྱ་བརྐོས་ཟེར་ལབ་འོང་དུས་མགྲོན་པོ་དེ་ག་ལ་བཞག་དེ་ག་ལ་ཕར་བྱ་བླུགས་ནས་བྱ་བརྐོས་ཡོད་ཟེར་གི་ཡོད་མ་རེད་བ། མགྲོན་པོ་ལ་བྱ་བརྐོས་ཟེར་ན་མགྲོན་པོ་དེའི་ཆེད་དུ་བྱ་བརྐོས་ཟེར་ཡ་ཅིག་གོ་གི་ཡོད་པ་ཡིན་དུས་རྣམ་དབྱེ་བཞི་པ་རེད། ད་གིན་སྔོན་མ་ང་ཚོ་འགྲོ་རུ་སོང་ཚོགས་ལ་བྱ་བརྐོས་ཟེར་ཡ་དེ་རྣམ་དབྱེ་བཞི་པ་ཡིན་ལབ་སོང་། གྲྭ་ས་ལ་ཁང་པ་བརྩིགས་ཟེར་ཡ་དེ་རྣམ་དབྱེ་བཞི་པ་ཡིན་ལབ་སོང་། དེ་བསམ་བློ་གཏིང་མ་བཏང་ཡོད་རེད་ད། མགྲོན་པོ་ལ་མེ་བཏང་ཞེས་བྱ་བ་དེ་ནི་རྣམ་དབྱེ་བཞི་པ་ཡིན། ད་དེ་དངོས་གནས་དྲང་གནས་ཀྱི་ཐུགས་ལ་བཅངས་ནས་ད་འདི་གི་ཐོག་ནས་བསམ་བློ་བཏང་ནས་འགྲོ་ཡ་རེད་ཤག་ཐབ་ལ་མེ་བཏང་གཉིས་པ་ཡིན། མགྲོན་པོ་ལ་མེ་བཏང་ཨ་ནི་བཞི་པ་ཡིན། ད་བསམ་བློ་ག་པར་བཏང་ནས་ལབ་གི་ཡོད་མེད་དེ་ཧ་གོ་ཡ་དེ་ཞེ་པོ་ཐུགས་གལ་ཆེན་པོ་རེད་དོ། འོ་ཡ་དེ་འདྲ་ཅིག་རེད་ཤག་འོ་ཡ། འོ་ཡ། དེ་རེད། ད་ཐབ་ལ་མེ་ཡོད་ཟེར་ན་ག་རེ། ཨ་ནི་ཐབ་ལ་མེ་ཡོད་ལྟ་བུ་གཞི་ཐབ་ལ་མེ་བཏང་བ་སོགས་ཀྱི་བྱ་བ་བྱེད་པ་མི་བརྗོད་པར། མེ་ཡི་ངོ་བོ་ཙམ་ཡོད་པར་བརྗོད་པའི་ལ་ཡི་སྒྲ་ནི་རྣམ་དབྱེ་བདུན་པའོ། དེ་འགྲིག་ས་སོང་ང་། ཐབ་ལ་མེ་ཡོད་རྣམ་དབྱེ་བདུན་པ་ཡིན། འདུ་བྱས་སུ་གྲུབ་ལྟ་བུ་གཞི་གཞན་ལ་མི་བརྩི་བར་ཆོས་རང་རང་གི་ངོ་བོ་ཉིད་ཙམ་དུ་གྲུབ་པ་སོགས་སྟོན་པའི་ལ་ཡི་སྒྲ་ནི། དེ་ཉིད་དམ་བདེན་པའི་དངོས་པོ་སྟོན་པ་ཞེས་བྱའོ། འདུ་བྱས་སུ་གྲུབ། མི་རྟག་པར་གྲུབ་ཟེར་ཡ་དེ་ཚོ་བྲིས་ཏེ་ག་རེ་ཆགས་འགྲོ་རེད་ཟེར་ན། ཨ་ནི་རྣམ་དབྱེ་ཨ་ནི་བེ་ཏོ་ཨ་ནི་གཉིས་པའི་ནང་ཚན་གྱི་ཚེ་དེ་ཉིད་ཆགས་འགྲོ་རེད། ད་དཔེ་བརྗོད་དེ་དཔེ་ཡག་པོ་བཞག་སོང་། ཐབ་ལ་མེ་བཏང་གཉིས་པ། མགྲོན་པོ་ལ་མེ་བཏང་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད་བས་ནི་བཞི་པ། ཐབ་ལ་མེ་ཡོད་བདུན་པ། ཨ་ནི་འདུ་བྱས་སུ་གྲུབ་དེ་ཉིད་ཡིན། ད་ག་རེད། ད་རྣམ་དབྱེ་བདུན་པ་དང་འདི་གཉིས་ཀྱི་ཁྱད་པར་ནི། ད་རྣམ་དབྱེ་བདུན་པ་དང་འདི་གཉིས་ཀྱི་ཁྱད་པར་དེ་ཤེས་དགོས་རེད་ད། དེ་གཉིས་ཀྱི་ཁྱད་པར་དེ། རྣམ་དབྱེ་བདུན་པ་དང་འདི་གཉིས་ཀྱི་ཁྱད་པར་ནི། གཞི་གཞན་ལ་ཡོད་པས་གྲུབ་པ་དང་། རང་གི་ངོ་བོ་ཉིད་དུ་ཡོད་པས་གྲུབ་པ་གཉིས་ཀྱིས་དབྱེ་བར་བྱ་དགོས་ཏེ། ད་འདི་ཚིག་དེ་ཚོ་གནད་འགག་ཆེན་པོ་རེད་ཤག་རྣམ་དབྱེ་བདུན་པ་དང་རྣམ་དབྱེ་ག་སོགས་རེད། དེ་གཉིས་གཉིས་ཀྱི་ཁྱད་པར་དེ་ག་རེ་རེད་ཟེར་ན། གཞི་གཞན་ལ་ཡོད་པ་བསྟན་པའི་གི་གྲུབ་པ་ཡིན་ན་ག་རེ་ཆགས་འགྲོ་རེད། གཞི་གཞན་ལ་བརྟེན་ཡིན་ན། བདུན་པ་ཆགས་འགྲོ་རེད་པ། ཡང་བདུན་པ་ཡིན་ན་རྟེན་དང་བརྟེན་པ་གཉིས་ངོ་བོ་ཐ་དད་ཡིན་པས་ཁྱབ་རེད། དེ་གཉིས་ཡིན་ན་ཁོ་གཉིས་ངོ་བོ་གཅིག་པ་ཡིན་དགོས་རེད་པ། དེ་འདྲ་ཡིན་ཙང་གཞི་གཞན་ལ་ཡོད་པས་གྲུབ་པ། རྣམ་དབྱེ་བདུན་པ། རང་གི་ངོ་བོ་ཉིད་དུ་ཡོད་པས་གྲུབ་པ། དེ་ཉིད། ད་དེ་ཁྱད་པར་དེ་ཚིག་དེ་གལ་ཆེན་པོ་རེད་འདུག་ད་གཞི་གཞན་ལ་ཡོད་པས་སྟོན་པ་རྣམ་དབྱེ་བདུན་པ། རང་གི་ངོ་བོ་ཉིད་དུ་ཡོད་པས་གྲུབ་པ་ཨ་ནི་ག་རེ་རེད། རྣམ་དབྱེ་ག་སོགས་རེད་པས། གཉིས་པའི་ནང་ཚན་གྱི་དེ་ཉིད་རེད། དེ་གཉིས་ཀྱི་དབྱེ་བ་བྱ་དགོས་ཏེ། དེ་ཉིད་ཅེས་པ་དང་དེ་ཁོ་ན་ཉིད་ཅེས་པ་རང་གི་ངོ་བོ་ཉིད་ལས་གཞན་དུ་མི་འགྱུར་ལ། རྣམ་དབྱེ་བདུན་པ་གནས་གཞི་གི་སྒྲ་ཡི་གནས་གཞི་གི་ལ་ཡི་སྒྲ་ནི་གཞི་གང་ཡང་ཚོར་བ་སོགས་ཀྱི་ཚེ། གཞི་གཞན་ལ་གཞི་གཞན་ཁོ་ན་ལ་ཡོད་མེད་ལྟ་བ་དང་ཚོར་བ་སོགས་ལ་འཇུག་པ་མ་གཏོགས་རང་གི་ངོ་བོ་ཚོར་བ་སོགས་ལ་མི་འཇུག་པས་མངོན་སུམ་གྱིས་གྲུབ་པའི་ཕྱིར་རོ། ད་འདི་ངོ་ཚ་ཚིག་དེ་དཔེ་དབུ་མེད་ཀྱི་ཚིག་འདྲ་ཞིག་ཚོར་ཡོང་། དེ་དཔེ་ཞེ་དྲག་ཡག་པོ་འདུག་བ། ག་རེ་ལབ་ཤག་ཟེར་དུས་ད་རྣམ་དབྱེ་བདུན་པ་དང་ནི་དེ་ཉིད་གཉིས་ཀྱི་ཁྱད་པར་དེ་ཤེས་དགོས་རེད། ད་ད་གིན་ང་ཚོ་གོང་ལ་ཡོད་བ་ཡ། ཐབས་ལ་ག་ཟེར་དགོས་རེད། བོད་ལ་མཁས་པ་ཡོད་ཟེར་དུས་རྣམ་དབྱེ་བདུན་པ་ཡིན་པ། བོད་མི་ལ་མཁས་པ་ཡོད་ཟེར་དུས་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་རེད་བ། དེ་ཁྱད་པར་དེ་ག་འདྲ་རེད་ཟེར་དུས་ཙམ་པ་ལ་རྣམ་དབྱེ་བདུན་པ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། ཆོས་གང་ཡང་ཚོར་བ་སོགས་ཀྱི་ཚེ། གཞི་གཞན་ཁོ་ན་ལ་ཡོད་མེད་ལྟ་བ་དང་ཚོར་བ་སོགས་ལ་འཇུག་པ་མ་གཏོགས་ཟེར། རྣམ་དབྱེ་བདུན་པ་ཟེར་མཁན་དེ་གང་ལ་སླེབས་ཡོང་དུས་ཙམ་པ་ལ་ལྟ་བ་དང་ཚོར་བ་སོགས་ཀྱི་ཚེ་ག་རེ་རེད་ཟེར་ན། གཞི་གང་ཟག་གཞི་ངོ་བོ་ཐ་དད་པའི་གཞི་གཞན་ཅིག་ལ་ཆོས་གཞན་པ་ཅིག་འདུག་མི་འདུག་ཚོར་བ་དང་དེ་ཡོད་མི་ཡོད་སྟོན་པ་ཅིག་ལ་འགྲོ་གི་རེད་ཟེར་ཏེ། ཚོར་བ་སོགས་ཀྱི་ཚེ་གཞི་གཞན་ཁོ་ན་ལ་ཡོད་མེད་ལྟ་བ་དང་ཚོར་བ་སོགས་ལ་འཇུག་པ་མ་གཏོགས། གཞི་གཞན་ལ་ཡོད་མེད་དུ་ཟེར་ན་གཞི་གཞན་ཟེར་ཏེ་ངོ་བོ་ཐ་དད་པའི་ཆོས་གཞན་ཅིག་ལ། དེ་རེད། དེ་འདྲ་ཡིན་ན་དེ་ཉིད་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། གཞི་གཞན་ལ་ཡོད་མེད་འཚོལ་གྱི་ཡོད་རེད། འཚོལ་གྱི་ཡོད་མ་རེད། རང་གི་ངོ་བོ་ཚོར་བ་སོགས་ལ་ཨ་ནི་ཚོར་བ་སོགས་ལ་ཨ་ནི་མི་འཇུག་པས་ཟེར། ད་དེ་ཉིད་ཟེར་ཡ་དེ་རང་གི་ངོ་བོ་ཚོར་བ་ལ་འཇུག་དགོས་རེད། རྟེན་གནས་དེ་རང་གི་ངོ་བོ་ཚོར་བ་ལ་འཇུག་གི་ཡོད་མ་རེད། མི་འཇུག་པ་ཡིན་ཙང་ད་དེ་ཉིད་དང་རྟེན་གནས་གཉིས་ཀྱི་ཁྱད་པར་དེ་དེ་འདྲ་རེད། ད་ང་འདི་དཔེ་སྣང་བ་འགྲོ་པོ་མཐོང་རེད། ངས་འདི་རྟགས་ཞིག་བརྒྱབ་ཤག་ཆོས་གང་ཡང་ཚོར་བ་སོགས་ཀྱི་ཚེ་གཞི་གཞན་ལ་ཡོད་མེད་དང་ལྟ་བ་སོགས་ཀྱི་ཚེ་འཇུག་པ་དེ་ལ་དེ་རྟེན་གནས་བྱས། རང་གི་ངོ་བོ་ཚོར་བ་སོགས་ཀྱི་ཚེ་འཇུག་པ་དེ་ཡི་ཚེ་དེ་ཉིད། དེ་འདྲ་ཡིན་པ་ཡིན་ཙང་ད་དེ་ཉིད་དང་རྟེན་གནས་གཉིས་ཀྱི་ཁྱད་པར་དེ་དེ་འདྲ་རེད། ད་དེ་དངོས་གནས་དྲང་གནས་ཀྱི་ང་ཚོ་དཔྱད་པ་བྱེད་དགོས་ཡ་ཅིག་དང་ཕྲུ་ནམ་རྒྱུན་མང་པོ་ཅིག་ལ་དོགས་པ་སླེབས་དགོས་ཡ་དེ་དེ་འདྲ་ཅིག་སླེབས་དེ་རེད་ཟེར་རེད་བ། འོ་ཡ་དེ་འདྲ་ཅིག་རེད། ཚེ་སྐབས་ནི་ཟེར་རེད། ཚེ་དང་སྐབས་སོགས་ཐོབ་པ་མང་པོར་དེའི་ཚབ་ཏུ་ལ་ཡི་སྒྲ་བཀོད་པ་ཡོད་དེ། དེ་དཔེ་བརྗོད་ད་ཚེ་སྐབས་ལ་འཇུག་པ་དེ་ན་ལས་སླ་པོ་ཞེ་པོ་རེད་བ། ཚེ་སྐབས་ལ་འཇུག་པ་དེ་ནི་ཧ་ཅང་ལས་སླ་པོ་ཡིན་ཙང་ང་ཚོ་ཞུ་མི་དགོས་པ་བྱས། དེའི་གཞུག་གུ་དེ་ལ་པྲ་ཏི་གི་དཔེ་བརྗོད་འདི་ག་རེ་ཟེར་རེད། ཨ་ནི་སྒྲ་ཡི་སྦྱོར་ཚུལ་དེ་བཀོད་རེད། སྒྲ་ཡི་སྦྱོར་ཚུལ་དེ་ང་ཚོ་པྲ་ཏི་གི་དེ་སྦྱངས་པ་ལས་ལེགས་བཤད་ལྗོན་དབང་དེ་ཡག་ཡོད་རོ། ས་སུ་ག་བ་དྲ་ད་དུ་ང་ད་ན་མ་ར་ལ་དུ་འ་ད་མཐའ་མེད་ར་ད་རུ་ཟེར་ཡ་སྦྱོར་བ། འོ་དེ་དེ་ལས་སླ་འདྲ་བརྗོད་རེད། དེ་ཚོ་སྤྲད་ཡིན་ནི་ཡིན་རྒྱུ་ལེགས་བཤད་ལྗོན་དབང་ནང་ལ་བཀོད་དེ་རེད་མ་གཏོགས་དེའི་གོང་ལ་འདྲ་པོ་འདྲ་པོ་བྲིས་ཚར་འདུག་ཨ། པྲ་ཏི་གིས་འདྲ་པོ་ཅིག་བྲིས་ཤག་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་དེ་ཚོ་འདྲ་པོ་འདྲ་པོ་ཅིག་བྲིས་བཞག་ཡོད་རེད། ད་ང་ཚོ་ལ་ཡིན་ནའི་ཆུང་ཆུང་སྒང་ལ་སྦྱངས་བསྡད་ཡ་དེ་ལེགས་བཤད་ལྗོན་དབང་སྦྱངས་པ་ཡིན་ཙང་དེ་ལས་སླ་བ་འདྲ་པོ་ཅིག་འདུག་ཨ། འོ་དེ་རེད། ད་ལྟ་འདིའི་སྐབས་སུ་བབ་པ་དེ་ལ་ཨ་ནི་ང་ཚོ་དེ་གོང་ལ་ཞུས་པ་ནང་བཞིན་རེད། གྲྭ་ས་ལ་ཁང་པ་བརྩིགས་ཟེར་ཡ་འདྲ་པོ་དེ་ཚོ་དགོངས་པ་བཞེས་སྟངས་དེ་ཚོ་ལ་གལ་ཆེན་པོ་ཡོད་རེད། ད་ང་ཚོ་དཔེ་བརྗོད་མང་པོ་དེ་འདྲ་ཞུ་ཐུབ་ཡ་གང་མི་འདུག་ངས་ཀྱི་ལེགས་བཤད་ལྗོན་དབང་ཁྲིད་བྱ་རྒྱུ་གི་ཡུ་ཊུབ་ནང་ལ་ཡོད་རེད། ལེགས་བཤད་ལྗོན་དབང་གི་འཆད་ཁྲིད་ནཱ་ལ་གཉིས་ཀྱི་འཇུག་པ་དེ་ཚོའི་ནང་ལོགས་ལ་ངས་དཔེ་ཆ་གི་དཔེ་བརྗོད་མང་པོ་བཞག་ཡོད། དཔེར་ན་ངས་དཔེ་བརྗོད་གཅིག་བཞག་གི་ཡིན་ཟེར་བ། ང་ཚོ་སྤྱོད་འཇུག་གི་ནང་ལོགས་ལ། ལ་ལ་བདག་གི་ཁྲག་འཐུངས་ན། དཔའ་བརྟན་ལྷག་པར་སྐྱེ་འགྱུར་ཡོད། ལ་ལ་གཞན་གྱི་ཁྲག་འཐུངས་ན། འབོ་ཞིང་བརྒྱལ་བར་གྱུར་པ་ཡོད་ཟེར་ཡ་བྱུང་བ། དེ་གི་ལ་ལ་ཞིག་བདག་གི་ཁྲག་འཐུངས་ན་ཞེས་པའི་ན་སྒྲ་དེ་ག་རེ་རེད་ཤག་ད་འདི་འདྲས་བྱས་ནས་དཔྱད་པ་བྱེད་དགོས་རེད། ད་ང་ཚོ་དཔེ་ཆ་འདི་འདྲས་ཞིག་ལྟ་འོང་དུས་ཙམ་པ་ལ་ཨའོ་ན་ཅིག་སླེབས་སོང་། ད་འདི་ཕྲད་དེ་ག་རེ་རེད་ཤག་དེ་ནས་ང་ཚོ་དཔེ་ཆ་ག་འདྲས་ཅིག་སླེབས་པ་ཡིན་ནའི་དེ་གི་ཕྲད་དེ་ག་རེ་རེད་ཤག་ལྟ་དགོས་རེད། ད་ངས་དཔེ་བརྗོད་གཅིག་གི་ཐོག་ནས་ངོ་སྤྲོད་བྱེད་ཀྱི་ཡིན་ད། ལ་ལ་བདག་གི་ཁྲག་འཐུངས་ན། དཔའ་བརྟན་ལྷག་པར་སྐྱེ་འགྱུར་ཡོད། སོ་སོ་གི་ཁྲག་ཅིག་འཐུངས་པ་ཡིན་ན་ཁ་ཤས་དཔེ་བློ་ཁོག་ཆེན་པོ་དེ་ཚོ་དཔེ་ད་ངར་ཡོང་ཡ་ཅིག་ཡོད་རེད། ལ་ལ་མི་གཞན་པ་གི་ཁྲག་དེ་འདྲས་འཐུངས་པ་ཡིན་ནའི་སོ་སོ་དྲན་པ་འཐོར་བསྡད་དེ་འདྲས་ཡོད་རེད་ལབ་རེད་བ། དེ་འདྲས་ལབ་འོང་དུས་ལ་ལ་བདག་གི་ཁྲག་འཐུངས་ན་ཞེས་པའི་ན་སྒྲ་དེ་གོ་བ་གཉིས་འདུག་ཚེ་སྐབས་ལ་འཇུག་ཡ་ཡོད་རེད་པས། ཡོད་རེད། ལ་ལ་བདག་གི་ཁྲག་འཐུང་བའི་དེའི་ཚེ་ན་དཔའ་བརྟན་ལྷག་པར་སྐྱེ་འགྱུར་ཡོད་རེད། ལ་ལ་གཞན་གྱི་ཁྲག་འཐུང་བ་དེའི་ཚེ་ན་ཨ་ནི་དཔེ་དང་འབོ་ཞིང་བརྒྱལ་བར་གྱུར་པ་ཡོད་རེད་ལབ་པ་ཡིན་ན་ཚེ་སྐབས་ལ་འཇུག་པ་རེད་བ། ལ་ལ་བདག་གི་ཁྲག་འཐུངས་ན་འཐུང་བ་དེའི་རྒྱུ་མཚན་དུ་བྱས་ནས་དཔའ་བརྟན་ལྷག་པར་སྐྱེ་འགྱུར་ཡོད་རེད། ལ་ལ་གཞན་གྱི་ཁྲག་འཐུང་བ་ན་ན་དེ་རྒྱུ་མཚན་ལ་བྱས་ནས་ཨ་ནི་དཔེ་དང་སོ་སོར་དྲན་པ་འཐོར་འགྲོ་གི་ཡོད་རེད་ཟེར་དུས་རྒྱུ་མཚན་ལ་གོ་ཡ་ཚེ་སྐབས་ལ་གོ་ཡ་དེ་འདྲའི་ཡོང་ཆོག་གི་འདུག་བ། དེ་འདྲའི་ཡིན་པ་ཡིན་དུས་ཙམ་པ་ལ་ངས་ཁ་སང་སྔས་མ་ང་ཚོ་ཞུས་པ་ནང་བཞིན་གྱི་རེད། དཔེ་དེ་ག་རེ་ཟེར་དགོས་རེད། ཚེ་སྐབས་ཟེར་མཁན་དེ་དང་རྒྱུ་མཚན་ཟེར་མཁན་དེ་གཉིས་ཧ་ལས་པ་མཉམ་དུ་མང་པོ་འགྲོ་གི་འདུག་བ། དེ་མང་པོ་འགྲོ་གི་འདུག་ང་ཚོ་སྐད་ཆ་ཁོ་རང་ནང་འདུག་བ། ད་དེ་རིང་དཔེ་དེ་ཆར་པ་འདི་ག་རེ་ཟེར་དགོས་རེད། དེ་རིང་ང་ཚོ་དཔེ་དེ་ཨ་ནི་ཁ་སང་ཆར་པ་བརྒྱབ་པ་ཡིན་དུས། ཁ་སང་ཆར་པ་བརྒྱབ་པ་ཡིན་དུས་དེ་རིང་གནམ་གཤིས་བསིལ་པོ་འདུག་ཟེར་འགྲོ། ཡིན་དུས་ཟེར་ཡ་དེ། ང་ཚོ་སྐད་ཆ་གི་ནང་ལོགས་ལ་དུས་ཟེར་ཡ་དེ་ལབ་བཞག་རེད། དེ་ཡིན་དུས་རྒྱུ་མཚན་རེད་བ། ཁ་སང་ཆར་པ་བརྒྱབ་པ་ལ་བརྟེན་ནས་དེ་རིང་ཨ་ནི་དཔེ་དེ་གནམ་གཤིས་བསིལ་པོ་འདུག་ཟེར་ཡ་དེ་རྒྱུ་མཚན་རེད་བ། དེ་འདྲ་ཡིན་ཙང་ད་རྒྱུ་མཚན་ཟེར་ཡ་གི་ཚིག་དེ་ལ་འཇུག་ས་མང་པོ་ཞེ་པོ་ཡོད་རེད། ད་དཔེར་ན་ཆ་བཞག་གི་ཡིན་ན་ད་གིན་ངས་ཚིག་བརྗེ་བ་དེ་ཡ། ལ་ལ་བདག་གིས་ཁྲག་མཐོང་ན། དཔལ་ལྡན་ལྷ་པ་སྤྱན་འཇུག་ཡོད་ཟེར་དེ་རྒྱུ་མཚན་ལ་ར། ད་དེ་བྱེད་སྒྲ་ལ་ད་རྗེས་མ་བྱེད་སྒྲ་སྐབས་ལ་ཞུ་ཆོག་དེ་བྱེད་སྒྲ་སྦྱར་བའི་ཐོག་ནས་རྒྱུ་མཚན་བཟོ་ཡ་ཡོད་རེད། ལ་ལ་བདག་གིས་ཨ་ནི་ཟུངས་ཁྲག་མཐོང་བ་ཡིས། ཨ་ནི་དཔལ་ལྡན་ལྷ་པ་སྤྱན་འཇུག་ཡོད་ཟེར་ན་ཡིས་དེ་ས་སྦྱར་བཞག་ན་རྒྱུ་མཚན་ལ་གོ་འགྲོ། རྒྱུ་མཚན་ཟེར་མཁན་དེ་ལ་གོ་བ་དེ་ལ། ལ་དོན་གྱི་ཕྲད་ཀྱི་ཐོག་ནས་རྒྱུ་མཚན་གོ་ཡ། ན་ལ་གི་ཕྲད་ཀྱི་ཐོག་ནས་རྒྱུ་མཚན་གོ་ཡ། བྱེད་སྒྲ་གི་ཕྲད་ཀྱི་ཐོག་ནས་རྒྱུ་མཚན་གོ་ཡ་མང་པོ་ཞེ་པོ་ཅིག་འཇུག་ཡ་འདུག་བ། དེ་གས་དེ་ཐུགས་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་གྱི་དཔེ་བརྗོད་གཅིག་ཞུས་པ་ཡིན་ན་དབུ་མ་འཇུག་པ་སེམས་བསྐྱེད་ཀྱི་དྲུག་པའི་གི་ནང་ལོགས་ལ་བསྟན་བཅོས་ལེགས་བཤད་རྩེ་ལ་ཆགས་པའི་ཕྱིར། མ་མཛད་རྣམ་འགྲེལ་ཆོས་རྣམས་འདི་ཉིད་བསྟན། གལ་ཏེ་དེ་ཉིད་རྣམ་པར་བཤད་པ་ན། གཞུང་གཞན་འཇིག་པར་འགྱུར་ན་ཉེས་པ་མེད་ཟེར་ཡ་ཡོད་རེད་བ། གལ་ཏེ་དེ་ཉིད་རྣམ་པར་བཤད་པ་ན་ཟེར་ཡ་གི་ན་སྒྲ་དེ་ཡང་ཚིག་ཀ་ལ་གོ་ཆོག་རེད། དེ་འདྲའི་བཤད་པའི་སྐབས་དེ་ལ་གཞུང་གཞན་པ་དེ་ནི་འཇིག་འགྲོ་གི་ཡོད་ནའི་ཉེས་པ་དེ་ང་ལ་མེད་ད་ཟེར་ལབ་ནས་ཟླ་བ་གྲགས་པ་གི་དེ་རེད་བ། ཡང་མཚམས་མཚམས་དེ་ཡི་བཤད་པ་ལ་བརྟེན་ནས་གཞུང་གཞན་འཇིག་སོང་ན་ཟེར་ནས་ན་སྒྲ་དེ་རྒྱུ་མཚན་ལ་ཡང་གོ་འགྲོ་རེད། དེ་འདྲ་ཡིན་ཙང་རྒྱུ་མཚན་དང་ཚིག་ཀ་ཟེར་ཡ་དེ་ལ་འཇུག་ཡ་དེ་གཉིས་པོ་དེ་ཧ་ལས་པ་མཉམ་དུ་མང་པོ་འགྲོ་གི་འདུག་བ། འོ་དེ་འདྲའི་ཅིག་རེད་དེ་བཞག་ཟེར་ད་ཚར་སོང་། དེ་རིགས་དེ་ཚར་བ་བྱས། ད་ངས་དྲི་བ་10་དེ་ངས་རྡོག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 ་མར་ལབ་ཡོང་གི་འདུག་རེད་བ། ངས་དྲི་བ་10་ཅིག་བཟོ་ཡོད། གྲྭ་ས་ལ་ཁང་པ་བརྩིགས་ཞེས་པ་དེ་རྣམ་དབྱེ་བཞི་པ་ཡིན་པའི་རྒྱུ་མཚན་གང་རེད་ཟེར། ད་འགྲེལ་བཤད་རྒྱག་མི་དགོས་པ་བྱས་རེད་བ། འོ་དེ་དེ་བྱས། ན་ལ་གཉིས་དེ་ཉིད་ལ་མི་འཇུག་པའི་རྒྱུ་མཚན་ཅི་རེད་ཟེར། མི་འཇུག་པའི་རྒྱུ་མཚན་ཅི། རྒྱུ་མཚན་ག་རེ་བཤད་ཀྱི་ཡོད་རེད་ཟེར། ན་ལ་གཉིས་དེ་ཉིད་ལ་མི་འཇུག་པའི་གི་ཡིན་ན་མི་འཇུག་པའི་གི་རྒྱུ་མཚན་ཁུངས་དང་ཤེས་བྱེད་དེ་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར། གཅིག་བྱས། གང་མིང་མཐའ་ན་བརྗེས་པ་ནི། དེ་ལ་གཉིས་པ་ཨུ་ཡང་སྦྱར་ཞེས་པའི་རྩ་ཚིག་དེ་ལ་འགྲེལ་བཤད་ཅིག་བྲིས་ཤོག་ཨ་ནི་དེ་ལ་རྣམ་གླིང་པཎ་ཆེན་གྱི་འདོད་པ་དེ་བཀོད་ནས་དེ་ལ་མི་མཐུན་པའི་གི་རང་ལུགས་ལ་མི་འཐད་པའི་ཐལ་བ་དེ་ག་འདྲ་བྱས་ནས་བཏང་བ་རེད། དེ་གལ་ཆེན་པོ་རེད། ལ་ཡིག་གི་འཇུག་པ་བཤད་པ་ལས་མི་འཐད་པ་ཇི་ཡོད་དང་དེ་དག་མི་འཐད་པའི་རྒྱུ་མཚན་ཅི་ཡིན། ལ་ཡིག་གི་འཇུག་པ་དེ་སྨྲ་སྒོ་ཚུན་ཆད་ནང་ལ་བཤད་ཡོང་དུས་རང་ལུགས་ལ་འཐད་ཀྱི་མ་རེད་ཟེར་ས་མི་ཁ་ཤས་ཤིག་འདུག་བ། ཚད་འཛིན་དང་དེ་ཚོ་དེ་ལ་འཐད་ཀྱི་མ་རེད་ཟེར་སོང་བ། དེ་གས་དེ་ལ་མ་འཐད་པའི་མ་འཐད་པ་ག་ཚོད་ལ་མ་འཐད་པ་ལབ་ཡོད་རེད། མ་འཐད་པའི་རྒྱུ་མཚན་ག་རེ་རེད། དེ་བྱས། ན་ཡིག་རྒྱུ་མཚན་ལ་འཇུག་པ་ཟེར་ཡ་གཅིག་དང་རྒྱུ་མཚན་དོན་གྱིས་བསྟན་པ་ལ་འཇུག་པ་ཟེར་ཡ་གཉིས་འདུག་དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད། དེ་ལས་སླ་པོ་རེད་བ། དེ་རེད། ཀུན་རྫོབ་ཏུ་ཡོད་ན་དོན་དམ་དུ་ཡོད་པ་མ་ཡིན་ཞེས་པ་དེ། འགལ་བ་དང་མི་འགལ་བ་གཉིས་ཀ་སྟོན་གྱི་ཡོད་རེད་ཟེར་ཤག་དེ་ག་རེ་བྱས་ནས་འགལ་བ་དང་མི་འགལ་བ་གཉིས་ཀ་ག་འདྲ་བྱས་ནས་སྟོན་གྱི་རེད། དྲི་བ་གཅིག་བྱས། ཐབ་ལ་མེ་བཏང་ཞེས་པ་དེ་དང་མགྲོན་པོ་ལ་མེ་བཏང་ཞེས་པ་དེ་རྣམ་དབྱེ་གཉིས་པ་དང་བཞི་པ་གི་ཁྱད་པར་ག་འདྲ་བྱས་ནས་ཕྱེ་གི་རེད་ཟེར། དེ་གལ་ཆེན་པོ་གཅིག་རེད་བ། དེ་རེད་བ། དེ་རེད། ན་ལ་གཉིས་དེ་ཉིད་ལ་འཇུག་པའི་གི་དཔེ་བརྗོད་ཁྱེད་རང་ལ་ག་རེ་ཡོད། ན་ལ་གཉིས་དེ་ཉིད་ལ་འཇུག་པའི་གི་ཡིན་ན་འཇུག་ཡས་ཀྱི་དཔེ་བརྗོད་ག་འདྲ་ཡོད། དེ་གཅིག་བྱས། ཤིང་ལ་ཤ་པ་ཡོད་ཅེས་པའི་ལ་དེ་དེ་ཉིད་ཡིན་ན། ཨ་ནི་བྱ་བ་དང་ལས་གཉིས་ངོ་བོ་གཅིག་པ་ཇི་ལྟར་སྟོན་གྱི་རེད། ཡོད་ཅེས་པ་དེ་བྱ་བ་ག་འདྲ་རེད། ད་གིན་ང་ངོ་སྤྲོད་བྱས་པ་དེ། དེ་ལྟར་རྒྱུགས་སྤྲོད་ནང་ལོགས་ལ་ཕལ་ཆེར་སུ་གཅིག་གིས་གཏོང་གི་ཡོད་ཀྱི་མ་རེད། ཧ་མ་གོ། རེད་བ། དེ་ཡིན་ནའི་སོ་སོ་ཤེས་ཡས་ཆེད་དུ་རེད། ད་ད་ག་ནང་བཞིན་གྱི་སི་ཏུ་པཎ་ཆེན་གྱི་རྡོ་ལ་གཟུགས་བརྙན་བཀོད་ཟེར་ཡས་དེ་རྣམ་དབྱེ་གཉིས་པ་ལ་བཞག་ལྕགས་ལ་གསེར་བྱུགས་ཟེར་ཡས་དེ་རྣམ་དབྱེ་བདུན་པ་ལ་བཞག་གྲྭ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་སེ་ར་ལ་ཆོས་ཉན་ཟེར་ཡས་དེ་རྣམ་དབྱེ་གཉིས་པ་ལ་བཞག་གཡས་སུ་ཉལ་ཟེར་ཡས་དེ་རྣམ་དབྱེ་ག་ཟེར་དགོས་རེད། གཉིས་པ་ལ་བཞག་ཕྱི་རོལ་ལ་སློང་མོ་བ་འབྱོར་ཟེར་ཡས་དེ་རྣམ་དབྱེ་བདུན་པ་ལ་བཞག་ཤག་དེ་ཚོ་བྲིས་ཏེ་ཨ་ནི་ག་འདྲས་ཅིག་རེད། གཅིག་དེ་རྣམ་དབྱེ་བདུན་པ་ཡིན་ན་གཅིག་དེ་རྣམ་དབྱེ་བདུན་པ་ཡིན་མི་ཆོག་ཡ་ག་རེ་རེད་ཟེར་ཡས་དེ་ཚོ་བྲིས་ལ་དགོངས་པ་ག་འདྲས་བཞེས་ཀྱི་ཡོད་རེད་ཟེར་ནས། ཨོ་ཡ། འོ་དེ་འདྲའི་འདྲ་པོ་ཅིག་གི་ངོ་སྤྲོད་ཅིག་ཚར་བ་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་དེ་ཉིད་ཀྱི་ག་ཟེར་དགོས་རེད། ལ་དོན་གྱི་རྣམ་དབྱེ་ཡོངས་སུ་རྫོགས་པ་དེ་ཚར་ནས་ཐེངས་རྗེས་མ་དེ་གི་ནང་ལོགས་ལ་དབྱེ་ལྡན་གྱི་རྣམ་དབྱེ་དེ་བཤད་ནས། ད་ཕལ་ཆེར་དབྱེ་ལྡན་གྱི་རྣམ་དབྱེ་དེ་ལ་གྲྭ་སྡེ་གི་ཁོ་རང་གཞུང་ལ་བྱས་ན་ཤོག་གུ་གཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་ཕལ་ཆེར་ངོ་སྤྲོད་ཞུ་ཐེངས་གཅིག་ལ་དབྱེ་ལྡན་གྱི་རྣམ་དབྱེ་དེ་རྗེས་མ་བདུན་ཕྲག་ལ་ཞུ་གི་ཡིན། ཐུགས་རྗེ་ཆེ།